བཀའ་བློན་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ལ་ཡོང་དགོས་རེད། སྤྱི་འཐུས་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ལ་ཡོང་དགོས་རེད། འཛིན་སྐྱོང་གི་ལས་བྱེད་ཡིན་པ་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ལ་ཡོང་དགོས་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་མི་རིགས་གཞན་པ་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ག་ཤོག་ཟེར་ལབ་ཤེས་མ་རེད་བ། ང་ཚོ་བོད་པ་གཅིག་པོ་ཐུབ་ཀྱི་ཡོད་མ་རེད། ད་བོད་པ་ཁྲི་བརྒྱད་དང་85000་ཞིག་མ་གཏོགས་སྐུ་མདུན་སྔ་རྗེས་ལ་ཕེབས་ཡོད་རེད་བ། དེ་བཙན་བྱོལ་ནང་ལོགས་ལ། ཡིན་ནའི་བོད་པ་གཅིག་པོ་གི་ཨར་བསྟན་གྱི་ཡོད་མ་རེད། རྒྱ་ནག་མི་འབོར་དེ་ག་ཙམ་རེད། ང་ཚོ་སྟོབས་དང་གང་ཅིའི་ཐོག་ནས་དེ་མེད་དུས། ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་སློང་དགོས་གོ། ད་རྒྱལ་སྤྱིའི་རྒྱབ་སྐྱོར་སློང་བ་ལ་ང་ཚོ་བོད་པ་དེ་ཡོད་མཁན་ཚོ་ཨིན་ཇི་ནི་ཤེས་ཀྱི་ཡོད་མ་རེད། མཁས་པོ་ཤེས་ཀྱི་ཡོད་མ་རེད། ཚང་མ་ད་ཁོ་རང་གི་ཡིད་ཆེས་བྱེད་ས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། ཁོ་རང་གི་ཨིན་ནར་སར་ཀལ་ཅིག་ཡོད་རེད་བ། ནམ་རྒྱུན་གཅིག་གྲོས་བྱེད་ས་དང་གཅིག་ཐག་གཅོད་ས་རོགས་པ་དེ་ཚོ་དེ་ཆུང་ཆུང་ཆུང་རུ་འགྲོ་གི་ཡོད་རེད། དེ་བྱེད་དུས་ཚང་མ་རང་བཞིན་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་ཉི་མ་རྟག་པར་ལ་ལྟ་དེ་ད་ད་ལྟ་འདྲ་བོ་བྱས་ན་ཨ་མི་རི་ཀའི་གི་རྒྱ་གར་སྒང་ལ་ཡང་ཁ་སང་ནས་བྱས་ནས་ད་50%ཁྲལ་དེ་ཕོག་ཚར། ད་རིང་གསར་འགྱུར་ནས་འགོ་བཙུགས་རོགས། ཁ་སང་ནས་ཁྱེད་ཉིན་མོ་བྱས་ནས་འགོ་བཙུགས་པ་རེད། དེ་བྱེད་དུས་ཙམ་པ་ད་རྒྱ་གར་གྱི་སྲིད་བློན་རྒྱ་ནག་ལ་འགྲོ་གི་འདུག་ཟེར་ཡ་དང་། ཨ་ནི་རྒྱ་གར་གྱི་National Security Advisor ཨ་ཇིད་དོ་ཝལ་ར་ཤི་ཡ་ལ་འགྲོ་གི་འདུག་ཇའི་ཤང་ཀར་ར་ཤི་ཡ་ལ་འགྲོ་གི་འདུག་ཇའི་ཤང་ཀར་རྒྱ་ནག་ལ་ཕྱིན་སོང་། ད་ད་ལྟ་ཧེ་ཝེ་ཏོང་ཟེར་ཡ་དེ་CMCགི་Central Military Commissionགི་ཨང་གཉིས་པ་དེ་རེད། ཁོ་མཐོང་ཡ་ཡོད་མ་རེད། ཁོ་མཐོང་ཡ་མེད་པ་དེ་གཞན་པ་ཧ་གོ་གི་མ་རེད་ད། ལོ་གཅིག་ལ་ཕྱི་ཟླ་བཞི་པའི་ནང་ལོགས་ལ་ཡང་རྒྱ་མི་གི་དམག་མི་དཔོན་པོ་ཚོ་གི་ཤིང་སྡོང་བཏབ་ཡ་གི་དུས་ཚོད་ཞིག་འདུག་བ། འོ་འདིའི་བར་ནང་ལ་ལྟ་དུས་ཙམ་པ་ལ་ད་ཧེ་ཝེ་ཏོང་མི་འདུག་དངོས་གནས་བྱས་ན་ང་ཚོ་གཞོན་སྐྱེས་ཚོ་མཉམ་དུ་དུས་ཚོད་དེ་མང་ཙམ་བཏང་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་ད་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད་ལ། ཨ་ནི་ཆབ་སྲིད་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། འགྲོ་གི་ཡོད་དུས་ད་ང་ཚོའི་གི་སྔོན་གྱི་མི་རབས་འདི་ཚོ་ད་དཔེར་ན་ང་འདྲ་བོ་བྱས་ན་ལོ་60སླེབས་རན་གྱི་འདུག་བ། དེ་བྱེད་དུས་ཙམ་པ་ད་ང་ཚོའི་སྔོན་གྱི་མི་རབས་འདི་ཚོ་ངའི་པཱ་ལགས་ཨ་མ་ལགས་འདི་ཚོ་རེད། ཁྱེད་རང་ཚོ་དེ་རྒྱ་གར་ལ་སྐྱེས་སྐྱོ་འདི་ཚོ་ཡིན་ན་ཁྱེད་རང་ཚོ་གི་སྤོ་བོ་ལགས་རྨོ་མོ་ལགས་འདི་ཚོ་ཨ་ནི་བོད་ནས་ཚུར་ཡོང་དུས་ཙམ་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་དང་དེ་འདྲའི་ཞེ་དྲག་གང་ཡང་ཡོད་མ་རེད་དེ། ཡིན་ནའི་ལྷག་བསམ་རྣམ་དག་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་དེ་ཚོ་བརྩིས། ར་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་བྱེད་ཡོང་དུས་ཨ་ནི་ཁོ་ཚོའི་མི་རབས་དེ་གིས་ད་ང་ཚོའི་མི་རབས་དེ་གསོ་ཐུབ་པ་རེད། ར་ད་ད་ལྟ་ང་ཚོའི་མི་རབས་དེ་ད་ལྟ་རྒན་ལགས་གནང་མཁན་མང་ཆེ་བ་ཅིག་ད་ང་ཚོའི་མི་རབས་བརྩིས་ན་འགྲིག་གི་རེད། ཁོ་ཚོ་མང་ཆེ་བ་ཅིག་ད་ང་ལས་ལོ་ཆུང་བ་ཡིན། ཡིན་པ་ཡིན་ནའི་ང་ཚོ་མི་རབས་གཅིག་པ་འདྲ་བོ་ཅིག་རེད། ད་རྒྱ་གར་ནང་ལ་ཡ་སྐྱེས་བཞག་མཁན་གྱི་མི་རབས་དང་པོ་ཚོ་དྲན་ག་ད་ད་ལྟ་ང་ཚོའི་འགན་འཁྱེར་བསྡད་པ་ད་མ་འོངས་པ། རྣམ་པ་ཚོས་འགན་བཞེས་དགོས་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་གིས་ཡོང་མ་རེད་ད། བོད་སྤྱི་པའི་གི་ལས་འགན་སྒྲུབ་པ་དེ་ཁྱེད་རང་ཚོས་སྒྲུབ་དགོས་རེད། མ་འོངས་པ་སྲིད་སྐྱོང་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ཡོང་དགོས་རེད། བཀའ་བློན་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ཡོང་དགོས་རེད། སྤྱི་འཐུས་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ཡོང་དགོས་རེད། འཛིན་སྐྱོང་གི་ལས་བྱེད་ཡིན་པ་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ཡོང་དགོས་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་མི་རིགས་གཞན་པ་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ག་ཤོག་ཟེར་ལབ་ཤེས་མ་རེད་བ། བྱས་ཙང་ང་ཚོའི་བོད་པའི་གི་འཐབ་རྩོད་དེ་ལ་བོད་པ་དེ་གས་དེ་མར་མདུན་ལ་ཐོན་ནས། སོ་སོའི་འཐབ་རྩོད་ཡིན་དུས་སོ་སོ་སྔོན་ལ་ཐོན་དགོས་རེད་མ་གཏོགས་ཅིག་སོ་སོའི་འཐབ་རྩོད་ལ་ཡང་མི་རིགས་གཞན་པ་སྔོན་ལ་འགྲོ་རོགས་བྱེད། ང་ཚོ་རྒྱབ་ལ་ཡོང་གི་ཡིན་ཟེར་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ད་དམིགས་བསལ་ང་ཚོ་དུས་ཚོད་བཏང་དགོས་ཡ་དང་། ཨ་ནི་ཁྱེད་རང་ཚོ་མ་འོངས་པ་འགོ་ཁྲིད་ཆགས་ཐུབ་ཡ་གི་ཨ་ནི་ནུས་པ་ད་སྐྱེད་སྲིང་བྱེད་དགོས་ཡ་དེ་ཚོ་གཙོ་བོ་མི་གཞི་རིམ་གྱི་དེ་སློབ་གྲྭའི་ནང་ལོགས་ནས་བཟོ་ལྟ་ཞིག་བཟོ་གི་ཡོད་རེད་དེ། ཨ་ནི་ང་ཚོ་སྐབས་སྐབས་ལ་ཡོང་བྱས་སྐད་ཆ་དེ་བཤད་བྱས། ད་ད་རིང་ཁྱེད་རང་ཚོ་ཚང་མ་ལོག་འགྱུར་བ་ཐེབས་ཀྱི་རེད་ཟེར་ངས་ལབ་ཐུབ་ཀྱི་མ་རེད་བ། ཡིན་ནའི་ཁྱོད་ཚོའི་ནང་ལོགས་ནས་ཕྲུ་གུ་50ཞིག་ད་རིང་ངས་ང་ཚོས་སྐད་ཆ་བཤད་པའི་རྒྱུ་མཚན་ལ་བལྟས་ནས་ཏོག་ཙམ་དོ་སྣང་ཐེབས་པ་སྤྲད་ཡ་དང་། མ་འོངས་པ་བོད་སྤྱི་པའི་འགན་འཁྱེར་མཁན་ཆགས་ཐུབ་པ་ཡིན་ན་འགྲིག་གི་རེད་ད། རེད་བ། དེ་ཡིན་དུས་ད་དང་པོ་དེ་ག་རེ་དགོས་ཀྱི་འདུག་ཟེར་ན། སོ་སོ་བོད་པ་ཡིན་བསམ་ཡ་ཞིག་ད་ང་ཚོ་དེ་ཚང་མ་བོད་པ་མ་རེད། ཕལ་ཆེར་30%ཞིག་ཧི་མ་ལ་ཡའི་རི་རྒྱུད་རེད། ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ཡིན་པ་ཡིན་ནའི་ང་ཚོ་ད་མི་རིགས་གཅིག་པ་རེད། སྐད་གཅིག་པ་རེད། ནང་ཆོས་གཅིག་པ་རེད། དེ་ཡིན་དུས་ཙམ་པ་ད་རྒྱལ་ཁབ་ཁག་ཁག་ཆགས་བསྡད་ཡོད་རེད་མ་གཏོགས། ཨ་ནི་ང་ཚོ་ད་ལྟ་སྐྱབས་བཅོལ་བ་ཡིན་པ་ཡིན་ནའི། ང་ཚོ་བཙན་བྱོལ་བ་ཡིན་པ་ཡིན་ནའི། ཧི་མ་ལ་ཡའི་ཕྲུ་གུ་ལ་ང་ཚོས་ཤེས་ཡོན་སྤྲད་ཐུབ་ཡ་དེ། ཨ་ནི་ང་ཚོའི་ཕར་རྒྱ་གར་དྲིན་ལན་འཇལ་ཡ་བཟོ་འདྲ་ཞིག་རེད། ཧི་མ་ལ་ཡའི་ད་སློབ་ཕྲུག་ཚང་མ་ལོ་རྒྱ་གར་མི་སེར་ཆགས་ཀྱི་ཡོད་རེད་བ། འདུག་བྱས། ཨ་ནི་གཞན་པ་གཅིག་དེ་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་ནས་བཀའ་གནང་ཡ་དེ་རེད། ད་ང་ཚོ་བོད་པའི་སྐད་ཡིག་དེ། ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ང་ཚོས་ལབ་བསྡད་ཀྱི་ཡོད་རེད། རྩ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་འདི། ཨ་ནི་དུས་རབས་བརྒྱད་པ་ནས་བྱས་ནས་13བར་དུ་ནང་ཆོས་རྒྱ་གར་ནས་མ་ཡལ་ཞིག་སྔོན་ལ་ཡང་ཨ་ནི་བོད་ཀྱི་པཎྜི་ཏ་དང་ད་ལོ་ཙཱ་བ་མང་པོ་ཞེ་པོ་ཅིག་གིས་ཨ་ནི་སྐབས་དེ་དུས་པཱ་ལི་དང་ལེགས་སྦྱར་ཟེར་ན་སཾ་སྐྲྀཏ་ནང་ལ་ཡོད་དེ་གའི་ཚང་མ་ལོ་བོད་ཡིག་ནང་ལ་བསྒྱུར་ནས། ད་དེང་སང་ལུང་དང་རྟོགས་པའི་གི་ད་ལུང་རྟོགས་གཉིས་ཚང་བསྡད་པ། ཡང་ནང་བཞིན་བྱས་ནས་མདོ་དང་སྔགས་ཚང་མ་ཐོག་ནས་གལ་སྲིད་ནང་ཆོས་ལྟ་དགོས་ཀྱི་ཡོད་ན་བོད་པའི་སྐད་ཡིག་ལ་མ་གཏོགས་ཅིག་གི་ཆ་ཚང་བ་ལྟ་ཡ་ཡོད་མ་རེད་ཞེས་བཤད་ཀྱི་ཡོད་རེད། འཛམ་བུ་གླིང་ལ་སྐད་བརྡ་རིག་པ་མཁས་པ་དེ་ཚོས་ཀྱིས་བོད་པའི་སྐད་ཡིག་འདི་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལོགས་ནས་གཅིག་རེད་ཟེར་བ་རེད། One among the 15 oldest languages in this world. བྱས་ཙང་ད་སྐད་བརྡ་རིག་པ་ཚོས་གལ་ཆེན་པོ་ཡིན་པ་དང་ནང་ཆོས་ལྟ་དགོས་དགོས་ན་བོད་ཡིག་ནང་ལ་མ་གཏོགས་ ཚད་དང་ལྡན་པ་ཞིག་ལྟ་ཡ་མེད་པ། ཡང་མིན་ན་ཆ་ཚང་བ་ཞིག་ལྟ་ཡ་མེད་པ་དེ་ཤེས་ཀྱི་ཤེས་ཀྱི་ལ། ད་རྒྱ་ནག་གིས་བོད་ནང་ལོགས་ལ་བོད་སྐད་རྒྱབ་བཅུག་གི་ཡོད་མ་རེད་བ། ད་བོད་སྐད་རྒྱབ་བཅུག་གི་ཡོད་མ་རེད་ཟེར་ན་སློབ་གྲྭ་ལ་ཡ་ད་བོད་ཡིག་བསླབ་ཡ་དེ་ཚོ་ད་མཚམས་བཅད་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཁོང་ཚོའི་སྲིད་ཇུས་འདི་ཨ་ནི་བོད་པའི་གཞོན་སྐྱེས་དེ་གའི་ཚང་མ་ལོག་རྒྱ་མི་རིགས་ལ་བསྒྱུར་བྱས། རྒྱ་སྐད་རྒྱབ་ཡ་དང་རྒྱ་གི་བསམ་བློ་བཏང་སྟངས་ནང་བཞིན་ཅིག་བཟོས་བྱས་འདུག་ཟེར་ནས་སྲིད་ཇུས་སྒྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་རང་དབང་ལུང་པ་ནང་ལ་བསྡད་མཁན་དེ་གའི་དེ་ཨ་ནི་བོད་ཡིག་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་གཅིག་དེ་འདི་བཞིན་ཆགས་ཀྱི་ཡོད་རེད། བོད་ཡིག་རྩ་ཆེན་པོ་ཡིན་ནའི་བོད་ཡིག་བེད་སྤྱོད་བཏང་མཁན་མེད་པ་ཡིན་ན། ཨ་ནི་མ་འོངས་པ་བོད་ཡིག་འདི་ལེ་ཊིན་དང་ཨ་ནི་སཾ་སྐྲྀཏ་ནང་བཞིན་ཆགས་འགྲོ་གི་རེད་བ། Dead language། སྐད་ཤི་བ་ནང་བཞིན་ཆགས་འགྲོ་གི་རེད། བེད་སྤྱོད་བཏང་མཁན་མེད་ན། བྱས་ཙང་ཁྱེད་རང་ཚོས་བོད་ཡིག་ཡག་པོ་སྦྱངས། བོད་ཡིག་འདི་བཀོལ་སྤྱོད་ཡག་པོ་བྱས་བྱས་འཛམ་བུ་གླིང་འདི་ནང་གནས་ཐུབ་ཡ་གི་ཅིག་སྒང་འགྲོ་དགོས་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་བོད་པའི་ཡི་གེ་ཚོ་དཔེར་ན་དགེ་བཤེས་སྨོན་ལམ་གྱིས་ད་ལྟ་འདི་སྒང་ཕྱག་ལས་མང་པོ་གནང་གི་ཡོད་རེད། ང་ཚོས་ག་ཚོད་ཐུབ་ཐུབ་ཅིག་མཐུན་འགྱུར་ཞུ་དགོས་ཡ་ཅིག་ཞུ་གི་ཡོད། ད་ང་ཚོ་AI བཅོས་མའི་རིག་ནུས་ཚོ་བེད་སྤྱོད་བཏང་བྱས་ཨ་ནི་རྗེས་ལུས་མ་ཐེབས་པ་ཅིག་ང་ཚོ་འགྲོ་ཐུབ་དགོས་པ་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་Artificial Intelligence ཚོ་ང་ཚོ་བེད་སྤྱོད་བཏང་བྱས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མཉེན་ཆས་མང་པོ་བཟོ་ཡག་འཆར་གཞི་ཡོད་རེད། འོ་དེ་འདྲས་རེད། དེ་ཡིན་དུས་ད་དང་པོ་སོ་སོ་བོད་པ་ཡིན་བསམ་ཡག་གི་བསམ་བློ་དེ་དགོས་ཀྱི་རེད། ང་ཚོ་བོད་པ་ཚོ་ཡིན་ན། རེད་པ། གཉིས་པ་དེ་ང་བོད་པ་ཡིན་བསམ་དུས་ཙམ་པ་ད་བོད་པའི་གི་ལ་རྒྱ་ཅིག་དགོས་རེད་པ། ང་བོད་པ་ཡིན་དུས་མི་རིགས་གཞན་པ་དང་འདྲ་གི་མ་རེད། ང་ཚོའི་ལུང་པ་དེ་རྒྱ་ནག་ལ་ཤོར་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་སོ་སོའི་ལུང་པ་ཚུར་བླང་ཡ་ཟེར་ནའི་རེད། གང་ལྟར་བོད་ལ་ཕར་འགྲོ་ཐུབ་ཡ་དང་བཅའ་ཁྲིམས་ནང་ལོགས་བོད་དོན་བདེན་མཐའ་སེལ་ཐབས་ཟེར་ཡ་དེ་རེད། བོད་དོན་བདེན་མཐའ་སེལ་ཡ་གི་ཆེད་དུ་ང་ལ་དམིགས་བསལ་ལས་འགན་ཡོད་བསམ་ཡ་བསམ་བློ་ཅིག་འཁྱེར་ཐུབ་ན། ཨ་ནི་གཞི་ནས་ཨ་ནི་བོད་ཀྱི་སྐོར་ལ་ཡང་གནས་ཚུལ་སྦྱང་ཡ་གི་དོ་སྣང་ཅིག་སླེབས་ཀྱི་རེད་པ། ཨ་ནི་གནས་ཚུལ་ག་ཚོད་མང་ཤེས་པ་ཡིན་ནའི་ཨ་ནི་དེ་ཙམ་ཅིག་གིས་མི་ལ་ཕར་འགྲེལ་བཤད་རྒྱག་ཡ་ཡོད། སོ་སོ་གནས་ཚུལ་མ་ཤེས་པར་མི་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དེ་ཡིན་ཙམ་པ་སོ་སོའི་གནས་ཚུལ་ཤེས་པ་བྱས་ན་མི་ལ་འགྲེལ་བཤད་རྒྱག་ཡ་ཡོང་གི་ཡོད་དུས་ཙམ་པར་ད་ལྟ་སློབ་གྲྭ་ལ་འགྲིམ་བསྡད་ཀྱི་ཡོད་རེད། ད་འཛིན་གྲྭ་10་པ་9་པ་10་པ་11 12་ཚོ་ཨོ་ཐེ་བ་རེད། དེ་ཡང་ཆུང་བ་ཚོ་ནི་ཡང་ཞེ་པོ་ཅིག་གྲ་རྒྱས་པོ་དེ་འདྲ་བཤད་ན་ནི་མགོ་ཚོས་ཀྱི་མ་རེད། དེ་ཡིན་དུས་ངས་ད་ལན་དེ་བསྟན་ཡ་དེ་བོད་ཀྱི་གཞི་རིམ་གྱི་གནས་ཚུལ་དེ་ཚོ། ཁ་ཤས་ང་ཚོ་ཡང་བོད་ཀྱི་གནས་ཚུལ་རྒྱ་ཆེན་པོ་ཚོ་ཀློག་ག་ཕྱིན། གཞི་རིམ་གྱི་གནས་ཚུལ་སྐད་ཆ་དྲིས་ན་བཤད་ཡ་མེད་པ་འདི་ཆགས་འགྲོ་གི་འདུག་བ། དེ་ཡིན་ཙམ་པ་གཞི་རིམ་གྱི་གནས་ཚུལ་ཚོ་བཤད་པ་ཡིན་ན། དེའི་ནང་ནས་བོད་ཟེར་ཡ་དང་ད་བོད་ཀྱི་སྣོད་བཅུད་གཉིས་ཀ་ལ་གོ་རེད། ད་བོད་དང་བོད་མི་དེ་གའི་ཚང་མ་ལོ་དེ་གའི་དེ་ཨ་ནི་བོད་པ་གཅིག་པོ་ལ་ཕན་ཐོགས། བོད་དང་བོད་མི་གཅིག་པོ་ལ་ཕན་ཐོགས་ཡོད་པ་མ་ཡིན་པ། ཨ་ནི་འཛམ་བུ་གླིང་ལ་ཕན་ཐོགས་ག་རེ་ཡོད་མེད་དེ་ཧ་གོ་ན། ཡང་མི་ལ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ང་ཚོ་བོད་ཟེར་ཡ་དེ་འཛམ་བུ་གླིང་ལ་ཕན་ཐོགས་ཡོད་པ་ཅིག་བོད་པའི་གི་རིག་གཞུང་ཡིན་པ་ཡིན་ནའི། འཛམ་བུ་གླིང་ནང་ཞི་བདེ་བསྐྲུན་ཐུབ་ཡག་གི་རིག་གཞུང་ཅིག་ཡིན་པ། དེ་ཚོ་འགྲེལ་བཤད་རྒྱབ་ཐུབ་པ་འདྲ་བྱས་ན། གཞན་པ་བོད་ཀྱི་རིག་གཞུང་ཕན་མ་ཐོགས་མཁན་བྱས་ན་བདག་པོ་མ་བརྒྱབ་ནའི་འགྲིག་གི་རེད་བ། ད་ཡིན་ནའི་དེ་རྩ་ཆེན་པོ་བྱེད་དུས་ཁོ་བདག་པོ་རྒྱག་ཡག་གི། ཐོག་མ་དེ་ལ་ངས་གོ་སྐབས་ཕུལ་མཁན་དགེ་སློབ་མི་མང་གི་ཚབ་ཞུས་ནས་སྐུ་ངལ་ལས་ལ་བཅོས་མིན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ང་ཚོའི་སློབ་གྲྭ་ལ་ཆེད་དུ་ཕེབས་པར་དགའ་བསུ་ཞུ། ཨ་ནི་ངས་སྐུ་ངལ་ལས་ལ་དྲི་བ་གང་བྱུང་ཞིག་ངས་དྲི་བ་དེ་ཁ་ཤས་ཤིག་ལ་ཡང་། ད་ལྟ་བར་དུ་བོད་ཀྱི་བདེན་མཐའ་དེ་མ་གསལ་གྱི་གནད་འགག་དེ་ག་ལ་ཐུག་ཡོད་ན། ཨ་ནི་རྒྱ་ནག་འདྲ་ཞིག་ལ་ཆ་མཚོན་པ་ཡིན་ན། དཔལ་འབྱོར་དང་དམག་དོན་གང་ཅིའི་ཆ་ནས་ཀྱང་འཛམ་གླིང་གི་ནང་ལོགས་ལ་རྒྱལ་ཁབ་འགྲན་ཟླ་བྲལ་བ་ཞིག་ཆགས་ཡོད་རེད། ཨ་ནི་ང་ཚོ་བོད་མི་དེ་ཚོ་ནི་འཛམ་གླིང་གི་ས་ཕྱོགས་གང་བ་ག་ས་ལ་ཁ་ཐོར་མེད་མེད་འདུག་ཨ་ནི་རྒྱ་གར་བཙན་བྱོལ་ནང་ལོགས་ལ་བོད་མི་ཡོད་པ་ནི་ཧ་ཅང་གི་ཉུང་ཉུང་རེད་འདུག་ཨ་ནི་བོད་མི་མང་པོ་ཞིག་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་འགྲོ་འདུག་ཨ་ནི་བོད་ཀྱི་འཐབ་རྩོད་དེ་ཡང་ཨ་ནི་བོད་གཞུང་དང་གཞོན་ནུ་ལྷན་ཚོགས་གཅིག་པོ་གི་འགན་འཁྱེར་བསྡད་པ་འདྲ་ཞིག་མཐོང་གི་འདུག་ཨ་ནི་གོང་ས་མཆོག་ཁོང་སྐུ་ཚེ་འཚོ་བཞུགས་རིང་ལ་ཨ་ནི་བོད་ཀྱི་བདེན་མཐའ་དེ་སེལ་ཐུབ་ཡ་གི་རེ་བ་དེ་གང་ཞིག་ཡོད་ན། དེ་དང་དེའི་ཐོག་ལ་ཨ་ནི་སྐུ་ངོ་ལ་དགོངས་འཆར་ཞིག་གསུང་རོགས་གནང་། ཐུགས་རྗེ་ཆེ། ངའི་དྲི་བ་དེ་ཞིག་ལ་དྲིས་ན། ཉེ་ཆར་རྒྱ་མི་སྲིད་འཛིན་ཞི་ཅིན་ཕིང་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་60འཁོར་བའི་སྐབས་སུ་འདིར་བང་ཀོག་གཞུང་གི་གཟིགས་ཚུལ་ཇི་ལྟར་ཡིན་ནམ། ཐོག་མར་ངས་དྲི་བ་དང་པོ་དེ་ག་རེ་ཆགས་ཡོད། སྐུ་ངོ་སྲིད་སྐྱོང་ལགས་ང་ཚོ་བོད་པའི་སྲིད་སྐྱོང་ཅིག་ཆགས་ཡོད་རེད། ཨ་ནི་ད་མ་འོངས་པ་ཚོ་ལ་ད་ག་རེ་གཞོན་སྐྱེས་ཚོ་སྲིད་སྐྱོང་ཆགས་ཡག་ཅིག་དམིགས་ཡུལ་ཡོད་སྲིད་པ་རེད། དེ་ཐོག་ལ་ཡང་ག་རེ་ཆ་རྐྱེན་འདུག་ལ་ངས་ཚུར་འགྲོ་ཞེས་བཤད། ད་ལྟ་བར་དུ་བདེན་མཐའ་མ་གསལ་བའི་རྒྱུ་མཚན་དེ་རྒྱ་ནག་རང་ཐུག་གི་ཡོད་རེད་ད། རྒྱ་ནག་གི་འགོ་ཁྲིད་ཚོ་གིས་མཁྲེགས་བཟུང་ཞེ་པོ་ཅིག་བྱས་བྱས། འདིའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གཞན་པ་1959ནས་བྱས་ནས་1973བར་དུ་ང་ཚོ་རང་བཙན་རང་རྩོད་བསྡད་པ་རེད། རེད་བ། ག་རེ་ཟེར་ན་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་ཆ་ནས། ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་དུས་ཙམ་པ་1973 74ནས་བྱས་ནས་ནི་དགོངས་པ་བཞེས་ཡ་འགོ་བཙུགས་ཡིན། ད་ལྟ་དབུ་མའི་སྐོར་ལ་དགོངས་པ་བཞེས་ཡ་དེ་ འགོ་བཙུགས་ཡིན་གསུང་ཡ་དེ། 1973 74 གསུང་ཡོང་དུས་ཙམ་པ་ལ་བོད་ནང་ལོགས་ལ་ག་རེ་འགྲོ་བསྡད་ཀྱི་ཡོད་མེད་འདི་ཧ་གོ་དགོས་རེད་བ། ག་ཚོད་1966 ནས་ཕྱིན་ནས་1976 བར་དུ་བོད་རྒྱ་ནག་ཁྱོན་ཡོངས་བྱས་བོད་ནང་ལོགས་ལ་རྦད་དེ་རྒྱ་མིའི་གི་རེཌ་ཨར་མི་ལབ་ནས་ད་སྤུ་གུ་ཚོ་སྤུ་གུ་ལོ་ཆུང་ཆུང་དེ་འདྲ་རེད། ཚང་མ་ལོ་དེ་རས་དམར་པོ་དེ་འདྲ་བཏགས་བྱས་ཨ་ནི་དགོན་པ་དང་གཏོར་ཡ་དང་། ད་གྲྭ་པ་ཚོ་བཀྱག་ནས་ཕབ་ཡ་དང་མང་པོ་ཞེ་པོ་བྱས་པ་རེད། དེ་དུས་ཙམ་པ་ལ་ད་སྐུ་མདུན་ང་ཚོ་བོད་ནས་མི་ཚུར་ཡོང་ཐུབ་ཀྱི་ཡོད་མ་རེད། རྒྱ་གར་ལ་ཡོད་མཁན་ཚོ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། གནས་ཚུལ་གྱིས་ཕར་ཚུར་རག་གི་ཡོད་མ་རེད། དེ་འདྲའི་དཀའ་ངལ་ཆེན་པོ་ཅིག་སྐབས་ལ་ད་གང་ལྟར་ཨ་ལེ་བོད་རང་བཙན་ཟེར་ཡ་ད་ཨ་ལེ་ཕར་བཞག་བྱས་བོད་མི་རིགས་ཀྱི་ངོ་བོ་དེ་གནས་ཐུབ་ས་རེད་མ་རེད། བོད་ཟེར་མཁན་དེ་ཆགས་ས་རེད་པས་འཇིག་ས་རེད་པས་མེད་པ་ཆགས་འགྲོ་ས་རེད་པས། ཆག་འཇིག་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཨ་ནི་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས། ཨ་ནི་འཛམ་བུ་གླིང་གི་དངོས་ཡོད་གནས་སྟངས་དེ་ག་རེ་ཟེར་ན་ང་ཚོ་བཙན་བྱོལ་ནང་སླེབས་ཡོང་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གིས་ང་དང་ངའི་བཀའ་ཤག་ག་པར་ཡོད་པ་ཡིན་ནའི་དེ་ལ་ཡ་བོད་གཞུང་ཡོད་ཟེར་ནས་བཀའ་གནང་ཡ་དེ་དེའི་སང་ཉིན་ད་ག་རང་རྒྱ་གར་གཞུང་མི་ཞིག་བཏང་ཡོང་དེ་ང་ཚོ་ངོས་ལེན་མེད་ད་ཟེར་ནས་མ་སུ་རི་ལ་དེ་འདྲའི་བཀའ་མོལ་དེ་འདྲ་བྱུང་ཡོད་རེད། དེའི་རྗེས་ལ་ནི་རྒྱལ་བ་རིན་པོ་ཆེ་གིས་གཞུང་གཅིག་ལས་ནི་ང་ཚོ་བཙན་བྱོལ་གཞུང་ངོས་ལེན་ཡོང་ཡ་ཚོ་འབད་བརྩོན་གནང་མེད་གསུང་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ད་ང་ཚོ་བོད་པའི་གི་དཀའ་རྙོག་འདི་རྒྱབ་སྐྱོར་ང་ཚོ་བོད་པ་གཅིག་པོ་ཐུབ་ཀྱི་ཡོད་མ་རེད། ད་བོད་པ་ཁྲི་བརྒྱད་དང་85000་ཞིག་མ་གཏོགས་སྐུ་མདུན་སྔ་རྗེས་ལ་ཕེབས་ཡོད་རེད་པ། དེ་བཙན་བྱོལ་ནང་ལོགས་ལ། ཡིན་ནའི་བོད་པ་གཅིག་པོ་གི་ཨར་བསྟན་གྱི་ཡོད་མ་རེད། རྒྱ་ནག་མི་འབོར་དེ་ག་ཚོད་རེད། ང་ཚོ་སྟོབས་དང་གང་ཅིའི་ཐོག་ནས་དེ་མེད་དུས་ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་སློང་དགོས་པ། ད་རྒྱལ་སྤྱིའི་རྒྱབ་སྐྱོར་སློང་བ་ལ་ང་ཚོ་བོད་པ་དེ་ཡོད་མཁན་ཚོ་ཨིན་ཇི་ནི་ཤེས་ཀྱི་ཡོད་མ་རེད། གལ་ཁོ་ཤེས་ཀྱི་ཡོད་མ་རེད། སྔོན་མ་བོད་ནས་ཡོང་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་1967་ལ་ཐེངས་དང་པོ་ཨེ་ཤེ་ཡ་རྒྱལ་ཁབ་ཁ་ཤས་ཅིག་ལ་ཆིབས་བསྒྱུར་གནང་ཐུབ་རེད། ཕལ་ཆེར་ཉི་ཧོང་དང་ཐའི་ལེན་དང་ཧྥི་ལི་པིན་སི་ཆིབས་བསྒྱུར་གནང་ཐུབ་ཡོད་ན་མེད་ན་ག་ད་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་དང་པོ་ཕུལ་མཁན་དེ་ཧྥི་ལི་པིན་སི་རེད། མེག་སེ་སེ་ཨ་ཝར་ཌི་ལབ་ཡ་དེ། ད་དེང་སང་ད་སྐུ་མདུན་ལ་ཨ་ཝར་ཌི་1300་ལྷག་ཅིག་ཕུལ་བཞག་ཡོད་རེད་བ། ཡིན་ནའི་དང་པོ་ཕུལ་མཁན་དེ་མེག་སེ་སེ། ད་ཁོ་ཚོ་རྗེས་ལ་ཡང་བསྐྱར་ཕུལ་ག་བཅར་སོང་ང་། གནས་ཚུལ་རྙིང་པ་ཆགས་བསྡད་ཡོད་དུས་ད་ལྟ་ཨ་མ་ལགས་དེ་ཧྥ་རན་སི་ལ་འདུག་འོ་འདུག་བྱས་ནས་ཐེངས་མ་དང་པོ་ཕྱི་རྒྱལ་ལ་ཕེབས་ཡ་འདུག་བྱས་ནང་པའི་རྒྱལ་ཁབ་ཁག་ཅིག་བྱས། ད་དེ་ནས་1973་ལ་གཞི་ནས་རྒྱལ་བ་རིན་པོ་ཆེ་ཡོ་རོབ་ལ་ཐེངས་མ་དང་པོ་ཆིབས་བསྒྱུར་གནང་། ཨ་ནི་དེ་དུས་ད་ལྟ་སྐུ་མདུན་བཀའ་གནང་དུས་ཙམ་པ་ལ་ཡ། ཨ་ནི་སྔས་མ་དང་པོ་དུ་བ་ཡོ་རོབ་འགྲོ་དུས་ཙམ་པ་བོད་ཀྱི་ཆབ་སྲིད་སྐོར་ལ་ཅི་བཤད་མེད་གསུང་གི་འདུག་ཁ་སང་ཆབ་སྲིད་ལམ་སང་བཤད་ན་མི་འདྲོག་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་ནང་ཆོས་ཀྱི་བྱམས་སྙིང་རྗེ་དང་དེ་ཚོ་སྐོར་ལ་རྐྱང་རྐྱང་ཅིག་བཀའ་གནང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཞོར་ཚོ་མི་ཚོ་དད་པ་དང་ཡིད་ཆེས་དང་གུས་འདུད་དང་དེ་འདྲ་མང་ང་མང་ང་མང་ང་ཕྱིན། ཨ་ནི་ཡོ་རོབ་ནང་ལ་རྒྱབ་སྐྱོར་ཆགས་མཁན་མང་པོ་ཆགས། རྒྱབ་སྐྱོར་བྱེད་མཁན་མང་པོ་ཆགས། ད་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡ་དེ་1979་ལ་མ་གཏོགས་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། རེད་བ། ད་79་ནས་བྱས་ནས་ད་79་དེ་ཡང་གནད་འགག་མང་པོ་ཡོད་རེད། ད་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་གཞུང་འབྲེལ་གྱི་འབྲེལ་བ་བཙུགས་ཡ་དེ་1979་ལ་བཙུགས་པ་རེད། ད་ལྟ་Taiwan Relations Act ལབ་ཡ་དེ་གའི་1979་ལ་བཟོས་བཞག་ཡོད་རེད། ད་དེ་སྔོན་ལ་ཧེན་རི་ཀི་སིན་ཇར་དང་ནིག་སོན་དང་དེ་འདྲའི་སྐད་ཆ་མང་པོ་ཡོད་རེད་བ། 1965་ནས་ཕྱིན་ནས་འབྲེལ་བ་བྱས་པའི་སྐད་ཆ་ཡོད་རེད། 72་སྐད་ཆ་ཡོད། ཤང་ཧའེ་ཀོ་མུ་ནི་ཀེ་ལབ་ཡ་དེ་འདྲ་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། འོ་འདུག་བྱས་ནས། བྱས་དེ་ནས་ད་87་ལོ་ལ་ཨ་ནི་ཁ་རེ་79་ལོ་ལ་ཡ་ཨ་ནི་རང་བཙན་མ་ཡིན་པའི་ག་རེ་ནས་སྐད་བཤད་འགྲིག་གི་རེད་ཟེར་ང་ཚོ་སྐུ་ཚབ་བཏང་ཡ་དང་དེ་ཚང་མ་ལོ་བྱས་པ་རེད། 87་ལོ་ལ་རྒྱལ་བ་རིན་པོ་ཆེ་ཞི་བའི་དོན་ཚན་ལྔ་དེ་གསུངས་གནང་བ་རེད། 88་ལོ་ལ་སི་ཊ་ར་སི་བོག་གྲོས་འཆར་གསུངས་གནང་བ་རེད། འོ་འདུག་བྱས་ནས་ད་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱས་པའི་སོང་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མ་འོངས་པ་བོད་པའི་འཐབ་རྩོད་ཀྱི་ཁ་སྒྱུར་དེ་ག་འདྲ་ཞིག་འཁྱེར་དགོས། ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་དགོས་ཡིན་མིན་བོད་པ་རང་ལ་ཐག་གཅོད་ཀྱི་རེད་གསུངས་ནས། 90-31་ལ་བཀའ་དེ་གནང་། ཨ་ནི་དགུང་ལོ་96་དང་ང་ཚོ་སྤྱི་འཐུས་ཡར་སླེབས་དུས་ཚང་མ་ང་ཚོའི་ཤེས་ལ་མ་ཤེས་ལ་སྤྱི་ཚོགས་ནང་མང་པོ་འགྲོ་རེད། རང་བཙན་དང་དབུ་མ་དང་རང་ཐག་རང་གཅོད་དང་ཨ་ནི་བདེན་པའི་ཨུ་ཚུགས་ཟེར་འདི་བཞི་ནང་ནས་གདམ་ཡག་བྱས་ནས་ད་མི་མང་ཆེ་བ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེས་ག་རེ་གནང་བ་ཡིན་ནའི་དེ་ལ་རྒྱབ་སྐྱོར་ཡོད་ཟེར་དུས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་འདི་གཏན་འབེབས་བྱས་འདུག་བྱས་ནས་ད་ང་ཚོས་རྒྱ་ནག་ལ་ཕར་འབྲེལ་བ་བྱེད་ཡག་གི་ཐབས་ཤེས་མ་བྱས་པ་དེ་འདྲ་མ་རེད། ཐབས་ཤེས་བྱས་ཡོད་རེད། ད་ཤེས་ཀྱི་རེད་བ། 2002་ནས་2010་བར་གནས་ཚུལ་རེད། དེ་རྒྱ་ནག་ཁོ་རང་ཚོ་གི་ཨོ་ལིམ་པིག་ཁོང་ཚོའི་གི་coming out party རེད། ཨོ་ལིམ་པིག་གོ་སྒྲིག་ཞུ་དགོས་ཀྱི་ཡོད་དུས་རྒྱལ་སྤྱིའི་ནང་ལ་ངོ་ཚ་མ་བཟོ་ཡག་གི་ཆེད་དུ་ཨོ་ལིམ་པིག་འདུག་ཚར་བ་དང་ཨ་ནི་ང་ཚོ་འབྲེལ་མེད་དེ་ཙམ་ཆད་ཕྱིན་པ་རེད། 2009་10་ནས། འདུག་བྱས་ནས་ད་ད་ལྟ་ཡིན་པ་ཡིན་ནའི་ངས་སྒོ་རྒྱབ་ཀྱི་འབྲེལ་བ་ཡོད་ཟེར་ལབ་པའི་དེ་རེད། སྒོ་རྒྱབ་ཀྱི་འབྲེལ་བ་backdoor diplomacy དེ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་གཞན་པ་ཕན་ཐོགས་པ་དེ་འདྲ་གང་ཡང་ཡོད་མ་རེད། ད་རྒྱུ་མཚན་བོད་རྒྱའི་དཀའ་རྙོག་ད་ལྟ་བར་དུ་སེལ་མ་ཐུབ་པའི་རྒྱུ་མཚན་ག་པར་གཏུག་ཡོད་རེད་ཟེར་ན་རྒྱ་ནག་ཁོ་རང་ཚོར་གཏུག་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ཨ་ནི་དབུ་མ་ཟེར་ཡ་དེ་དགོངས་པ་བཞེས་ནས་རེད་བ། རྒྱ་ནག་དང་བོད་གཉིས་ཀ་ལ་ཕན་ཐོགས་ཐུབ་ཡ། གང་ལྟར་འདོད་ན་འདྲ་མ་འདོད་ན་འདྲ་ང་ཚོ་ལ་རྒྱ་གར་གྱི་ཧ་ནུ་མཱན་འདྲ་བོ་ཅིག་ཡོད་མ་རེད་བ། ཧ་ནུ་མཱན་ཡིན་པ་ཡིན་ན་རི་བཀྱག་ནས་རི་བཀྱག་ཡག་གི་ནུས་པ་ཡོད་རེད་ལབ་ཀྱི་ཡོད་རེད་བ། ང་ཚོས་ཧ་ནུ་མཱན་འདྲ་བོ་བྱོས་ན་བོད་ལ་ཕར་བཏང་བྱས་བོད་དེ་ཡར་བཀྱག་བྱས་ཨ་ནི་དེ་བ་གཞན་པ་ཅིག་ལ་འཁྱེར་འགྲོ་ན་འགྲིག་གི་འདུག་དེ་བཀྱག་ནས་འགྲོ་ས་ནི་ཡོད་མ་རེད། མ་འོངས་པ་ང་ཚོ་བོད་ཕར་ག་དུས་ལོག་པ་ཡིན་ནའི་རྒྱ་ནག་མཉམ་དུ་ལོ་སྟོང་ཕྲག་མང་པོ་ང་ཚོ་གྲོང་པ་བྱས་ནས་བསྡད་པ་རེད། འཆམ་པོ་བྱས་ནས་བསྡད་པ་རེད། ད་དེང་སང་ནང་བཞིན་གྱི་འབྲེལ་བ་ཤུགས་ཆེན་པོ་དེ་རེད། མི་དང་མིའི་འབྲེལ་བ་དེང་སང་ཤུགས་ཆེན་པོ་ཡོང་གི་ཡོད་རེད་པ། དེ་མ་གཞི་ལོ་སྟོང་ཕྲག་མང་པོ་རྒྱ་གར་མཉམ་དུ་ང་ཚོ་འཆམ་པོ་བསྡད་པ་རེད། བལ་པོ་མཉམ་དུ་དམག་གཉིས་ཤིག་བརྒྱབ་པ་རེད། འབྲུག་མཉམ་དུ་གཅིག་གཉིས་བརྒྱབ་ཡོད་རེད། དེ་མ་གཞི་གཅིག་གི་གཞན་པ་མང་ཆེ་བ་ཅིག་ང་ཚོ་འཆམ་པོ་བྱས་ནས་བསྡད་པ། མ་འོངས་པ་ཡིན་ནའི་གྲོང་པ་བྱས་ན་འཆམ་པོ་བྱས་ནས་བསྡད་དགོས་རེད་མ་གཏོགས་ཅིག་རྟག་པར་རེ་འཁྲུག་པ་བརྒྱབ་བསྡད་ན་ཚང་མ་ལོག་ལ་དཀའ་ངལ་རེད་པ། ནང་མི་དང་ཚང་མ་ལོག་ལ་དཀའ་ངལ་རེད། དེ་ཡིན་དུས་ཙམ་པ་ད་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་རྒྱ་ནག་གི་སྟོབས་ད་འདུག་བལྟས་ན་འཛམ་བུ་གླིང་ནང་ལོགས་ནས་རྒྱ་ནག་དཔལ་འབྱོར་གྱི་སྟོབས་ཆེ་ཤོས་གཉིས་པ་འདྲ་བོ་ཆགས་བསྡད་ད། ཡིན་ནའི་per capita income མི་རེ་རེ་ཡོང་འབབ་ལྟ་ན་རྒྱ་ནག་སྟོབས་ཆེན་པོ་མ་རེད། རྒྱ་ནག་མི་འབོར་ཆེན་པོ་རེད། རྒྱལ་ཁབ་རྒྱ་ཆེན་པོ་རེད། ཨ་ནི་མི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཐོན་སྐྱེད་དེ་མང་པོ་ཡོང་གི་ཡོད་རེད། ད་འཛམ་བུ་གླིང་གི་ང་ཚོ་ཅ་ལག་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་ཡོད་རེད་པ། ད་དུག་ལོག་ཡིན་ནའི་རེད། དཀར་ཡོལ་ཡིན་ནའི་རེད། དེ་མདུན་ཅོག་ཡིན་ནའི་རེད། མི་ཤི་ནེ་རི་ཆེན་པོ་དེ་འདྲ་ཡིན་ནའི་རེད། འཛམ་བུ་གླིང་གི་ཅ་ལག་དགོས་ཡ་གི་བརྒྱ་ཆ་30་ཐམ་པ་རྒྱ་ནག་གཅིག་པུ་གིས་སྟོན་གྱི་ཡོད་རེད་ད། ཨ་ནི་འཛམ་བུ་གླིང་ལ་བཙོང་གི་ཡོད་རེད་པ། ཕྱོགས་གཅིག་ནས་ལྟ་ན་སྟོབས་ཆེན་པོ་རེད་ཅིག་རེད། ད་ཕྱོགས་གཞན་པ་ཅིག་ནས་ལྟ་ན་ཡང་འདི་ལ་ཞན་ཆ་མང་པོ་ཡོད་རེད། ད་ལྟ་ང་ཚོ་འདུག་ད་ལྟ་འདས་པའི་ལོ་གཉིས་རིང་ག་ལ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དེ་འདུག་ཕྱིར་ལྟ་ཡོང་དུས་ཙམ་པ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་འགོ་ཁྲིད་བརྗེ་པོ་ཐེབས་ཡ་དང་འདི་ཚོ་ཧ་གོ་ཡ་དཔེ་ཁག་པོ་ཡོད་རེད། ཁ་སང་ཕྱི་གསལ་ནང་གསལ་ཡོད་མ་རེད། ཁོ་ཚོ་བཤད་རོགས་བྱེད་ཀྱི་མ་རེད། ད་ད་ལྟ་ཧེ་ཝེ་ཏོང་ཟེར་ཡ་དེ་CMC་གི Central Military Commission་གི་ཨང་གཉིས་པ་དེ་རེད། ཁོ་མཐོང་ཡ་ཡོད་མ་རེད། ཁོ་མཐོང་ཡ་མེད་པ་དེ་གཞན་པ་ཧ་གོ་གི་མ་རེད་ད། ལོ་གཅིག་ལ་ཕྱི་ཟླ་བཞི་པའི་ནང་ལོགས་ལ་ཡ། རྒྱ་མི་གི་དམག་མི་གི་དཔོན་པོ་ཚོ་གི་ཤིང་སྡོང་བཏབ་ཡ་གི་དུས་ཚོད་ཞིག་འདུག་བ། འོ་འདིའི་པར་ནང་ལ་ལྟ་དུས་ཙམ་པ་ལ་ད་ཧེ་ཝེ་ཏོང་མི་འདུག་ལབ་དུས་ད་ཁ་སང་མི་འདུག་ལབ་ཡ་དེ་ནི་ད་ལྟ་བར་དུ་ཁོ་རྙེད་ཡོད་མ། མཐོང་ཡ་ཡོད་མ། འདི་ལབ་དུས་ཁོ་དཀའ་ངལ་ཞིག་འཕྲད་དེ་ཡོད། ད་ཁོ་PI་ཡིན་ནའི་རེད། ཞིབ་འཇུག་བྱེད་ཡ་ཡིན་ནའི་རེད། འདུག་བཞིན་ཆགས་དེ་ཡོད། དེ་ཙམ་པ་དམག་མིའི་འགོ་ཁྲིད་ནང་ལོགས་ནས་ཞི་ཅིན་ཕིང་ཁོ་རང་གིས་བསྐོས་བཞག་པའི་མི་མང་པོ་ཕུད་ཡོང་གི་ཡོད་རེད། བྱས་ན་CMC་ཟེར་ཡ་དེ་Central Military Commission་ཟེར་ཡ་རེད། ད་དེ་དམག་གི་སྒང་ལ་མཐོ་ཤོས་དེ་རེད། ད་ལྟ་ཞི་ཅིན་ཕིང་འདི་སྒང་བསྡད་ཡོད་རེད། དངོས་གནས་བྱས་ན་ཁོའི་འོག་ལ་ཡ་ཇེ་ནེ་རལ་དྲུག་ཡོད་རེད་དེ་ཇེ་ནེ་རལ་གསུམ་ཕུད་ཚར། གསུམ་ཕུད་འདི་ཚབ་བསྐོས་ཐུབ་ཡོད་མ་རེད། ཞི་ཅིན་ཕིང་ཁོ་རང་རྩིས་ད་ཇེ་ནེ་རལ་བཞི་ཡོད་རེད་ད། ཨ་ནི་མི་མང་པོ་ལབ་གི་འདུག་ཐའེ་ཝན་ལ་དམག་རྒྱག་གི་རེད་རྒྱག་གི་མ་རེད་ཟེར། ངས་རྒྱ་ནག་དམག་རྒྱག་ཡ་གྲ་སྒྲིག་མི་འདུག་ཟེར་ལབ་གི་ཡོད། ང་ཚོ་ནང་ཁུལ་འཆམ་གི་མི་འདུག་བ། དམག་གི་འགོ་ཁྲིད་དམག་རྒྱག་དགོས་ནི་ད་ལྟ་དེ་ཞི་ཅིན་ཕིང་གི་དུས་ཚོད་ལ་གཅིག་པོ་རེད། སྔོན་མ་ཧུའུ་ཅིན་ཏའོ་གི་དུས་ཚོད་ལ་བྱས་ཡོད་མ་རེད། ཅང་ཙེ་མིན་གྱི་དུས་ཚོད་ལ་བྱས་ཡོད་མ་རེད། ཞི་ཅིན་ཕིང་གི་དུས་ཚོད་ལ་ཇེ་ནེ་རལ་79་ནང་ལོགས་ནས་ཇེ་ནེ་རལ་14་ལ་ཞིབ་འཇུག་བྱས་པ་རེད། ཨ་ནི་Defense Minister་གཉིས་བརླག་ཚར་བ་རེད། བས་བྱས་ཡོད་མ་རེད། ལི་ཤང་ཧྥུ་དང་དེ་སྔོན་གྱི་Defense Minister་ཅིག་ཡོད་རེད། འོ་འདུག་བྱས་ནས་ད་ལྟ་འགོ་ཁྲིད་ནང་ལོགས་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ར། དཀའ་ངལ་འཕྲད་དུས་ད་ངས་ང་ཚོ་འདི་ལབ་ཀྱི་ཡོད། ན་ཚ་ཆེན་པོ་གཅིག་གི་ཨ་ནི་ན་ཚ་གི་སིམ་ཊོམ་ཅིག་ཡོད་རེད་བ། རྟགས་ཅིག་ནད་རྟགས་དེ་ཐོན་ཡོང་གི་འདུག་ད་ལྟ་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པ། ད་དཔལ་འབྱོར་གྱི་ཐོག་ནས་བཤད་ན། དཔལ་འབྱོར་གྱི་ད་ལྟ་ཨ་མི་རི་ཀ་མཉམ་དུ་རྩོད་པ་ཞིག་ཐུག་བསྡད་ཡོད་རེད་བ། ཁྲལ་གྱི་སྐོར་ལ། ད་ད་ལྟ་ཨ་མི་རི་ཀས་རྒྱ་ནག་སྒང་ལ་བརྒྱ་ཆ་30་མ་གཏོགས་རྒྱབ་ཀྱི་ཡོད་མ་རེད། ག་ཟེར་ན། རྒྱ་ནག་གིས་ཨ་མི་རི་ཀ་ལ་བསྙད་བཙགས་ནས་rare earth་ལབ་ཀྱི་འདུག་བ། དེང་སང་rare earth་དེ་metal་དགུ་ཡིན་ན་12་ཡིན་ན་ཞིག་ཡོད་རེད། rare earth་ལབ་ཡ་དེ་ས་དཀོན་དྲགས་ནས་མ་རེད། ཁོ་མིང་འདི་བཏགས་བཞག་གི་ཡོད་རེད་བ། ཁོ་རྒྱ་གར་ལ་མང་པོ་བཟོ་ཡ་ཡོད་རེད། ཡིན་ནའི་བཟོ་ཡ་དེ་རྙོག་པོ་ཡོད་རེད་ད། ཨ་ནི་pollution་དང་འབག་བཙོག་དང་དེ་ནས་མང་པོ་བཟོ་གི་ཡོད་བསམ་པ། ལུང་པ་གཞན་པ་གིས་མ་བཟོས་བྱས། ད་འཛམ་བུ་གླིང་ལ་rare earth་དགོས་ཡ་བརྒྱ་ཆ་90་ཐམ་པ་རྒྱ་ནག་གིས་བཟོ་གི་རེད། rare earth་མེད་ན་ད་defense་གི་material་microchips་བཟོ་ཡ་དང་མོ་ཊ་བཟོ་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ལ་rare earth་དགོས་ཀྱི་འདུག་བ། འདི་དང་lithium་གི་battery་ཚོ་དགོས་ཀྱི་འདུག་བ། འོ་འདི་ཡིན་དུས་ཨ་ནི་རྒྱ་ནག་གིས་འདི་བཀག་བྱས། འདི་བཀག་ནས་ད་ཨ་མི་རི་ཀ་ལ་ད་ལྟ་ཏོག་ཙམ་ཞིག་སྡུག་པོ་བཏང་གི་ཡོད་རེད་ད་ལྟ། ཡིན་ནའི་འདི་རྒྱུན་རིང་པོ་ག་ཚོད་གནས་ཐུབ་མ་ཐུབ་ལབ་ཐུབ་མ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་ལབ་སྟངས་ཉན་པ་ཡིན་ན་rare earth་བཟོ་ཡ་ལ་ང་ཚོ་ལོ་གཅིག་ནང་ལོགས་རྗེས་ཟིན་ཐུབ་ཀྱི་རེད་ཟེར་བ་ནི་རྒྱ་གར་གྱིས་བཟོ་ཡ་འགོ་བཙུགས་ཡོད་རེད་ད། ག་ཟེར་ན་རྒྱ་གར་ལ་ཡང་རྒྱ་ནག་གིས་སྡུག་པོ་བཏང་གི་ཡོད་རེད། ད་ད་ལྟ་རྒྱ་ནག་རྒྱ་གར་གྱི་སྲིད་བློན་ཕར་ཕེབས་ཡོད་རེད་བ། རྒྱ་ནག་ལ་Shanghai Cooperation་ལབ་ཡ་དེ། Shanghai Cooperation་ཟེར་ཡ་དེ་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ཅིག་རེད། དེ་མཉམ་དུ་ར་ཤི་ཡ་དང་རྒྱ་ནག་ཡོད། ད་དེ་ནང་རྒྱ་ནག་གི་རྒྱ་གར་གྱི་འཛུལ་རེད། ད་དེང་སང་ཨི་རན་གྱི་འཛུལ་བསྡད་ཡོད་རེད། Shanghai Cooperation་ཆེ་རུ་འགྲོ་བསྡད་ཡོད་རེད། འོ་དེ་བྱས་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་རྒྱ་ནག་ལ་དཀའ་ངལ་ཆེན་པོ་མང་པོ་ཡོད་ད། གཅིག་དེ་housing collapse། housing collapse་ལབ་དུས་མི་ཚང་མ་དངུལ་ཡོད་རྒྱུ་ཚང་མ་ལོ་ ཁང་པ་རྒྱབ་ཡས་ནང་བླུགས་ཤག་ད་ཁང་པ་ཨ་པར་ཊི་མེན་ཊི་དེ་འདྲས་སོ་སོ་ཁང་པ་གཅིག་ཡོད་བྱས། འདིའི་སྒང་ལ་ཨ་པར་ཊི་མེན་ཊི་གཅིག་ཉོས། འདི་འདྲས་བྱས་ནས་དངུལ་བླུགས། ད་ཁང་པ་རྒྱག་མཁན་ཚོ་གིས་ཁང་པ་རང་ལ་རྒྱབ་ཡག་གི་མི་རྩ་ནས་དངུལ་ལེན་པ་ནང་བཞིན་ཁང་པ་རྒྱབ་ཚར་མི་ལ་ཕར་སྤྲད་ན་འགྲིག་གི་རེད་བ། དེ་མ་བྱས་པ་བྱས་འདིའི་མ་རྩ་དེ་ག་ཚང་མ་ཚོང་གཞན་པ་ཆེན་པོ་དེ་འདྲས་ནང་བླུགས། ཨ་ནི་ཚོང་གཞན་པ་དེ་གའི་མ་རྩ་རྡིབ་འགྲོ། ཁང་པ་གི་རྡིབ་འགྲོ་དུས་ཙམ་པ་ད་ཁང་པ་བཟོ་ཚར་གི་ཡོད་མ་རེད། ཁང་པ་རྒྱབ་སྐྱོར་ཚང་མ་ལྷག་བསྡད་ཡོད་ད་མང་པོ་ཞེ་པོ་ཅིག་དེ་བྱེད་དུས་ཙམ་པ་ད་མིས་དངུལ་སྤྲད་ཚར་ནས་ཁང་པ་རག་ཡ་མེད་པ་ད་དེ་འདྲ་ཡོད་ར། འདི་GDP་ལབ་ན་ཧ་གོ་ཡོད་པ། Gross Domestic Product། ལོ་གཅིག་གི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25་ནས་30་བར་རེད་ལབ་ཀྱི་ཡོད། དེ་ལབ་དུས་དཔེ་ཆེན་པོ་རེད་བ། དངུལ་ཊི་རི་ལི་ཡན་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། ཌོ་ལར་ཊི་རི་ལི་ཡན་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། ཊི་རི་ལི་ཡན་1་ལ་བི་ལི་ཡན་1000་ཡོང་རེད་བ། འོ་འདུག་བྱས་ནས་ཨ་ནི་རྒྱ་ནག་གཞུང་གིས་ད་ཐབས་ཤེས་འདྲ་བོ་མང་པོ་འཐེན་སོང་། འདས་པའི་ལོ་གཉིས་རིང་ལ་ང་ཚོ་བལྟས་བསྡད་པ་ཡིན། ག་རེ་ག་རེ་བྱེད་ཀྱི་འདུག་སྔོན་མ་ཁང་པ་གཅིག་མ་ཉོ་ཆོག་གི་ཡོད་མ་རེད། ད་ཁང་པ་གཉིས་ཉོ་ཆོག་ཡ་བཟོས་པ་རེད་དེ་མི་ཚོས་ཉོ་རོགས་བྱེད་ཀྱི་ཡོད་མ་རེད། ད་རྒྱ་ནག་ལ་ག་རེ་ཆགས་ཀྱི་ཡོད་རེད། Domestic Consumption་ལབ་ཀྱི་འདུག་ཨིན་ཇི་སྐད་ནང་ལ་ཡིན་ན། Domestic Consumption་ལབ་ན་རྒྱ་གར་ནང་ལ་ཡིན་ན་རྒྱ་གར་མི་རང་གིས་རྒྱ་གར་གྱི་ཅ་ལག་བཟོས་བཞག་ཡོད་ཉོས་པ་དེ་གས་དེ། ཨ་ནི་Domestic Consumption། སོ་སོའི་ལུང་པའི་མི་གིས་སོ་སོའི་ཅ་ལག་ཉོས་བཞག་པ་དེ་Domestic Consumption་ལབ་ཡོད་རེད་བ། ད་རྒྱ་ནག་གིས་ལོ་རྟག་པར་ཅ་ལག་བཏོན་ཡ་དང་མི་གིས་ཉོ་ཡ་གཉིས་ལ་ཁྱད་པར་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཁ་སང་ང་ག་རེ་བྱེད་འགྲོ་དུས། ངས་འདི་སྙན་ཐོ་ཞིག་ཀློག་པ་ཡིན། དེའི་ནང་ལོགས་ལ་ཟླ་ཉིན་དང་ད་ལོ་བར་ལ་རྒྱ་ནག་གི་ཅ་ལག་བཏོན་ཡ་དེ་གྲངས་ཆུང་བརྒྱ་ཆ་བརྩིས་ན་6.8་ཐེ་བ་ཆགས་འདུག་མི་མང་གི་ཉོ་ཡ་དེ་བརྒྱ་ཆ་4.6། དེ་ལ་དུས་བརྒྱ་ཆ་2.2་ད་དུང་ཅ་ལག་མང་བཏོན་གི་ཡོད་རེད་བ། ད་འདི་གའི་ཚང་མ་ཕྱི་ལོགས་ལ་བཙོང་མ་ཐུབ་ན། ཨ་ནི་ཟོག་ལྷག་བསྡད་ཀྱི་རེད། སི་ཊོག་ལྷག་བསྡད་ཀྱི་རེད། སི་ཊོག་ལྷག་ན་པེ་ཤ་ཚང་མ་འདི་ན་འཛུལ་བསྡད་ཀྱི་རེད་བ། ཨ་ནི་རྒྱ་ནག་མ་རྩ་རྡིབ་འགྲོ་གི་རེད་བ། འོ་དེ་འདྲའི་གི་དཀའ་ངལ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། གཞོན་སྐྱེས་ཀྱི་ལས་མེད། ཁ་སང་སྔོན་མ་ཁོང་ཚོས་ལོ་4་སྔོན་ལ་གྲངས་ཀ་བཏོན་དུས་ཙམ་པ་བརྒྱ་ཆ་21.3་ལབ་ཀྱི་ཡོད་རེད། བརྒྱ་ཆ་21.3་ལབ་དུས་རྒྱ་མི་གི་གཞོན་སྐྱེས་ལོ་16་ནས་21་བར་ལ་ས་ཡ་12་དང་ཕྱེད་ཀ་ཙམ་ལས་ཀ་ཡོད་མ་རེད། ར། 12.5 million young Chinese don't have jobs. ད་ཁ་སང་དེ་ད་ལྟ་གཞུང་འབྲེལ་མ་ཡིན་པའི་གི་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཚོ་གྲངས་ཀ་བཏོན་ཡོང་དུས་46.7%་ལབ་ཀྱི་ཡོད། བརྒྱ་ཆ་46.7། འདི་ལབ་པ་ཡིན་ན་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ས་ཡ་30་མན་ཞིག་ང་ཚོ་བོད་ཁྱོན་བསྡོམས་ནས་ས་ཡ་7་མ་གཏོགས་མི་འདུག་བ། བོད་ཀྱི་མི་འབོར་གྱི་ལྡབ་གསུམ་ཞིག་གཞོན་སྐྱེས་ལས་ཀ་ཡོད་མ་རེད་རྒྱ་ནག་ནང་ལ། ད་ཨ་མི་རི་ཀ་དང་རྒྱ་ནག་གི་ཊེ་རིཕ་ཝར་ཞིག་འགྲོ་གི་འདུག་ཨ། ཁྲལ་དམག་འདིའི་གི་ཆེད་འདིའི་དོན་དག་ལ་རྒྱ་ནག་ནང་ལོགས་ལ་ཡ་ས་ཡ་16་ནས་20་བར་ལ་མི་ལས་ཀ་མེད་པ་ཆགས་ཀྱི་རེད། བཟོ་གྲྭ་མང་པོ་སྒོ་རྒྱག་གི་ཡོད་རེད། ད་ཅ་ལག་རྒྱ་ནག་ལ་ཅ་ལག་བཏོན་ཡ་མང་དྲགས། མི་ཉོ་ཡ་ཉུང་དྲགས་ནི་འཛམ་བུ་གླིང་གཞན་པ་ཚང་མ་ལོག་ལ་ཅ་ལག་གོང་འཕར་གྱི་ཡོད། ཨིན་ཇི་སྐད་ནང་ག་ལབ་རེད། Inflationary trend། རེད་བ། རྒྱ་ནག་གཅིག་པོ་ལ་ཌི་ཕི་ལེ་ཤན་འགྲོ་བསྡད་ཀྱི་ཡོད། ཌི་ཕི་ལེ་ཤན་ལབ་ན་ཅ་ལག་གོང་ཆུང་བ་ཆགས། ག་རེ་ཟེར་ན་བཏོན་མཁན་མང་དྲགས། ཨ་ནི་མ་བྲིན་པ་བྱས། མ་བྲིན་དུས་ཙམ་པ་སབ་ལའི་མང་ང་ཡོད་ན་ཨི་ཀོ་ནོ་མིག་སི་ནང་སྟབས་བདེ་ཤོས་འདི་རེད་བ། སབ་ལའི་མང་དྲགས་ན་ཨ་ནི་ཌི་མཱནཌ་ཉུང་ང་ཡོད་ན་གོང་ཆག་འགྲོ་གི་ཡོད་རེད། སབ་ལའི་ཉུང་ང་བྱས་ཌི་མཱནཌ་མང་པོ་ཡོད་ན་ཨ་ནི་གོང་འཕར་གི་ཡོད་རེད་བ། Basic economics། ར། དེ་ཡིན་དུས་ཙམ་པ་རྒྱ་ནག་ནས་ད་ལྟ་དཀའ་ངལ་ད་ག་རང་འཕྲད་ཀྱི་ཡོད་པ། ད་ལོ་ཀལ་གོ་བར་མེན་ཊི་ཚོ་ཡོད་རེད་བ། ས་གནས་སྲིད་གཞུང་ཚོ་སྔོན་མ་ཡིན་ན་ད་གོ་པལ་པུར་འདྲ་བོ་བྱས་ན་ཁོ་ཚོས་ས་ཆ་བཙོང་བཞག་པ། ཁ་སང་ཁང་པ་རྒྱག་ཡས་ལ་དངུལ་ཞེ་པོ་ཞིག་རག་གི་ཡོད་དུས་ས་ཆ་ལ་གོང་ཞེ་པོ་རག་གི་ཡོད་རེད། ས་ཆ་ཚང་མ་གཞུང་གི་ཡིན་ལབ་ཀྱི་ཡོད་རེད་བ། དེ་དུས་ས་ཆ་བཙོང་ནས་དེའི་པེ་ཤག་དེ་གིས་ས་གནས་སྲིད་གཞུང་ཚོ་འགྲོ་སོང་བཏང་གི་ཡོད་རེད། ལོ་ཀལ་གོ་བར་མེན་ཊི་ཚོ། ད་ཁང་པ་གོང་ཆག་པ་རེད། ཁང་པ་གོང་ཆག་དུས་ས་ཆ་ཡི་གོང་ཆག་ད་ས་ཆ་བཙོང་ཡས་བཙོང་ནས་གོང་རག་གི་ཡོད་མ། དེ་བཞིན་ས་གནས་སྲིད་གཞུང་མང་པོ་ཅིག་གོང་བུ་ཐོན་བསྡད། ད་ད་གིན་ངས་ཐོན་སྐྱེད་མང་པོ་ཞེ་པོ་ཆག་པ་རེད་ལབ་སོང་། འཛམ་བུ་གླིང་གི་དགོས་ཡས་ཀྱི་ཅ་ལག་བརྒྱ་ཆ་30་ཐམ་པ་རྒྱ་ནག་ནས་བཟོ་གི་ཡོད་རེད་བ། ད་ཨ་མི་རི་ཀའི་ཁྲལ་བླངས་ཡོད་རེད་བ། ཁ་སང་145་བར་ཕྱིན་པ་རེད་བ། ཁྲལ་ཡར་བླངས་ཡོང་དུས་ད་ཁོང་ཚོ་རྒྱལ་ཁབ་གཞན་པ་ལ་མ་བཙོང་རང་བཙོང་རེད། ཉེ་ཆར་ང་འཇར་མ་ནི་ཕྱིན་པ་རེད། ཨིང་ལན་ཕྱིན་པ་རེད། ཨོ་སི་ཀྲེ་ལི་ཡ་འགྲོ་དུས་ཙམ་པ་ང་ཨོ་སི་ཀྲེ་ལི་ཡ་འགྲོ་དུས་ཙམ་པ་ད་རིང་ང་ཨོ་སི་ཀྲེ་ལི་ཡ་སླེབས་པ་ཡིན་ན་སང་ཉིན་དེ་ལ་ཨོ་སི་ཀྲེ་ལི་ཡ་གི་སྲིད་བློན་ཕར་རྒྱ་ནག་ལ་འགྲོ་གི་འདུག་བ། ན་ངས་དེ་དུས་ཨོ་སི་ཀྲེ་ལི་ཡ་མི་མང་ལ་ལབ་ཡིན། ཚགས་པར་རྒྱག་མཁན་ཚོས། འདི་ལ་ཡ་མངོན་ཤེས་དགོས་མ་རེད། རིགས་ཤེས་རང་ནས་ང་ཚོས་ག་རེ་ལབ་དང་། ད་རིང་ནས་བརྩིས་པའི་གི་ཟླ་བ་10་ལོ་གཅིག་ནང་ལོགས་ལ་ཁྱེད་རང་ཚོ་གི་རྒྱ་ནག་གི་ཅ་ལག་མང་པོ་ཞེ་པོ་ཞིག་ཉོ་གི་རེད། ཉོ་བཅུག་གི་རེད་རྒྱ་ནག་གིས། ཁ་སང་ཁོ་ཚོ་ཅ་ལག་བཙོང་ས་དགོས་རེད་པ། ད་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ནང་ལོགས་ལ་ཡ་འདས་པའི་ཟླ་བ་གཉིས་གསུམ་ནང་ལོགས་ལ་རྒྱ་ནག་གི་ཅ་ལག་སླེབས་ཡ་བརྒྱ་ཆ་20་30་འཕར་ཚར། ཡོ་རོབ་ནང་ལོགས་ལ་སྐད་རྒྱག་གི། ཡོ་རོབ་དཔོན་པོ་ཚོས་ད་རྒྱ་ནག་གིས་ད་དཔེར་ན་འཇར་མ་ནི་འདྲ་པོ་བྱས་ན་རེར་ཨར་ཐི་མེད་ན་ཁོ་ཚོ་བཟོ་གྲྭ་སྒོ་རྒྱག་དགོས་ཐུག་པ་རེད། མོ་ཊ་བཟོ་གྲྭ་སྒོ་རྒྱག་དགོས་ཐུག་པ་རེད། དེ་ཡིན་ད་རེར་ཨར་ཐི་བཙོང་དགོས། ཡིན་ནའི་རྒྱ་མི་ཅ་ལག་ཉོ་དགོས་ཡོད་ཟེར་ནས་བཙན་བཀའ་བཏང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ང་སྤྱི་ཟླ་6་པའི་ཟླ་མཇུག་ལ་ཕ་གི་འཇར་མ་ནི་འགྲོ་དུས་ཙམ་པ་ལ་ཡ་འཇར་མ་ནི་འདས་པའི་ཟླ་བ་གཉིས་ནང་ལོགས་20%ཡར་འཕར་ཚར་སོང་བ་རེད་པ། རྒྱ་མི་ཅ་ལག་ཡོང་ཡ། འོ་འདི་འདྲ་བྱེད་དུས་ཙམ་པ་ད་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་རྒྱ་ནག་ལ་དཀའ་ངལ་ཡོད་རེད། སྟོབས་རྒྱས་ཡོད་རེད། ད་ང་ཚོ་དང་བསྡུར་ན་ཁོང་ཚོ་སྟོབས་ཆེན་པོ་རེད་པ་ད། ཡིན་ནའི། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཆབ་སྲིད་ལ་བལྟས་པ་ཡིན་ན་ཁོང་ཚོའི་སྟོབས་དེ་ཡང་སྟོབས་རང་གི་ངོ་བོ་ལ་ལྷག་གི་རེད་པས། འདིའི་ནང་ནས་ཞན་ཆ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ལ་ངས་ཁོང་ཚོར་ལབ་བསྡད་ཡོད། China may look strong, but there are a lot of ད་ག་རེ་ཟེར་དགོས་རེད། Soft belly ཡིན་ཞེས་ལབ་ཀྱི་འདུག་ཁ་སང་དེ་ལ་ཅིག་ད་ངས་དབྱིན་ཇི་ཚིག་དེ་བརྗེད་སོང་། གང་ལྟར་དེ་འདྲ་མང་པོ་ཡོད་རེད་ཟེར་ནས་ལབ་བསྡད་ཀྱི་ཡོད། རྒྱ་ནག་འདི་འདུག་སེ་བལྟས་པ་ཡིན་ན་སྟོབས་ཆེན་པོ་འདྲ་བོ་ཅིག་ཡོད་རེད་དེ། ད་ད་ལྟ་ཞི་ཅིན་ཕིང་གི་བྱེད་སྟངས་འདི་ལོ་ལྔ་ལྔ་ལོ་གཉིས་བྱས་ཐེངས་མ་སྐབས་གཉིས་བྱས་ཏེ་ད་སྐབས་གསུམ་པ་སླེབས་སོང་། གཞུག་མ་སྐབས་བཞི་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད། མ་འོངས་པ་འགོ་ཁྲིད་ཚོ་གསོ་སྐྱོང་ཚོ་ཏག་ཏག་བྱེད་ཐུབ་ཀྱི་ཚུལ་དང་ད་ལྟ་རྙོག་དྲ་དཔེ་མང་པོ་ཡོད་རེད། ངས་ལུང་པ་ཁ་ཤས་ཅིག་ག་རེ་ལབ་ཀྱི་འདུག་ཟེར་ན། ད་ཞི་ཅིན་ཕིང་ཁོ་རང་གིས་བསྐོས་བཞག་རྒྱུ་མི་ཚོ་ཁོ་རང་གིས་ཕུད་ཀྱི་ཡོད་དུས་འདི་ཚབ་བསྐོ་ཐུབ་ཀྱི་ཡོད་མ་རེད། ད་དཀའ་ངལ་དེ་རེད་པ། ཁོ་རང་ཕུད་ཀྱི་ཡོད་དུས་ཙམ་པ་ད་ཁོ་རང་གི་ཡིད་ཆེས་བྱེད་ས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། ཁོ་རང་གི་inner circle ཅིག་ཡོད་རེད་པ། ནམ་རྒྱུན་གཅིག་གྲོས་བྱེད་ས་དང་གཅིག་ཐག་གཅོད་ས་རོགས་པ་དེ་ཚོ་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་རང་བཞིན་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་ཉི་མ་རྟག་པར་ལྟ་བསྡད་ད་ད་ལྟ་འདྲ་བོ་བྱས་ན་ཨ་མི་རི་ཀའི་གི་རྒྱ་གར་སྒང་ལ་ཡ་ཁ་སང་ནས་བྱས་ནས་ད་50%ཁྲལ་དེ་ཕོག་ཚར། ད་རིང་27ནས་འགོ་བཙུགས་རོགས། ཁ་སང་ནས་ཁྱེད་ཉིན་མོ་བྱས་ནས་འགོ་བཙུགས་པ་རེད། དེ་བྱེད་དུས་ཙམ་པ་ད་རྒྱ་གར་གྱི་སྲིད་བློན་རྒྱ་ནག་ལ་འགྲོ་གི་འདུག་ཟེར་ཡ་དང་། ཨ་ནི་རྒྱ་གར་གྱི་National Security Advisor Ajit Doval ར་ཤི་ཡ་ལ་འགྲོ་གི་འདུག་ཇའི་ཤང་ཀར་ར་ཤི་ཡ་ལ་འགྲོ་གི་འདུག་ཇའི་ཤང་ཀར་རྒྱ་ནག་ལ་ཕྱིན་སོང་། རྒྱ་གར་སྲིད་བློན་ཕར་འགྲོ་ཡ་རེད་ཟེར་འདུག་ཚང་མ་ལོ། དེ་ཚོ་གཅིག་པོ་གཅིག་གིས་ད་ལྟ་ང་ཚོ་བདུན་ཕྲག་གཅིག་གཉིས་དང་ཟླ་བ་གཅིག་གཉིས་གཅིག་པོ་གི་གནས་ཚུལ་ལྟ་ནས་ང་ཚོ་ཐག་གཅོད་ཐུབ་མ་རེད། ར། ཨ་མི་རི་ཀས་ཁྲལ་བརྒྱབ་ཡིན་དུས་རྒྱ་གར་ལ་གྱོང་ཕོག་གི་ཡོད་རེད། རྒྱ་གར་ལ་སྲུང་སྐྱོབ་བྱེད་དགོས། ཨ་མི་རི་ཀས་ག་རེ་ལབ་དགོས་ཟེར་ན་ཕ་གིའི་གི་ཞིང་པའི་གི་ཐོན་སྐྱེད་ཚོ་རྒྱ་གར་ལ་བཙོང་བཅུག་རོགས་བྱེད་ལབ་དགོས་རེད། རྒྱ་གར་གི་འདི་བཙོང་བཅུག་རྩ་བ་ཉིད་ནས་བཙོང་བཅུག་མེད། ག་རེ་ཟེར་ན་རྒྱ་གར་གི་ཞིང་པ་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས་རྒྱ་གར་མི་འབོར་གི་55%་60ཞིག་ཞིང་པ་ཆགས་ཀྱི་ཡོད་རེད་བ། ཞིང་པ་སྟོན་ཐོག་གོང་མ་རག་པ་ཡིན་ན་ཨ་ནི་ཞིང་པ་ཚང་མ་མེད་པ་ཆགས་འགྲོ་རེད། དེ་ནས་BJPགཞུང་ཟ་འགྲོ། Next election ཐོབ་གི་མ་རེད། རེད་བ། ཨ་ནི་དེ་རྙོག་དྲ་བཤད་དེ་ཨུ་རུ་སུ་ནས་སྣུམ་ཉོ་གི་འདུག་ལབ། རྒྱ་གར་ག་རེ་ལབ་ཀྱི་རེད་ཟེར་ན་ཨུ་རུ་སུ་གི་སྣུམ་ཡོ་རོབ་ཀྱིས་ཉོ་གི་འདུག་བ། ཨ་མི་རི་ཀ་གིས་ཉོ་གི་འདུག་བ། ང་ཚོ་ལས་མང་ང་རྒྱ་ནག་གིས་ཉོ་གི་འདུག་བ། ཉེས་པ་ང་ཚོ་ལ་ག་རེ་བྱས་ནས་བཏང་གི་ཡོད་རེད་ལབ་པ། ད་འདི་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་ལ་མགོ་ཚོས་ལ་རྒྱལ་སྤྱིའི་གི་ཆབ་སྲིད་ནང་ལོགས་ལ་མང་པོ་ཅིག་འཛུལ། ཉིན་མོ་རྟག་པར་རེ་ཞིག་གནས་ཚུལ་ལྟ། དེ་ནས་བྱེད་དུས་ག་རེ་བྱེད་ཀྱི་འདུག་ཨ་ནི་ང་ཚོས་ངས་ལབ་བསྡད་ཁ་སང་ཁེ་ཉིན་དེ་ལབ་བསྡད་ད་ང་ཚོས་གི་རྒྱ་ནག་དང་ཨ་མི་རི་ཀ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རྒྱ་ནག་དང་ཡོ་རོབ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རྒྱ་ནག་དང་རྒྱ་གར་མཉམ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རྒྱ་ནག་དང་ར་ཤི་ཡ་མཉམ་དུ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རྒྱ་ནག་དང་APEC4ལབ་ཡ་ཅིག་ཡོད་རེད། APEC4ཟེར་Asia Pacific 4ལབ་རེད། དེ་Japan, South Korea, New Zealand, Australia དེ་ཚོ་མཉམ་དུ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རྒྱ་ནག་དང་ཨ་སི་ཡན་ར། དེ་Southeast Asian Nations མཉམ་དུ་འབྲེལ་བ་ག་རེ་ཆགས་ཀྱི་འདུག་ཨ་ནི་རྒྱ་ནག་དང་SCOགི་ནང་ལ་ག་རེ་བྱེད་ཀྱི་འདུག་རྒྱ་ནག་གི་BRICSནང་ལ་ག་རེ་བྱེད་ཀྱི་འདུག་རྒྱ་ནག་གི་G20ལ་ག་རེ་བྱེད་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ལ་ག་རེ་བྱེད་ཀྱི་འདུག་ཚང་མ་ང་ཚོ་སྲུང་བསྡད་དགོས་ད། དེ་འདྲའི་རེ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 ་འཛོམས་དུས་ཙམ་པ་ལ་ག་རེ་ག་རེ་ག་རེ་བྱེད་ཀྱི་འདུག་འདིའི་བར་ལ་ང་ཚོ་ལ་བོད་པ་ལ་ཁེ་ཕན་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ག་རེ་ཡོང་ས་རེད། དེ་ག་ཚང་མ་ཤེས་དགོས་པ་རེད། ཨ་ནི་ཆབ་སྲིད་གཅིག་པོ་ཕན་ཐོགས་ཀྱི་མི་འདུག་ཚོང་གི་འགྲོ་སྟངས་ཡང་ཤེས་དགོས་ཀྱི་འདུག་ད་འགྲེལ་བཤད་ག་ད་ངས་ལབ་བསྡད་ཡ་འདི་རེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་ཡིན་ནའི་རེད། རང་བཙན་བཤད་མཁན་ཡིན་པ་ཡིན་ནའི་རྒྱ་ནག་ལ་དམག་འཛིང་ནས་རང་བཙན་ཐོབ་ཐུབ་ཡ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་གཞན་པ་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པ་དེ་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད་པ། འདི་ཧ་གོ་བ་བྱེད་དགོས་རེད། དེ་འདྲའི་ཅིག་དཀའ་ངལ་སེལ་མ་ཐུབ་ཅིག་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་མ་འགྲོ་ན་རོགས་པ་བྱེད་རོགས་ཞེས་ལབ་དགོས་རེད་པ། ད་རོགས་པ་བྱེད་རོགས་ཞེས་ལབ་ག་འགྲོ་དུས་རྒྱ་གར་འདྲ་པོ་བྱས་ནས་རྒྱ་གར་གྱི་ཁེ་ཕན་འདི་ཕར་བཞག་ཨ་ནི་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་དུས་ནམ་ཡང་བླང་གི་མ་རེད། ད་ང་ཚོའི་གི་གདམས་ངག་འདི་ག་རེ་ལབ་ན། Magic Formula འདི་ག་རེ་ལབ་ན། ཨ་ནི་བོད་ཀྱི་ཁེ་ཕན་དང་རྒྱལ་ཁབ་སུ་མཉམ་དུ་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་ནའི་རྒྱལ་ཁབ་འདིའི་ཁེ་ཕན་གཉིས་འདི་མཉམ་དུ་ཁྲིད་ཐུབ་པ་བྱེད་དགོས་ད། Align བྱེད་དགོས། Interest དེ། Interest align བྱས་སོང་ན་ཨ་ནི་རྒྱལ་ཁབ་གཞན་པ་དེ་ཨོ་བོད་པ་ལ་རྒྱབ་སྐྱོར་བྱས་ན་ང་ཚོ་ལ་ཁེ་ཕན་འདི་འདུག་ཨ་བསམ་ཡ་འདྲ། རྒྱལ་ཁབ་ཚང་མ་ལ་སོ་སོའི་ཁེ་ཕན་ལྟ་བསྡད་ཀྱི་རེད་པ། གཞན་པ་ང་ཚོ་ཁྱེད་རང་ཚོས་ང་ཚོ་ལ་དེ་འདྲའི་རོགས་བྱས་པ་ཡིན་ན་ང་ཚོའི་ཚོང་དེ་ག་སྤྲད་དགོས་ལབ་ནས་ང་ཚོའི་ཚོང་སྤྲད་ཡ་རེད་མེད། རེད་པ། ང་ཚོ་ལ་ངོ་མ་ཡོད་ན་དེ་ནང་ཆོས་དེ་བ་དེ་ཡོད་མ་རེད་ད། ནང་ཆོས་དེ་དངོས་གནས་རྩ་ཆེན་པོ་རེད་པ། མི་གཅིག་གིས་བདག་པོ་རྒྱག་མཁན་ཡིན་པ་ཡིན་ན་དངུལ་བྱེ་བ་དུང་ཕྱུར་མང་པོ་སྤྲད་པ་ལས་ཨ་ནི་ཐར་པ་ཐོབ་ཡ་གི་དེ་གལ་ཆེ་གི་འདུག་པ། འོ་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ཁྱེད་རང་གིས་འདུག་གསུངས་བསྡད་པའི་སྐབས་དེ་བོད་མིའི་སྒྲིག་འཛུགས་འགན་ཚང་མ་དེ་གཞོན་ནུ་ལྷན་ཚོགས་འཁྱེར་གྱི་ཡོད་པའི་བཟོ་རེད། འདི་རྦད་ནོར་བསྡད་པ་རེད་ད། རྦད་ནོར་བསྡད་པ། བོད་མིའི་སྒྲིག་འཛུགས་འགན་དེ་བོད་མིའི་སྒྲིག་འཛུགས་འཁྱེར་གྱི་ཡོད་རེད་མ་གཏོགས་ཅིག་གིས་དམངས་གཙོའི་ཀ་བ་གསུམ་གྱིས་འཁྱེར་གྱི་ཡོད་རེད། དེ་བཀའ་ཤག་འཁྱེར་གྱི་ཡོད་རེད་མ་གཏོགས་གཞོན་ནུ་ལྷན་ཚོགས་ གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད། བུད་མེད་ལྷན་ཚོགས་དང་9་13་ཟེར་ཡ་འདུག་ཁོ་རང་ཚོ་གཞུང་ཁོངས་མ་ཡིན་པའི་ཆ་ནས་ཆབ་སྲིད་ཀྱི་ལས་ཀ་ལས་འགུལ་སྤེལ་དགོས་ཡ་ཚོ་སྤེལ་བསྡད་ཀྱི་རེད། ང་ཚོས་བཀའ་བཏང་ཡ་ཡོད་མ་རེད། ང་ཚོས་དངུལ་སྤྲད་ཀྱི་ཡོད་མ་རེད། རང་དབང་རང་ཐོག་ནས་བྱེད་ཀྱི་ཡོད་རེད། ཡང་འབྲེལ་བ་ཡོད་རེད་ཟེར་ན་འབྲེལ་བ་ཡོད། དེ་བྱས་ན་གཞུང་འབྲེལ་མ་ཡིན་པ་མ་ལབ་པ་བྱས་གཞུང་ཁོངས་མ་ཡིན་པ་བྱས་ནས། བུ་ཆུང་སྐལ་ཚེ་རིང་གིས་ཡང་སེ་ཡང་སེ་ལབ་བསྡད་ཀྱི་རེད། ད་འདི་བྱས་ནས་ངས་དེང་སང་གཞུང་ཁོངས་མ་ཡིན་པ་གཞུང་ཁོངས་མ་ཡིན་པ་གཞུང་གི་ཁོངས་གཏོགས་མ་རེད་མ་གཏོགས་གཞུང་ལ་འབྲེལ་བ་མེད་པ་མ་རེད། གཞུང་འབྲེལ་མ་ཡིན་པ་རེད་དུས་གཞུང་འབྲེལ་བ་ཡོད་རེད་པ། ཡིན་ནའི་གཞུང་གཞུང་གི་ངོ་བོ་ཐོག་ནས་སྒྲིག་འཛུགས་སྒྲིག་འཛུགས་ངོ་བོ་ཐོག་ནས་གཞུང་ཁོངས་མ་ཡིན་པ་གཞུང་ཁོངས་མ་ཡིན་པ་གི་ངོ་བོ་ཐོག་ནས་སོ་སོས་ལས་ཀ་བྱེད་འགྲོ་དགོས་རེད་མ་གཏོགས་གཞུང་གིས་གཞུང་ཁོངས་མ་ཡིན་པ་ལ་བཀའ་བཏང་ན་འགྲིག་གི་ཡོད་མ་རེད། ཁོང་ཚོ་རང་དབང་རེད་བ། བཀའ་བཏང་ན་འགྲིག་གི་ཡོད་མ་རེད། མཉམ་རུབ་ལས་ཀ་བྱེད་པ་དེ་ནི་ཡོང་སྲིད་ཀྱི་རེད་བ། ཡིན་ནའི་བོད་མིའི་སྒྲིག་འཛུགས་འགན་དེ་བོད་མིའི་སྒྲིག་འཛུགས་ཀྱིས་འཁྱེར་ཏེ་ད། སྲིད་སྐྱོང་དང་བཀའ་ཤག་དང་གྲོས་ཚོགས་དང་དམངས་གཙོའི་ཀ་བ་གསུམ་གྱིས་འདུག་བྱས་ནས་འཁྱེར་ཏེ་ཡོད་རེད་ཟེར་ནས། དེ་ཅིག་མཉམ་དུ་ཞུས་ན་བསམས་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་འཛམ་བུ་གླིང་སྤྱི་ལ་བདེ་བ་ཡོང་བའི་དགོངས་པ་བཞེས་ཀྱི་རེད་བ། བོད་སྐོར་ལ་ཡིན་པ་ཡིན་ནའི་ད་དབུ་མ་ལམ་དགོངས་པ་བཞེས་དུས་རྒྱ་ཆེ་ས་ནས་དགོངས་པ་བཞེས་བྱས། སྔོན་མ་ཡོ་རོབ་ཀྱི་ད་ལྟ་ཡོ་རོ་པི་ཡན་ཡུ་ནི་ཡན་ཟེར་ཡ་དེ་བྱུང་མེད་ན། སྐུ་མདུན་གྱིས་ད་ལྟ་ཡིན་ནའི་བཀའ་གནང་གི་རེད། ཡོ་རོ་པི་ཡན་ཡུ་ནི་ཡན་ཟེར་ཡ་དེ་བྱུང་མེད་ན་ཡོ་རོབ་ནང་ཁུལ་འཁྲུག་པ་བརྒྱབ་ནས་བསད་རེས་བཙལ་བསྡད་ཡོད་རེད་གསུང་གི་རེད། ཡོ་རོ་པི་ཡན་ཡུ་ནི་ཡན་ནང་དེ་བྱུང་ནི་ད་ཡོ་རོབ་རྒྱལ་ཁབ་ནང་ལོགས་ལ་འཁྲུག་པ་རྒྱག་གི་མི་འདུག་ཨ། སྔོན་མ་དབྱིན་ཇི་དང་ཧྥ་རན་སི་ཚོ་ལོ་400་ཟིན་འདྲའི་འཁྲུག་པ་བརྒྱབ་པའི་ལོ་རྒྱུས་ཡོད། ད་འདི་ཐུན་མོང་གི་ཁེ་ཕན་ལྟ་ཡ་དེ་གལ་ཆེན་པོ་གཟིགས་གནང་གི་ཡོད་རེད། ཨ་ནི་ད་ལྟ་དྲི་བ་གཉིས་པ་དེ་ད་ལྟ་ཞི་ཅིན་ཕིང་བོད་སླེབས་ཡ་དེ་རེད། ངས་ད་གིན་ལབ་པ་ཡིན། ཞི་ཅིན་ཕིང་མཉམ་དུ་ཝང་ཧུ་ནིང་ཟེར་ཡ་དེ་ཨའི་ཌི་ཡོ་ལོ་ཇི་རེད། ཁོང་ཚོའི་གི་ལྟ་བ་སྒང་ལ་ཡ་ལས་ཀ་བྱེད་མཁན། ཨ་ནི་ཀའི་ཙའི་ཤི་ཟེར་ཡ་དེ་ཁོང་ཚོའི་འཐབ་ཕྱོགས་གཅིག་གྱུར་ག་ས་ཆབ་སྲིད་ཅུས་ཀྱི་ཨ་ནི་རྒྱུན་ལས་བདུན་ནང་ལོགས་ནས་ད་ཞི་ཅིན་ཕིང་ཁོ་རང་བོ་སི་བྱས་གསུམ་སླེབས་པ་རེད། ད་རིང་བོད་ནང་ལོགས་འདི་ག་ཟིག་གི་འགོ་ཁྲིད་མང་པོ་སླེབས་མྱོང་མ་རེད། ཁོང་ཚོའི་སླེབས་ཡག་གི་རྒྱུ་མཚན་དེ་ཨ་ནི་བོད་ལ་ཡ་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་ཡིན། ཨ་ནི་བོད་ལ་ཡ་འཛུགས་སྐྲུན་གྱི་ཡར་རྒྱས་ཞེ་པོ་བཏང་བཞག་ཡོད། ཨ་ནི་བོད་པའི་དཔལ་འབྱོར་ཡར་རྒྱས་བཏང་བཞག་ཡོད། གཅིག་བྱས་ཡོད། གཉིས་བྱས་ཡོད། ད་འདི་རྒྱག་མཁན་ཞིག་ལབ་ཡ་མ་གཏོགས་ཅིག་གི་ཡོད་མ་རེད། ད་ང་ཚོས་འདུག་ལྟ་དུས་ཙམ་པ་ལ་ཁ་སང་གོ་སྟོན་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ནན་པོ་ཞིག་བཀའ་གནང་བ་རེད་བ། ནན་པོ་བྱས་ནས་བཀའ་གནང་བ་ནང་བཞིན་བྱས་ནས་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཚགས་པར་རྒྱག་མཁན་216་ཙམ་ནས་སླེབས་པ་རེད་རྡ་རམ་ས་ལ་ལ། འདི་གི་འཛམ་བུ་གླིང་ག་བ་ག་ས་ལ་གནས་ཚུལ་དེ་ཞེ་པོ་ཞིག་ཁྱབ་བྱས་རྒྱ་ནག་གི་འགྲེལ་བཤད་དེ་འགྲོ་ས་ལ་ཡོད་འགྲོ་ཆགས་པ། ཁ་སང་པར་དེ་གོ་སྟོན་གོ་སྒྲིག་ཞུས་པའི་སྐབས་དེ་ལ་ཨ་ནི་ང་ཚོའི་བོད་པའི་གི་ན་རེ་ཊིབ་དེ་ཡོད་རེད་བ། བོད་པའི་གི་འགྲེལ་བཤད་རྒྱག་ཡ་དེ་ཤུགས་ཆེན་པོ་ཞེ་པོ་ཕྱིན། ངས་དེ་ལབ་ཀྱི་བསྡད་མིན། སྤྱི་བཏང་གི་ཚགས་པར་རྒྱག་མཁན་216་སླེབས་ཡ་དེ་ཚོ་ང་ཚོས་གསལ་བསྒྲགས་བྱེད་ཡ་དང་དེ་ཚོ་ལས་ཁྱད་པར་ཏོག་ཙམ་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད་པ། ང་ཚོ་རྒྱལ་བ་རིན་པོ་ཆེ་ཟེར་དུས་ག་ག་ཞིག་གལ་ཆེན་པོ་བརྩི་གི་ཡོད་མེད་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ། ཨ་ནི་སྐུ་མདུན་གྱི་བཀའ་སློབ་གནང་ཡ་ད་2011་ལ་ཡ་དགུང་ལོ་90་ལ་ཕེབས་པའི་དུས་བཀའ་སློབ་གནང་གི་ཡིན་གསུང་ཡ་ད་ག་རེ་འདྲ་ཞིག་གནང་འགྲོ་ཡོད་ན་བསམ། ད་ང་ཕྱི་རྒྱལ་དུ་མང་པོ་འགྲོ་ཚགས་པར་རྒྱག་མཁན་མང་པོ་ཞིག་ཐུག་གི་ཡོད་རེད། བེལ་ཇར་མ་ནི་ཉི་མ་གཉིས་བསྡད་པ་ཡིན། ཚོགས་འདུ་གཙོ་བོ་གཉིས་ཡོད། དེའི་སྒང་ཚགས་པར་རྒྱག་མཁན་བདུན་ཙམ་རེད། ད་ཁོང་ཚོའི་སྐད་ཆ་བཤད་སྟངས་ལ་ལྟ་དུས་ཙམ་པ་ཕལ་ཆེར་ཕལ་ཆེར་ཕྱི་ཟླ་7་པའི་ཏ་རིག་2་ཉིན་མོ་འདི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡོང་དུས་ཙམ་པར་མ་འོངས་པ་ངའི་ཚབ་འདི་ཡིན་ད་ཟེར་ནས་ཅིག་བསྐོ་མི་ཡོང་བསམ་བསམ་འདྲ་ཞིག་ཁོང་ཚོས་དེ་འདྲ་དྲན་གྱི་ཡོད་ས་རེད། ད་ནི་ཁ་ཁ་མི་འདུག་ཡེ་ཤུ་དང་ཇིའུ་དང་ཁ་ཆེ་དེ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད་བ། སྐྱེ་བ་སྔ་ཕྱི་ཁས་མ་ལེན་ན་ཡང་སྲིད་སྐོར་ལབ་ན་ཁོ་ཚོ་མགོ་ཚོས་མི་འདུག་བྱས་ཙང་ཁོ་ཚོས་ཅེག་དང་ཁོ་ཚོས་ལབ་ཀྱི་རེད། གྲོས་ཚོགས་འཐུས་མི་ཚོས་དང་པོ་ང་ཚོ་ལ་འདི་ཨེ་ཇུ་ཀེ་ཊི་བྱེད་རོགས་བྱེད། ལབ་རོགས་བྱེད། ཨ་ནི་རྗེས་ལ་ང་ཚོ་ག་འདྲའི་རྒྱབ་སྐྱོར་བྱེད་དགོས་འདུག་ལྟ་དགོས་ཟེར་ལབ་ཀྱི་ཡོད་རེད། ཁོ་ཚོ་གནད་དོན་མ་ཤེས་ན་རྒྱབ་སྐྱོར་བྱེད་ཤེས་ཀྱི་མ་རེད་བ། ཨ་ནི་ཡེ་ཤུ་འདི་འཇིག་རྟེན་བཀོད་པ་པོ་དང་འདི་མ་གཏོགས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་མེད་དུས་ཙམ་པ་ལ་ཨ་ནི་ཡང་སྲིད་ཟེར་ཡ་ཚོ་གནད་དོན་ཤེས་ཀྱི་ཡོད་མ་རེད། ད་ད་རིང་ཚགས་པར་རྒྱག་མཁན་216་སླེབས་པའི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པ་དེ་གོ་རྟོགས་ཞེ་པོ་ཞིག་སྤེལ་ཐུབ་སོང་བསམ་གྱི་ཡོད། ཟབ་སྦྱོང་ལ་མ་སོང་ནས་ཚགས་པར་རྒྱག་མཁན་ཚོས་ཀྱིས་ཡང་མ་སླེབས་སྔོན་ནས་ཁོང་ཚོ་སྦྱང་དགོས་རེད་བ། ང་ཚོ་ལ་དྲི་བ་བཏང་དུས་ཙམ་པ་ལ་ཡང་ཁོང་ཚོས་དྲི་བ་ཤེས་པའི་ཐོག་ནས་བཏང་དགོས་རེད་མ་གཏོགས། དྲི་བ་ག་རེ་བཏང་གི་ཡོད་མེད་ཧ་མ་གོ་ན་ཡོང་ཡ་ཡོད་མ་རེད་བ། འོ་འདུག་བྱས་ནས། འདི་ད་ཁ་སང་སྐུ་མདུན་གྱི་བཀའ་སློབ་གནང་ཡ་དེ་རྒྱ་ནག་ཞེ་པོ་ཅིག་ཕོག་མེད་འགྲོ་བསམ་གྱི་འདུག་ཁོ་ཕོག་ད་ཁོ་ཚོ་ཕོག་ཁ་བྱས་པ་རེད་མ་གཏོགས་ཅིག་ང་ཚོ་ལ་དབང་ཡ་དང་ང་ཚོའི་རྒྱལ་ཁབ་ཟིན། ང་ཚོའི་མི་ལ་སྡུག་པོ་བཏང་། ད་བླ་མ་ཡན་ཆད་ནས་ཁོ་ཚོས་བཙལ་གྱི་ཡིན་ཟེར་ག་རེ་ཟེར་བ་རེད། སྨྱོ་བསྡད་རེད། ཆོས་ལ་ཅི་ཁས་མི་ལེན་མཁན་ཚོས་ཨ་ནི་བླ་མའི་ཡང་སྲིད་བཙལ་གྱི་ཡིན་ཟེར་ན་ཡོང་ཡ་ག་རེ་ཡོད་མ་རེད། ད་རྒྱ་ནག་གཞུང་གིས་དོན་དག་གསུམ་ལབ་ཀྱི་ཡོད་རེད། གཅིག་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་རྩད་གཅོད་བྱེད་ཀྱི་ཡིན་ཟེར། རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ། དེ་ལབ་དུས་བོད་དང་རྒྱ་ནག་ནང་ལོགས་ལ་མ་གཏོགས་ཕྱི་ལོགས་ལ་རྩད་གཅོད་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད་རེད། ད་དེ་དོན་དག་ག་རེ་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་བོད་ཀྱི་ཕྱི་ལོགས་ལ་འཁྲུངས་ཆོག་གི་མེད་ཟེར་ལབ་མཁན་བཟོ་འདྲ་ཞིག་རེད་བ། དེ་ཁོང་ཚོའི་བཀའ་ཐང་ནས་རྒྱལ་བ་རིན་པོ་ཆེ་ག་པར་འཁྲུངས་མ་འཁྲུངས་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེས་ག་རེ་གསུངས་པ་རེད། སྔོན་མ་ང་ད་ལྟ་བཀའ་ཤག་སྐབས་16་སྔོན་ལ་དམིགས་བསལ་ཚོགས་ཆེན་ཞིག་ཚོགས་པ་རེད། དེ་དུས་ཙམ་པ་ལ་སྐུ་མདུན་བཀའ་ག་རེ་གནང་ཡོད་ཟེར་ན། ང་རྒྱ་ནག་དང་བོད་ལ་འགྲོ་ཡས་ཀྱི་གོ་སྐབས་བྱུང་ན་འགྲོ་གི་ཡིན། ཡིན་ནའི་གཏན་སྡོད་བྱེད་ཀྱི་མེད་ད། བོད་ལ་permanently settle བྱེད་ཀྱི་མེད་ད་གསུངས་པ། ཁ་སང་རྒྱ་ནག་གིས་ཕེབས་ན་ཕེབས་ཤོག་ཟེར་ལབ་ཀྱི་ཡོད་པ། ཕེབས་ཤོག་ཟེར། ཡིན་ནའི་བོད་ལ་བཞུགས་དགོས་ཡོད་ཟེར་ལབ་ཀྱི། རྒྱ་ནག་ལ་བཞུགས་དགོས་ཡོད་ཟེར། འདི་བཞུགས་མེད་གསུངས་པ། ག་རེ་ཟེར་ན་རང་དབང་མེད་པ་ཞེས་གསུངས་པ་དེ་རེད། རང་དབང་ཡོད་ན་འཁྲུངས་སྲིད་ཀྱི་རེད་བ། རང་དབང་མེད་ན་འཁྲུངས་ནི་སྐུ་ཐོག་གོང་མའི་གི་ཨ་ནི་མཇུག་སྐྱོང་ཡས་དེ་ཡོང་གི་མ་རེད། རང་དབང་མེད་ན་ག་རེ་ཕྱག་ལས་གནང་བ་རེད་བ། འོ་འདུག་སེ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ལྟ་ཕྱག་དེབ་Voice for the Voiceless དེ་ནང་རེད། མཇལ་བསྡད་པ་ལས་བཀའ་སློབ་གནང་ཡས་དེ་ཨ་ནི་ངའི་ཡང་སྲིད་དེ་རང་དབང་ལུང་པ་ཅིག་ལ་འཁྲུངས་ཀྱི་རེད་ཞེས་འདི་བཀའ་གནང་གི་འདུག་ཨ། རེད་བ། My reincarnation will be born in a free world གསུང་གི་འདུག་ཨ། དེ་ཙམ་པ་རྒྱ་ནག་ལ་འཁྲུངས་ཀྱི་མ་རེད་ཞེས་འདི་ང་ཚོ་གསལ་པོ་བྱས་ལབ་ཐུབ་ཀྱི་རེད། གཉིས་པ་འདི་ག་རེ་ལབ་དགོས་རེད་ཟེར་ན་གསེར་བུམ་དཀྲུག་ལབ་ཡ་ཞིག་འདུག་ཨ། Golden Urn ལབ་ཡ་དེ། Golden Urn ཟེར་ཡ་དེ་ད་ལྟ་ཡག་པོ་བྱས་ནས་རྩད་གཅོད་བྱས་ཡོང་དུས་ཙམ་པ་ལ་ཡིག་ཆ་ངོ་མ་མཐོང་ཡ་ཁོ་རང་མི་འདུག་བ་དེ། 1793 ལ་ཡ་ཨ་ནི་དོན་ཚན་29 གི་ལམ་སྟོན་ཡིན་ནི་ཅིག་བཟོས་པ་རེད། ཨ་ནི་ཁྲིམས་མ་རེད་ཟེར་ཡ་བཟོ་ལ་དེ་ནི་རྒྱ་ནག་ཁོ་རང་ཚོ་ལ་ནི་ཡིག་ཆ་སྤུ་གཅིག་སྟོན་ཡ་ཡོད་ས་མ་རེད། ད་ང་ཚོའི་འདི་བ་ནས་ཅིག་ལུང་འདྲ་བོ་ཅིག་དྲངས་བཞག་གི་འདུག་དེ་འདི་ན་ང་ཚོའི་འདི་བ་ལས་ལུང་འདྲེན་བྱེད་སྟངས་ཚོ་མི་འདྲ་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ཨ། དངོས་གནས་བྱས་ན་ངས་རྒྱ་མི་ཚོར་ལབ་གི་ཡོད། ཁོ་ཚོའི་Golden Urn དེ་traditional ཡིན་ཟེར་ལབ་གི་ཡོད་རེད་བ། སྲོལ་རྒྱུན་ཡིན་ལབ་བ། Golden Urn གི་སྔོན་ལ་རྒྱལ་བ་སྐུ་ཕྲེང་བརྒྱད་བྱུང་ཚར་བ་རེད་བ་ལས། དེ་ཚོ་ལ་Golden Urn ཅིག་དེ་བེད་སྤྱོད་ཁོ་རང་བཏང་མེད་བ། དེ་ཚོ་ང་དེ་རྒྱལ་བ་རིན་པོ་ཆེ་མ་རེད་པས་དེ། རེད་བ། དེ་རྩོད་པ་རྒྱག་ཡ་འདུག་བ། གཅིག་ནས། གཉིས་ནས་1793 ཟེར་ཡ་དེ་ཡིག་ཆ་མཐོང་ཡ་མི་འདུག་ད་དེ་ང་ཚོ་ཚོགས་ཆེན་ཚོགས་ཀྱི་དེ་སྐོར་དེ། རེད་བ། ཡིག་ཆ་ཁོ་རང་མཐོང་ཡ་མེད་པ་ཅིག་ལ་ཡ་ལུང་འདྲེན་འདྲ་པོ་དེ་ནས་མང་པོ་ཞིག་བྱས་བསྡད་ཤག་ང་རང་ཚོ་དེ་བ་ལས་ནོར་འཁྲུལ་དེ་འདྲ་བྱས་བསྡད་ཤག་འདི་གཞི་རྩ་ག་པར་བཞག་ཡོད་རེད་ཟེར་ན་ཁུངས་གཏུགས་ཡ་མེད་རྒྱུ་དེ་རེད། དེ་1793 གི་དོན་ཚན་ག་ཚོད་29 ཟེར་ཡ་གི་ཡིག་ཆ་ཁོ་རང་མེད་པ་ཡིན་ན། Golden Urn གི་སྐད་ཆ་བཤད་ཡ་ཁོ་རང་གང་ཡང་མི་འདུག་བ། དངོས་གནས་བྱས་ན་བེད་སྤྱོད་བཏང་ན་རྒྱལ་བ་སྐུ་ཕྲེང་དགུ་པ་ལ་བཏང་དགོས་རེད་བ། རྒྱལ་བ་སྐུ་ཕྲེང་དགུ་པ་ལ་ནི་བཏང་ཡོད་མ་རེད། རེད་བ། ད་ཁ་ཤས་ཀྱིས་10 པ་11 12 ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་11 19 ལབ་ཀྱི་ཡོད་རེད། ད་སྣ་ཚོགས་ཅིག་ལབ་བསྡད་ཀྱི་འདུག་བ། དེ་ཚོ་བྱས་ན་དེ་1793 གི་རྗེས་ལ་ཡིན་པ་ཡིན་ནའི་བེད་སྤྱོད་ཡང་སེ་བཏང་ཡོད་མ་རེད། ཁ་ཤས་མིང་ཙམ་ཅིག་སྔོན་ནས་ཐག་གཅོད་ཚར་བ་བྱས། ཨ་ནི་ཁོ་མིང་ཙམ་ཅིག་གི་དོན་དག་ལ་ཡ་འདུག་བྱས་བཞག་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་Golden Urn ཟེར་ཡ་དེ་ང་ཚོས་ཁས་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གི་སྐོར་དེ་ལས་ཁོ་ཚོས་བེད་སྤྱོད་ལོག་པ་བཏང་བ་དེ་ཨ་ཀྱཱ་རིན་པོ་ཆེ་གི་དེབ་ནང་བྲིས་ཡོད་རེད་བ། སྔ་མོ་ལ་ཤེས་ཤེས་མ་འདྲ་བ་ཞིག་རེད། ཨ་ནི་གསུམ་པ་དེ་ཁོ་ཚོས་རྒྱ་ནག་གཞུང་གིས་ངོས་འཛིན་བྱེད་འོས་ཟེར། འདི་གཞུང་གཅིག་ཆོས་ལ་རྩ་བ་ཉིད་ནས་ཁས་མི་ལེན་མཁན་གཅིག་གིས་ག་རེ་བྱེད་འོས། དེ་རྒྱལ་བ་རིན་པོ་ཆེ་གིས་སྙིང་རྗེ་པོ་བྱས་ནས་བཀའ་ལན་གནང་གི་འདུག་བ། སྐུ་མདུན་ག་རེ་གནང་གི་ཡོད་ཟེར་ན། ཨ་ནི་རྒྱ་ནག་གཞུང་གིས་ཡང་སྲིད་ལ་ཡ་ཞེ་པོ་ཅིག་དོ་སྣང་ཡོད་ན། དང་པོ་བོད་བརྒྱུད་ནང་བསྟན་སྦྱང་དགོས་རེད། ནང་ཆོས་སྦྱང་དགོས་རེད། སྦྱངས་ན་ཨ་ནི་གཞི་ནས་སྐྱེ་བ་སྔ་ཕྱི་དེར་ཁས་ལེན་བྱེད་ཐུབ་ཀྱི་རེད་བ། ཨ་ནི་གལ་སྲིད་ད་དུང་ཁོང་ཚོས་འདིའི་སྒང་ལ་སི་རི་ཡས་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་མའོ་ཙེ་ཏུང་ཡང་སྲིད་སྔོན་ལ་འཚོལ་སོང་རེད། མའོ་ཙེ་ཏུང་གྲོངས་ཚར་བ། ཨ་ནི་ཏེང་ཞའོ་ཕིང་གིས་གྲོངས་ཚར་རེད། ཨ་ནི་ཅང་ཙེ་མིན་གྱིས་གྲོངས་ཚར་རེད། ཁོང་ཚོའི་ཡང་སྲིད་ཚོ་སྔོན་ལ་འཚོལ། ཨ་ནི་གཅིག་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་སྐུ་ཚེ་མཉམ་དུ་གསུངས་གནང་ཡ་དེ་ཚོ་ཡིན་རྒྱུ་དོན་གང་ལ། ག་རེ་ཟེར་དགོས་རེད། ད་ནག་པོ་ཟེར་དགོས་རེད། འདི་ནས་གསུངས་གནང་བ། འོ་འདི་འདྲས་ཀྱི་གནས་ཚུལ་ཡོད་རེད། དེ་ཡིན་དུས་ད་ད་རིང་རྒྱལ་བ་རིན་པོ་ཆེ་གི་གསུང་དང་། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གོ་སྐབས་དེ་དམ་འཛིན་བྱས་ནས། ཨ་ནི་གསར་འགོད་པ་མང་པོ་སླེབས། རྒྱལ་སྤྱིའི་ནང་ལོགས་ལ་མང་པོ་ཁྱབ་འགྲོ་ཡ་དེ་གིས་རྒྱ་ནག་གཞུང་ལ་ཡ་དོ་ཕོག་གལ་ཆེན་ཞིག་འགྲོ་ཡོད་རེད། དེ་ཡིན་དུས་ད་ད་རིང་དེ་སླེབས་པ་དེ་གཅིག་ནས་བོད་ལ་ཡར་རྒྱས་ཕྱིན་ཡོད་ཟེར་ཡ་དང་། གཉིས་ནས་བོད་དེ་ང་ཚོའི་ཡིན། ཁྱེད་རང་ཚོ་ལག་པ་ཞིག་འཆང་མ་ཡོང་ཨ་ཟེར་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་བརྡ་བཏང་ཡ་འགྲོ་དེ། དེ་འདྲ་ཞིག་ཡིན་པའི་སྐད་ཆ་རེད་ད། ཡིན་ནའི་ག་ཚོད་ཞིག་ཕན་ཐོགས་ཡོད་མེད། ཞི་ཅིན་ཕིང་སླེབས་པའི་ཉིན་མོ་དེ་ལ་མི་མང་ཞེ་པོ་ཅིག་བང་སྒྲིག་བཅུག་རེད། བང་སྒྲིག་བཞག་རྒྱུ་དེ་ག་ཚང་མ་ལོག་དམར་ཤོག་གི་ཚོགས་མི་ཡིན་པ། གཞུང་ནས་སྔས་མ་དངུལ་ལེན་མྱོང་རྒྱུ་ཚང་མ་ལོག་ཐོ་རྒྱབ་བཅུག་འདུག་སྤོ་རྨོ་ཟེར་མེད། སྤུ་ཟེར་མེད། ཚང་མ་བང་སྒྲིག་ག་འགྲོ་དགོས་རེད་ལྷ་སར། ཨ་ནི་སྔས་མ་འདི་བ་ཁོ་ཡོང་དུས་ཙམ་པ་ལ་ག་པར་བང་སྒྲིག་དགོས་ཡོད་མེད་ཧ་མ་གོ་བྱས་མི་མང་པོ་ཅིག་མགོ་སྦོས་བྱས་འདུག་ཟེར་ནས་ལྷག་པ་དེ་ལས་སྐད་ཆ་ཡོད་རེད། ད་གཞུང་རྩ་ནས་དངུལ་ལེན་གྱི་ཡོད་ན་མ་འགྲོ་རང་འགྲོ་རེད་ད། བཙན་བཀའ་བཏང་ཡོང་བ་རྒྱ་ནག་གཞུང་རེད་བ། ད་ན་གི་འདུག་གཅིག་བྱེད་ཀྱི་འདུག་ཟེར་ན་ནས་ཁྱོན་ནས་རང་ཡོང་དགོས་རེད་ཟེར་ལབ་བྱས་བཙན་བཀའ་ཁོ་རང་བཏང་བྱས། ཨ་ནི་ཁྱེད་རང་ཚོ་ངོ་ད་མི་བདམས་བཞག་རྒྱུ་རྐྱང་རྐྱང་རེད། གནམ་གྲུ་ཐང་ཀ་ནས་བྱས་ནས་ཁོ་རང་བསྡད་ས་བར་དུ་གཅིག་གི་མི་བང་སྒྲིག་བྱས་རྒྱབ་ལོགས་ལ་མི་མང་དང་དེ་མི་མཐོང་ཡ་ཡོང་། ཚང་མ་stage manage, choreographed བཟོས་བཞག་རྒྱུ་རེད་ཚང་མ་ལོ། དངོས་ཡོད་གནས་ཚུལ་ཡིན་ན་རྒྱ་གར་སྲིད་བློན་ཡིན་པ་ཡིན་ནའི་བདུན་ཕྲག་གཅིག་གི་རྗེས་ལ་དེ་ཕེབས་ཀྱི་རེད་དེ་ཕེབས་ཀྱི་རེད་ཟེར་ནས་ཡོངས་གྲགས་བྱེད་ཀྱི་འདུག་བ། རྒྱ་ནག་གི་སྲིད་འཛིན་བོད་ལ་སླེབས་ཡ་དེ་ཉི་མ་གཅིག་གི་སྔོན་ནས་ལབ་ཐུབ་ཀྱི་མི་འདུག་ དེ་ག་ཞིག་བཞེས་ཀྱི་འདུག་ཡིད་ཆེས་བྱེད་ཀྱི་མི་འདུག་ཨ། ང་ཚོས་ཁོ་མི་མང་གཏམ་བཤད་བྱེད་ཀྱི་རེད་བསམ་སྟེ་ཏ་རིག་20་སླེབས་པ་རེད། 21་གི་ཞོགས་ཀ་དེ་ལ་ཝང་ཧུ་ནིང་སྐད་ཆ་བཤད་བཅུག་ཁོ་རང་སྐད་ཆ་བཤད་མི་འདུག་ཞི་ཅིན་ཕིང་། སྐད་ཆ་མ་བཤད་ཡས་དེ་གཅིག་བྱས་ན་ཁོ་ན་ཡིན་གྱི་རེད། ག་ཟེར་ན་ཁོ་ཚོ་ཐང་ལ་བསྡད་མཁན་རེད་བ། རིའི་སྒང་ལ་ཐོབ་ཏུ་སླེབས་ཡོང་དུས་ཙམ་པ་ན་ཚ་དེ་འདྲ་ཡོང་གི་རེད་བ། དེ་འདྲའི་ཡོང་སྲིད་ཀྱི་རེད། ད་གང་ལྟར་ཕ་གིའི་རྒྱ་པཎ་ཆེན་དང་ཨ་ནི་ཁོ་ཚོ་དཔོན་རིགས་ཁག་ཅིག་ཡོད་རེད། ད་བོད་པའི་གི་དཔོན་རིགས་ཁག་ཅིག་དེ་ཚོའི་བསུ་བ་བྱེད་པ་དང་མ་ཡོང་རང་ཡོང་འདྲ་བོ་ཆགས་བསྡད་ཡོད་རེད། རྣམ་འགྱུར་བསྟན་འདུག་ཟེར་མ་ཁོ་ཚོའི་དགོས་ཡ་དེ་ཨ་ནི་རྒྱ་ནག་གཞུང་ལ་ཡ་བོད་མི་རིགས་ཀྱི་ཞེ་པོ་ཅིག་གི་ཡིད་ཆེས་ཡོད་པ་དང་དེ་ཚོ་སྟོན་དགོས་ཀྱི་རེད། ཨ་ནི་འཛམ་བུ་གླིང་ལ་ཡ་རྒྱ་ནག་གི་རྒྱ་པཎ་ཆེན་དེ་ལ་ཡ་ཨ་ནི་ཅིག་བོད་མི་ཚོའི་གི་ཡིད་ཆེས་ཡོད་པའི་རྣམ་པ་དེ་སྟོན་དགོས་ཀྱི་རེད། རྒྱ་པཎ་ཆེན་སླེབས་དུས་ཙམ་པ་ལག་པ་ལ་དངུལ་སྤྲད་ཀྱི་ཡོད་རེད། ཕེབས་བསུ་ཞུ་གར་འགྲོ་ཡ་ལ་དངུལ་སྤྲད་ཀྱི་ཡོད་རེད། ཆོས་ཞུ་གར་འགྲོ་ཡ་ལ་དངུལ་སྤྲད་ཀྱི་ཡོད་རེད། སྔོན་མ་ང་ཚོའི་བོད་པའི་གི་འགྲོ་སྟངས་སྲོལ་རྒྱུན་གྱི་འགྲོ་སྟངས་མི་བླ་མ་བསྟེན་ན་ང་ཚོ་འབུལ་བ་ཡར་ཕུལ་གྱི་འདུག་བ། དེང་སང་རྒྱ་པཎ་ཆེན་ཕེབས་བསུ་ཞུ་ཡ་ལ་རྒྱ་གར་གཞུང་རྒྱ་ནག་གཞུང་དངུལ་མར་སྤྲད་ཀྱི་ད་ལྡོག་དེ་ག་ད་རེད་བ། ད་ཡོང་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདུག་བཞིན་རེད། ཨ་ནི་ད་ལྟ་གསུམ་པ་དེ་ག་རེད། གཞོན་སྐྱེས་ཚོ་ད་ལྟའི་གཞོན་སྐྱེས་ཚོ་ཆ་རྐྱེན་ག་རེ་ཚང་དགོས་ཟེར་ཡ་ད་དེ། དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་ལ་སྲིད་སྐྱོང་ཟེར་མཁན་གྱི་གོ་གནས་ཁོ་རང་ཡོད་མ་རེད། བཀའ་བློན་ཁྲི་པ་ཟེར་དེ་1991་ནས་ཆགས་ཆོག་རེད། 1990་གི་སྔོན་ལ་ཡ་བཀའ་ཤག་གི་རྒན་པ་དེ་ལ་ཡ་བཀའ་བློན་བགྲེས་པ་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ཙམ་པ་ཐ་སྙད་ཁོ་རང་ཡོད་མ་རེད། ཁ་ཤས་ཀྱིས་ཁྱེད་རང་སྔོན་མ་ནས་སྲིད་སྐྱོང་བྱེད་ཡ་འདོད་པ་ཡོད་པས་ཟེར་གི་འདུག་ང་ཚོ་སྲིད་སྐྱོང་ང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་རེད། ང་ཡི་ཞིང་པའི་སྤུ་གུ་ཅིག་རེད། མ་གི་བེ་ལོ་ཀུ་པའི་ཞིང་ཁ་ནང་ལ་སྐྱེས་ཡོང་རྒྱུ་རེད། ཨ་ནི་ཞིང་ཁ་ལས་ཀ་བྱེད། བ་ཕྱུགས་སྐྱོ་བ་ཤོད། འོ་དེ་འདྲ་ཆུ་འདྲ་དབོར་བྱས་འདུག་འདུག་བྱས་ནས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱས་ནས་འཚར་ནས་ཡོང་རྒྱུ་རེད། ཡིན་ནའི་ང་ཚོ་ཆུང་ཆུང་སྒང་ནས་ཕ་མ་ཚོས་ཀྱིས་ཨ་ནི་བོད་སྤྱི་པའི་དོན་དག་ལས་ཀ་བྱེད་དགོས་ད། སློབ་སྦྱོང་ཐོན་ན་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་དགོས་ད། དེ་ཡང་སེ་ཡང་སེ་ལབ་ཀྱི་རེད། ང་རང་ངོ་ཁ་ཚོད་ཀྱི་རེད་བ། ད་དེ་ཡིན་དུས་ཆུང་ཆུང་སྒང་ནས་སོ་སོའི་གི་བསམ་བློ་བཏང་སྟངས་དེ་ཨོ། ང་ཚོ་ལུང་པ་མིའི་ལག་པར་ཤོར་བསྡད་ཡོད་རེད། ད་མ་འོངས་པ་སློབ་སྦྱོང་ཐོན་སོང་ན་སོ་སོ་ཡིན་ནའི་ཞབས་ཕྱི་ཞུ་དགོས་ཨ་བསམ་ཡག་གི་བསམ་བློ་དེ་འདུག་བྱས་ནས། ཨ་ནི་རྒན་པ་ཚོ་སྐད་ཆ་བཤད་ས་ཡིན་ན་ག་དུས་ཡིན་ནའི་འཁྲིས་ལ་བསྡད་བྱས་ཉན་ཏེ། སྐད་ཆ་ཉན། སྐད་ཆ་ག་ཚོད་མང་ང་ཉན་པ་ཡིན་ནའི་ཀམ་པུ་ཊར་ནང་ལོགས་ལ་ཡང་གནས་ཚུལ་ག་ཚོད་མང་ང་བཅུག་པ་ཡིན་ནའི་ཨ་ནི་ཁོ་དཀྲུག་དཀྲུག་བཏང་ཡག་འདུག་བ། ང་ཚོའི་མིའི་ཀླད་པ་ནང་ལོགས་ལ་ག་ཚོད་གནས་ཚུལ་ག་ཚོད་བླུགས་པ་ཡིན་ནའི་ཨ་ནི་གནས་ཚུལ་བླུགས་བཞག་པ་དེ་དཀྲུག་དཀྲུག་བཏང་ཡག་ཡོད་རེད་བ། གནས་ཚུལ་ཁོ་རང་གོ་མེད་ན་དཀྲུག་དཀྲུག་བཏང་ཡག་ཁོ་རང་ཡོད་མ་རེད། དེ་ཡིན་ཙམ་པ་ང་ཚོ་བོད་པའི་ཁ་རེ་སྡུག་ཅག་ཅིག་ཡོད་རེད། སྤུ་གུ་ལ་ཇ་སྤྲད་མཁན་ད་ཁྱོད་སློབ་གྲྭ་ལ་དེ་ཤ་ཡོད་མ་རེད་པ། ད་ང་ཚོ་གཞིས་ཆགས་སྡེ་བ་ཡིན་ན་སྤུ་གུ་ཆུང་ཆུང་སྡོད་ཚེ་ཁོ་ཚོ་ཇ་འདང་གི་མེད་ཡིན་ན་ག་རེ་ཡིན་ན་ཡང་རྒན་པ་ཚོས་སྤུ་གུ་ལ་ཇ་མ་སྤྲད། སྤུ་གུ་ཨམ་ཅོག་སྐམ་གི་རེད། ད་ལྟ་བར་དུ་སྤུ་གུ་ཇ་བཏུང་ན་ཨམ་ཅོག་སྐམ་རྒྱུ་སུ་ཡོད་རེད་ལབ་གི་རེད། ད་མགོ་སྐོར་བཏང་དེ་རེད་རྒན་པ་ཚོས། རེད་བ། ཨ་ནི་རྒན་པ་ཚོས་སྐད་ཆ་བཤད་ཀྱི་ཡོད་རེད། སྤུ་གུ་ཕར་རྒྱུགས། སྤུ་གུ་ཕར་རྒྱུགས་ཟེར། སྤུ་གུ་འཁྲིས་ལ་བསྡད་བཅུག་གི་མི་འདུག་བ། ཨ་ནི་སྤུ་གུས་རྒན་པ་སྐད་ཆ་ཉན་གོ་ཡ་གི་གོ་སྐབས་མི་འདུག་བ། གོ་མེད་ན་གནས་ཚུལ་ཤེས་ཀྱི་མ་རེད་བ། གནས་ཚུལ་མ་ཤེས་ན་གཞན་པ་ལ་ག་རེ་བཤད། སོ་སོ་ཡིན་ནའི་ག་རེ་བྱེད་དགོས་རེད། འོ་འདི་ཚོ་ནོར་འཁྲུལ་འདི་ཚོ་ཡོད་རེད། ད་སོ་སོ་རང་གིས་གཅིག་མི་ཚེ་ནང་ལོགས་ལ་གཅིག་བྱེད་དགོས་བསམ་པ་ཡིན་ན། ད་ག་རང་ག་ལ་ཨུ་ཚུགས་རྒྱག་ན། དཔེར་ན་དགེ་རྒན་གནང་དགོས་བསམ་མཁན་ཚང་མ་ལོག་དགེ་རྒན་ཆགས་བསྡད་ཡོད། དངོས་གནས་བྱས་ན་ང་ཡང་དགེ་རྒན་བྱེད་ཡ་འདོད་པ་ཡོད་རེད། རེད་བ། ཡིན་ནའི་ད་དགེ་རྒན་བྱེད་ཡ་མ་བྱུང་བ་རེད། ནང་གི་དཔལ་འབྱོར་གནས་སྟངས་དང་སྤུ་གུ་དགུ་དང་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་དུས་ང་ཚོ་སྐྱོ་པོ་རེད་བ། དཔེ་སྐྱོ་པོ་རེད། མཐོ་སློབ་ཀྱི་སློབ་གྲྭ་དེ་ཚོས་ང་ལ་སྲིད་ང་འཛིན་གྲྭ་12་ཨང་ཀི་དང་པོ་རེད། 85་ལ་བོད་པ་སློབ་གྲྭ་ཚང་མ་ནང་ལ་ཨང་ཀི་དང་པོ། ང་ཚོ་ཡང་བརྒྱ་ཆ་མཐོ་པོ་ཞེ་པོ་དེ་འདྲ་གང་ཡང་མ་རེད། དེ་ཡིན་ནའི་ཨང་ཀི་དང་པོ་རེད། རྒྱ་གར་གཞུང་གིས་སྤུ་གུ་15་ལ་སློབ་ཡོན་ཞིག་སྤྲད་ཀྱི་ཡོད་རེད། འདི་གིས་ནི་འདང་གི་ཡོད་མ་རེད། ཀོ་ལེཇ་འགྲོ་དུས་ང་ནང་ནས་དངུལ་སྐར་མ་གཅིག་ལེན་གྱི་ཡོད་མ་རེད། དེ་ངས་ཉིན་གུང་ཀོ་ལེཇ་འགྲོ། དགོང་དག་ཟ་ཁང་ལས་ཀ་འགྲོ། འདུག་བྱས་ནས་ཕྱི་རྒྱལ་ལ་དེ་གང་བྱེད་ཀྱི་འདུག་ང་ཚོ་སྔས་མ་ནས་85་ནས་བྱས་བསྡད་རེད་བ། འོ་འདུག་བྱས་ནས་དཀའ་ལས་རྒྱབ་གི་རྒྱབ་གི་ཡོང་། ཨ་ནི་མ་གི་ལ་སློབ་གྲྭའི་སྐབས་ལ་རྒན་བདག་བྱས། རྒན་བདག་བྱེད་དུས་ཙམ་པ་ཨ་ནི་ལི་ཌར་ཤིབ་ཀྱི་ཀོ་ལི་ཊི་སྟོན་ཡ་རག་གི་འདུག་བ། སློབ་གྲྭའི་སྐབས་ལ་རྒན་བདག་བྱས་རྗེས་ང་དགེ་རྒན་ཚོ་མཉམ་དུ་ལངས་བསྡད་ཀྱི་ཡོད་རེད་མ་གཏོགས་ང་སྤུ་གུ་ཚོ་མཉམ་བསྡད་ཀྱི་ཁོ་རང་ཡོད་མ་རེད། རེད་བ། འོ་འདུག་བྱས་ནས་འཛིན་གྲྭ་དགུ་པ་ནས་ཕྱིན་ནས་རྒན་བདག་བྱས་པ་རེད། འཛིན་གྲྭ་དགུ་པ་ཡིན་དུས་འཛིན་གྲྭ་11་སྤུ་གུར་བཀའ་བཀྱོན་བཏང་དགོས་རེད། འོ་འདུག་བྱས་དེ་ནས་མཐོ་སློབ་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་ལོ་གཉིས་པ་གསུམ་པ་ནས་ཕྱིན་ནས་ཡང་ལྷ་ས་ལ་ཞི་རྒོལ་འཛུགས་འགོ་བཙུགས་སོང་། 87 88་དེ་ཚོ། ད་ང་ཚོ་དེ་མཐོ་སློབ་འགྲོ་བསྡད་ཡོད་རེད། ཡང་ང་ཚོ་མ་ཌྲཱས་ཀོ་ལེཇ་འགྲོ་ས་ནས་ཕྱིན་ནས་ཡང་ལས་འགུལ་སྤེལ་བྱས། པུ་ལིས་ཀོ་མི་ཤི་ནར་བར་དུ་ང་ཚོ་གྲོགས་པོ་བཟོས་བཞག་ཚང་མ། ཡང་ང་ཚོ་སྤུ་གུ་ཁ་ཤས་མ་གཏོགས་ཡོད་མ་རེད། གསོལ་རས་བཙོང་མཁན་ཁ་ཤས་ཤིག་མ་གཏོགས། ཏ་མིལ་ནཱ་ཌུ་ལ་བོད་པའི་གཞིས་ཆགས་ཁོ་རང་ཡོད་མ་རེད་བ། གསོལ་རས་བཙོང་མཁན་ཚོ་སྐད་བཏང་ན་མ་གཏོགས་ཅིག་ཡོད་མ་རེད། དེ་བཞིན་ནི་མ་ཌྲཱས་ལ་ང་ཚོ་ཉམས་མྱོང་མང་པོ་བསགས། ཨ་ནི་པི་རེ་སི་རི་ལིས་བྲིས་སྟངས། སྙན་ཞུ་རྒྱབ་སྟངས་ཚང་མ་ལ་བྲིས་དགོས་རེད་བ། ལས་འགུལ་ཚོ་སྤེལ་ན་ཨ་ནི་དེ་ཚོ་ཤེས་ཡོང་གི་འདུག་བ། འདུག་འདུག་འདུག་ཤེས། ཨ་ནི་དེ་ནས་ཡང་ཨ་ནི་མ་རྡ་རམ་ས་ལ་ཡར་སླེབས་བྱས། མདོ་སྨད་ཀྱི་དབུས་རྒྱུན་ལས་ནང་ལོགས་ལ་ཡང་ཁ་བདེ་མ་ཚུགས་ཀྱི་ཚོགས་འདུ་ནང་གཅིག་བཤད་བཞག་པ་ད། འདི་བཤད་པ་དང་ལམ་སང་འོ་བླུགས་བྱས་དྲུང་ཆེ་བཟོས་བཞག་ མདོ་སྨད་དབུས་རྒྱུན་ལས་ཀྱི། དེ་ནས་ལོ་གཉིས་ཀྱི་རྗེས་ལ་སྤྱི་འཐུས་སླེབས་པ་རེད། སྤྱི་འཐུས་1996ལོ་ལ། དེ་དུས་ཙམ་པ་ཀེམ་པེན་བྱས་ནས་ཡོང་བ་རེད། ད་དེང་སང་ཤོག་གུ་བཀྲམ་མང་པོ་ཞེ་པོ་བྱེད་ཀྱི་འདུག་ང་ཚོ་སྤྱི་འཐུས་བྱེད་དུས་དངུལ་སྐར་མ་5ཅིག་འགྲོ་སོང་བཏང་མྱོང་མ་རེད། མི་མང་གིས་ད་ཅི་ཐེངས་མ་གཅིག་བདམས། སོ་སོའི་གི་གྲོས་ཚོགས་ནང་ལོགས་ལ་ཨོ་ཡག་པོ་བྱས་ན་ཨ་ནི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བདམས་བྱས། ང་ཐེངས་མ་བཞི་བདམས་པ་རེད་བ། 96 2001 2006 ཨ་ནི་2011རེད། 12རེད་དེ། 11བྱས་འདུག་བྱས་ད་ག་ནས་96ནས་བྱས་ནས་2016བར་དུ་སྤྱི་འཐུས་བྱས་པ་རེད། ཨ་ནི་དེ་ནས་ཨ་ནི་2016ལ་ཡ་སྲིད་སྐྱོང་ལངས་པའི་སྐབས་དེ་ཨ་ནི་ང་ཚོ་གནས་ཚུལ་མང་པོ་ཆགས་བྱས། བོད་པའི་སྤྱི་ཚོགས་དེ་དུམ་བུ་འགྲོ་བ་ཞིག་མང་པོ་ཆགས། རྙོག་དྲ་སྔོན་མ་ནས་ཡོད་རེད་མ་གཏོགས་ཅིག་ད་གསར་པ་འདྲ་པོ་དེ་འདྲ་གང་ཡང་མ་རེད། འོ་དེ་ནས་ཨ་ནི་ཨ་རིའི་དོན་གཅོད་ལོ་གཅིག་དང་ཟླ་བ་3ཞིག་བྱས་པ་རེད། ཨ་རིའི་དོན་གཅོད་ལོ་གཅིག་དང་ཟླ་བ་3རིང་ང་ཚོ་ཚོགས་འདུ་354ཞིག་ཚོགས་འདུག་དཔེ་མང་པོ་འགྱུར་བ་རེད། དཀའ་ལས་ཞེ་པོ་བརྒྱབ་པ་རེད་ད། ཨ་ནི་ཕ་གིར་ལོ་གཅིག་དང་ཟླ་བ་3ནང་ལོགས་ལ་གཟའ་མཇུག་གཟའ་སྤེན་པ་ཉི་མ་ཕལ་ཆེར་ད་60ཙམ་ཡོད། 60ཙམ་ནང་ལོགས་ནས་28 29ཙམ་ལས་ཀ་བྱས་ཡོད་རེད། གུང་སེང་མ་བཏང་། ག་ཟེར་ན་བོད་རིགས་ཚོགས་པ་ཚོ་སྐད་བཏང་ན་གུང་སེང་རྐྱང་རྐྱང་སྐད་བཏང་གི་རེད། གཟའ་སྤེན་པ་ཉི་མ་རྐྱང་རྐྱང་སྐད་བཏང་གི་རེད། ག་ཟེར་ན་ཁོང་ཚོ་འདི་མ་དུས་ཚོད་ཡོད་མ་རེད། ལས་ཀ་འགྲོ་དགོས་རེད་བ། འོ་འདི་འདྲས་བྱས་རྗེས་ད་ཕ་གིར་ཨ་མི་རི་ཀའི་འགྲོ་སྟངས་ཆ་ཚང་སྦྱངས་པ་ཡིན། ག་བ་ལ་འགྲོ་བ་ཡིན་ནའི་སློབ་སྦྱོང་བྱེད་དགོས་རེད་ད། རེད་བ། ག་བ་ལ་འགྲོ་བ་ཡིན་ནའི་ད་ལྟ་ཡིན་ནའི་མུ་མཐུད་ནས་སློབ་སྦྱོང་བྱས་ནས་འགྲོ་བསྡད་དགོས་མ་རེད། ད་ང་ཚོ་སྐད་ཆ་བཤད་ཚང་མ་ཡིག་ཚད་བཏང་བ་དང་གཅིག་པ་འདྲ་བོ་ཞིག་རེད། ག་བ་ལ་འགྲོ་ནས་སློབ་སྦྱོང་རྐྱང་རྐྱང་བྱེད་བསྡད་དགོས། མི་གཞན་པ་ལ་ཕར་བཤད་པ་ལ་སོ་སོ་ཤེས་དགོས་རེད་མ་གཏོགས་གཅིག་གིས་སོ་སོས་མ་ཤེས་པ་ཨ་ནི་སྐད་ཆ་རྙིང་པ་དེ་འདྲ་བཤད་ཀྱི་བསྡད་ན་མི་ཕར་ཕྱོགས་དེ་ཡོང་གི་རེད་བ། སྐད་ཆ་སོ་པ་སོ་པ་བྱས་རྗེས་བཤད་ཐུབ་དགོས་པ་རེད། ང་རང་ཚོ་གཅིག་པུ་མ་ཡིན་པའི་གི་གནད་དོན་རྒྱ་ཆེ་ས་ནས་ཤེས་དགོས་ཀྱི་ཡོད་རེད། དེ་ད་སོ་སོས་ག་རེ་བྱེད་དགོས་ཀྱི་ཡོད་པ་འདི་ལ་འབད་བརྩོན་བྱས་པ་ཡིན་ན་ཨ་ནི་དེ་ནས་ཡང་རིམ་པ་རིམ་པ་རིམ་པ་བྱས་ནས་འཛེགས་ནས་ཡོང་ཡ་འདུག་བ། དེ་ནས་ཨ་ནི་ད་2021ལ་ཡ་ད་ངས། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་པ་འདི་གའི་ཚང་མ་ལོག་ངས་ཁྲིམས་དང་སྒྲིག་གཞི་ནི་ཆ་ཚང་བལྟས་ཚར་བ་རེད། ཨ་ནི་དཔལ་འབྱོར་འགྲོ་སྟངས་འདི་ངས་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། ག་རེ་ཟེར་ན་ང་economics background་རེད། འདིའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་ལ་མང་པོ་བསྡད་ཚར་རེད། Budget Estimate Committee་ལ་དངུལ་ག་བ་ནས་ཡོང་གི་འདུག་ག་བ་ལ་བཏང་གི་འདུག་དེ་ཚོ་ག་ལ་གང་འཚམ་ཅིག་ཧ་གོ། ད་ངས་འགན་ཅིག་འཁྱེར་བ་ཡིན་ན། ངས་སྲིད་སྐྱོང་འགན་ཅིག་འཁྱེར་བ་ཡིན་ན་ངས་ཚད་དང་ལྡན་པ་ཅིག་འཁྱེར་ཐུབ་ས་རེད་བསམ་ནས། ཞབས་ཕྱི་ཅིག་ཞུ་ཐུབ་ས་རེད་བསམ་ནས་ཡོང་བ་མ་གཏོགས་དཔོན་པོ་ཐོན་ཡ་ཆེད་དུ་མ་རེད་ད། དཔོན་པོ་ཐོན་ཡ་ལས་ད་དེ་བ་ཡོང་དུས་ཙམ་པ་དེ་བ་པུ་ལིས་ཀྱི་མོ་ཊ་འདྲ་བོ་དེ་ནས་བཏང་སྟེ་ཞིག་རྫིག་པོ་འདྲ་ཞིག་དྲ་ཡ་དེ་མ་གཏོགས་ཅིག་དེ་སུ་ཡིན་ནའི་མོ་ཊ་ནང་ཞོན་ན་གཅིག་པ་རེད་བ། ཁོ་ཁྱད་པར་ཞེ་དྲག་མི་འདུག་བ། ང་ཚོ་ངའི་བཀའ་ཤག་ལ་ལབ་གི་ཡོད། བཀའ་ཤག་གི་གནང་ཡིན་ཟེར་ཡ་དེ་བེད་སྤྱོད་མ་བཏང་རོགས་བྱེད། ང་ཚོས་སོ་སོ་ཞེ་ས་རྒྱབ་དུས་དུས་ནི་ཕྲུ་གུ་ཚོས་འགྲིག་གོ་བསམ། དེང་སང་གཞོན་སྐྱེས་ཚོ་ངས་གཅིག་གཅིག་གནང་ཡིན། ངས་གཉིས་གཉིས་གནང་ཡིན་ན་སོ་སོ་ཞེ་ས་ཞེ་པོ་རྒྱག་གི་འདུག་ང་ཚོ་བཀའ་ཤག་ཡིན་པ་ཡིན་ནའི་མི་མང་ལ་ཞབས་ཕྱི་ཞུས་པ་ཡིན། ལས་ཀ་འདི་འདི་འདི་བྱས་པ་ཡིན་ཞེས་ནས་ཞུས་ལབ་དུས་ཨ་ནི་མི་མང་ལ་ཕར་མཐོང་སྤྲད་ཀྱི་འདུག་སྐད་ཆ་བཤད་སྟངས་ཁོ་རང་གི་ཐོག་ནས་བ། ངས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་སྒྲུང་དེ་ངས་བཤད་ཡིན་པ། ཁྱེད་ཚོར་ཁ་ཅིག་ངས་མ་ཡོང་དུས་རིན་པོ་ཆེ་ང་ཚོ་གཞོན་སྐྱེས་ཚོ་གི་ལས་འགན་ག་རེ་རེད། བོད་པའི་གི་རྩ་དོན་སྒང་ལ་ལས་འགན་ག་རེ་རེད་ཟེར་ནས་རིན་པོ་ཆེ་ལ་བཅར་འདྲི་ཞུས། རིན་པོ་ཆེ་གི་དྲི་བ་དེ་ག་རེ་བརྗོད་གཞི་འདི་རེད། བརྗོད་གཞི་འདི་སྒང་ལ་རིན་པོ་ཆེ་གི་ཚིག་གཉིས་འདི་འགྲེལ་བཤད་བརྒྱབ། བོད་པའི་ཚིག་ནས་ལས་འགན་ཟེར་ཡ་དེ། ལས་འགན་ལབ་དུས་ཙམ་པ་ལ་ལས་དགོས་ཡ་གཅིག་སོ་སོའི་འགན་ཡིན་པ་ཐོག་ནས་བྱེད་ཀྱི་ཡོད་རེད། སོ་སོས་ཀུན་ནས་བསླངས་ནས་བསམ་བློ་བཏང་ནས་སོ་སོ་རང་གི་མི་གཞན་པ་གཅིག་གས་མ་རེད། སོ་སོ་རང་གི་འདི་བྱེད་དགོས་ཀྱི་འདུག་བསམ་ནས་བྱེད་ཡ་ཅིག་ཡོད་རེད་བ། འདིའི་གི་ཨིན་ཇིའི་ཚིག་འདི་ག་རེ། Responsibility་རེད་བ། Responsibility་ལབ་ཡ་དེ་response་ལབ་ཡ་དེ་ནས་བྱུང་གི་འདུག་བ། Response་དེ་ག་ནས་བྱེད་ཀྱི་རེད། མི་གཅིག་གིས་བྱེད་ལབ་ན་ཨ་ནི་བྱེད་ཀྱི་ཡིན་མིན་ལབ་ཡ་response་དེ་ཡོང་གི་འདུག་བ། བྱས་ཙང་ཚིག་གི་ཐ་སྙད་བེད་སྤྱོད་བཏང་སྟངས་ནི་མིའི་བསམ་བློ་དང་འབྲེལ་བ་ཡོད་རེད་ཟེར་ལབ་ཀྱི་ཡོད། ཀུན་སློང་དང་འབྲེལ་བ་ཡོད་རེད་ཟེར། བྱས་ཙང་ང་ཚོ་བོད་པ་བྱེད་དུས་རིན་པོ་ཆེ་གིས་མཐའ་མ་ག་རེ་གསུངས་རེད། ང་ཡང་བོད་པ་ཅིག་རེད། ཁྱེད་རང་ཚོ་ཡང་བོད་པ་ཅིག་རེད། བོད་པ་གཅིག་གིས་བོད་པ་གཞན་པ་གཅིག་ལ་ཁྱེད་རང་ལས་འགན་ག་རེ་ཡིན་མིན་ལབ་མཁན་དེ་ང་མ་རེད་གསུངས། དེ་ལབ་དུས་ད་ཁྱེད་རང་ཚོ་མི་རེ་ངོ་རེ་སོ་སོའི་བསམ་བཏང་དགོས་པ། སོ་སོ་སོ་ཐག་གཅོད་དགོས་པ། ད་ལས་ཀ་བྱེད་པའི་སྐབས་ལ་དྲང་པོ་དྲང་བཞག་བྱེད་དགོས་དཔེ་གལ་ཆེན་པོ་རེད། ལས་ཀ་མང་པོ་བྱེད་དུས་ཙམ་པ་ལ་ནོར་སྲིད་པ་རེད། ནོར་ན་འཁོན་ལན་བྱེད་འོང་དང་ལབ་འགྲོ་ཡ་རེད། ལ་ད་ནོར་ནས་ནོར་མ་སོང་མདོག་མདོག་བྱས་སྦས་བསྡད་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། ཨ་ནི་སྐྱག་རྫུན་བཤད་ན་འགྲིག་གི་ཡོད་མ་རེད། གཞུང་གི་དངུལ་ཟ་ན་འགྲིག་གི་ཡོད་མ་རེད། དངུལ་ཟ་སོང་ན་ཨ་ནི་མི་ཚེ་གཅིག་དེད་ཀྱི་རེད། འོ་ད་མི་འདི་སྔོན་མ་འདི་འདི་ཟ་མཁན་དེ་ཡིན་པ། འདུག་ལབ་བྱས་མི་ཚེ་གཅིག་དེད་ཀྱི་རེད། ད་ལས་ཀ་འཇོན་མ་འཇོན་ཡོང་སྲིད་ཀྱི་རེད། ཁ་ཤས་མི་འཇོན་པོ་ཞེ་པོ་ཅིག་ཡོད་ནའི་ལམ་འགྲོ་མ་འགྲོ་ན་ལས་ཀ་ཡོང་གི་མ་རེད། དོན་དག་ཞིག་འགྲོ་གི་མ་རེད། ཁ་ཤས་འཇོན་པོ་ཞེ་དྲག་མེད་ནའི་ལམ་འགྲོ་ཡག་པོ་ཡོད་ན་ཡང་དོན་དག་འགྲོ་འགྲོ་གི་འདུག་འོ་འདི་འདྲ་ཡོང་གི་རེད། ཡིན་ནའི་སྤྱི་པའི་དངུལ་ནང་ང་དེ་ཟ་ཚར་བའི་རྗེས་ལ་ཨ་ནི་ཐར་གི་མ་རེད། མི་ཚེ་གཅིག་མྱང་གི་རེད་ད། གཞུག་མ་ལས་ཀ་ཆེན་པོ་བྱེད་ག་འགྲོ་དགོས་ནས་མིའི་ཡིད་ཆེས་བྱེད་གི་མ་རེད། རེད་བ། འོ་འདི་འདྲ་འདྲ་བོ་ཅིག་རེད། ད་གཞན་པ་ཆ་རྐྱེན་ ཅིག་སོ་སོའི་གི་ལས་འགན་ག་རེ་ཡིན་པ་དེ་ངོ་འཕྲོད་དང་པོ། སོ་སོའི་ལས་འགན་ངོ་མ་འཕྲོད་ན་ཨ་ནི་ག་རེ་བྱེད་དགོས་ཡོད་མེད་ཧ་གོ་གི་མ་རེད་བ། སོ་སོའི་ལས་འགན་ངོ་འཕྲོད་ཚར་སོང་ན་ག་རེ་ག་རེ་བྱེད་དགོས་ཡོད་མེད་ཆ་ཚང་འདུག་བྱས་ནས་མཛུབ་གུ་སྒང་ལ་ཀྲོག་ཀྲོག་ཀྲོག་ལབ་པ་གཅིག་པ་ཅིག་བྱས་ཡོད། བྱས་ན་ད་ལྟ་ང་ཚོ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་འཆར་གཞི་ག་རེ་བསྒྲིགས་པ་ཡིན་ནའི་འཕྲལ་སེལ་གྱི་དགོས་མཁོ་དང་དམིགས་ཡུལ། ཨ་ནི་ཕུགས་རྒྱང་རིང་པོ་ལ་ཡ་སྤྱི་ཚོགས་ལ་ཕན་ཐོགས་ཐུབ་ཡ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་འདྲ་རྐྱང་རྐྱང་ཅིག་བསམ་བཏང་འགྲོ་བསྡད་ཀྱི་ཡོད་རེད། ད་རིང་ངས་ཁྱེད་རང་ཚོ་ལ་ང་ཚོའི་བཀའ་ཤག་ག་རེ་ག་རེ་བྱས་ཡོད་མེད་དེ་ཚོ་འགྲེལ་བཤད་རྒྱག་ཡ་དུས་ཚོད་ཡོད་མ་རེད་བ། གཞན་པ་ལྷན་ཁང་རེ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 ་བྱས་ནས་ད་སང་ཉིན་བོད་ཀྱི་མི་མང་ལ་ཡ་ལྷན་ཁང་རེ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 ་བྱས་ནས་འདི་བཤད་དགོས་མེད་འགྲོ་བསམ་བསྡད་ཡོད། ཡ། དྲི་བ་དང་པོ་དེ། ང་ཚོ་ཆུང་དུས་ནས་དགེ་རྒན་དང་ཕ་མ་དང་དགེ་བའི་བཤེས་གཉེན་གྱིས་ང་ཚོ་ལ་ག་རེ་ལམ་སྟོན་གནང་བ་ལབ་ན། སློབ་སྦྱོང་ཡག་ཞིག་ནི་ཤེས་ཡོན་ལྡན་པ་ཅིག་ཆགས་ནས་ནི་དུས་ནམ་ཡང་ལམ་སྟོན་གནང་བ་རེད། ཡང་ཤེས་ཡོན་དང་སློབ་སྦྱོང་མ་ཡིན་པའི་གཞན་པ་བརྒྱུད་ལམ་ག་འདྲ་ཡོད་རེད་ལབ་ན། བོད་པའི་བདེན་པའི་འཐབ་རྩོད་དེ་ནང་འཛུལ་ཞུགས་བྱས་བཞིན་འདུག་ཨ་ནི་གཞན་པ་ཐབས་ལམ་ག་རེ་ཡོད་རེད། ཨ་ནི་དྲི་བ་གཉིས་པ་དེ་ག་རེ་ལབ་ན། ང་ཚོ་བོད་པའི་གཞོན་སྐྱེས་ཤིག་གི་ངོས་ནས་ཡོད་ལ། ཆབ་སྲིད་དང་ལབ་པ་དང་ཆབ་སྲིད་མ་རེད། རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཆེད་དུ་ལ་ང་ཚོའི་ཐབས་ཇུས་ག་རེ་བེད་སྤྱོད་བྱེད་ཐུབ་རེད། ལས་འགུལ་ག་རེ་སྤེལ་ཐུབ་རེད་ལབ། ངའི་དྲི་བ་མང་ཤོས་དེ་ད་སྲིད་སྐྱོང་མཆོག་ཡིན་པའི་བཀའ་ཤག་ཚོགས་སུ་གོ་ཆེན་པོ་རང་འགོ་ཁྲིད་ཅིག་ཡིན་པ་ཆ་ཙམ་པ་ལ་ད་གྲོས་ཚོགས་ཚོགས་དུས་ཙམ་པ་རེད། ཡང་ན་ཚོགས་འདུ་ཚོགས་དུས་ཙམ་པ་ལ་ཡ་སོ་སོ་ལ་དགག་པ་རེ་ཡོད་སྲིད་ར། སོ་སོའི་གི་སྐད་ཆ་དེ་ལ་དགག་པ་རེ་ལ་སོ་སོའི་གི་སྐད་ཆ་ཡོང་སྲིད་ར། དེ་ཚོ་ལ་ཨ་ནི་ད་སྲིད་སྐྱོང་མཆོག་གིས་ད་བཟོད་བསྲན་གནང་ཐེངས་ཤིག་བཟོད་བསྲན་གནང་ཐེངས་ཕུལ་དུས་ཙམ་པ་ལ་འུ་དེ་གི་ད་ཨིན་ཇི་པོ་ཐུག་མ་སོང་ནས་སི་ཊིལ་ལ་ཅིག་ལ་འུ་དེ་ག་འདྲས་ཅིག་ཅིག་མོ་ལ་ཅིག་ལ། སི་ཀི་རེཊ་རེ་སི་པི་དེ། སི་ཀི་རེཊ་རེ་སི་པི་མ་སོང་ནས་ཅིག་ཡོད་ལ་ད་རྒྱབ་ལྗོངས་ཅིག་ལ་དེ་ཆ་ད། ཨ་ནི་དྲི་བ་གཉིས་པ་དེ་ག་ཅིག་ཞུ་བ་ཡིན་ན། ང་ཚོས་ཀྱི་ད་ཕྱི་ལོ་1970ཟེར་བ་ནས་ང་ཚོ་གི་བོད་གཞུང་དང་ཨ་ནི་རྒྱ་མི་གཞུང་གཉིས་ཀྱི་འབྲེལ་བ་ཕྱིན་ཡོད་ར། ད་འདི་གའི་མ་སོང་ནས་དྲ་རྒྱ་ཐེངས་མ་བཞི་ཅིག་ཕྱིན་ཡོད་ར། བོད་པའི་གི་ཨ་ནི་ད་ཁོ་ཚོས་ཀྱི་ང་ཚོ་གི་བོད་པའི་གི་ད་ཁོ་ར་ད་སྐུ་ཚབ་དེ་ཚོ་ཨ་ནི་རྒྱ་ནག་ལ་འགྲོ་བྱས་བོད་ཀྱི་གནས་སྟངས་ག་འདྲ་འདུག་ལྟ་བྱས་ཐེངས་མ་བཞི་རེ་བྱུང་ཡོད་ར། ཨ་ནི་ཐེངས་མ་གཅིག་ནས་འབྲེལ་བ་ཕྱིན་ཡོད་ར། འབྲེལ་བ་ཕྱིན་དུས་ཙམ་པ་ལ་ད་དེང་སང་ད། ད་ལྟ་དུས་ཚོད་ལ་ད་ང་ཚོ་ཡི་འབྲེལ་བ་དེ་ཀུན་ནས་ཡོང་ད་ཡོང་སྲིད་རེད་ལ་ཅིག་ལ་ད་རེད། ད་ཚང་མ་རྒྱ་མི་གཞུང་ལ་ཆགས་བསྡད་པ་ད་པ་ད་གྲ་སྒྲིག་ལ་དེ་བྱས་ནས་ཡིན་ཡང་ད་རྒྱ་མི་གཞུང་ཆགས་ཚར་བ་ལ་ད་འདི་གི་ད་འདས་པའི་ཀྲང་པ་ད་འདས་པའི་ལོ་ནང་ད་འབྲེལ་བ་ཞེ་དྲག་བྱུང་ཐུབ་ཡོད་མ་རེད། ད་མ་འོངས་པའི་ལོ་ཆུང་ཆུང་ལ་འོ་འདི་གི་མ་ལ་འབྲེལ་བ་བྱུང་སྲིད་རེད་མ་རེད་ལ་ཅིག་ལ་འོ་འདི་ད་ཅིག་ཞིག་ཡིན། འདི་དྲི་བ་གསུམ་པ་ཐ་མ་དེ་ལ་ད་ང་ཚོའི་གི་ད་ལྟ་དེ་ལ་བོད་པའི་གི་ད་བོད་པ་ལ་མི་འདྲ་ད་ང་ཚོ་རིག་གཞུང་དང་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་དེ་ལ་ཐོག་ལ་ཉམས་པ་སླར་གསོ་བྱེད་དགོས་པ་དེ་ལས་འགུལ་སྤེལ་བ་དང་། ད་ང་ཚོའི་གི་ད་རྒྱ་གར་ནང་ལ་བོད་པའི་སྐད་ཡིག་དང་རིག་གཞུང་དེ་ང་ཚོ་གི་ཕ་ན་ཆེན་པོ་ང་ཚོ་གི་ལས་འགུལ་སྤེལ་བ་དང་། དེ་ནས་བོད་པའི་གཞུང་ད་ང་ཚོ་ད་ལྟ་ཚོགས་འདུ་ལས་མང་པོ་ཞིག་ཡོད་ར། དེ་ནས་ཡང་ད་ངའི་གི་བསམ་པ་ལ་ད་བོད་པའི་ཁོར་ཡུག་དེ་སྐོར་ལ་ད་ཞིག་ག་རེ་ཞིག་ཡོང་མ་བསམ་གི་འདུག་ཡ། ད་ང་ཚོས་ད་བོད་དེ་སྐོར་ལ་བོད་ཀྱི་གནས་སྟངས་ཧ་གོ་གོ་ག་ར་སོང་ཙང་ད་བོད་པའི་གི་ཁོར་ཡུག་དེ་ལ་ཡང་ད་ང་ཚོ་གི་ག་རེ་བྱེད་ཐུབ་རེད་ལ་བྱུང་ན། ག་རེ་ང་ད་ཡིན་ན་ཅིག་ང་ཚོ་ཁོང་བོད་ལ་རང་ལོག་བྱས་སོང་ཙང་ཨ་ནི་བོད་པའི་གི་ཁོར་ཡུག་དེ་ལ་ད་དཔེ་རྒྱ་གར་གྱི་བྱེད་སྒོ་དང་མང་པོ་ཞིག་ད་འཕྲོ་བརླག་བཏང་གོ་ལ་ཨེ་ཕན་ཙམ་པ་ལ་ད་ང་ཚོའི་ངོས་ནས་ད་ཁ་རོག་ད་དེ་ཡུལ་ཁུལ་ལ་རྒྱ་གར་ད་རྒྱ་གར་ལ་ཡུལ་ཁུལ་བོད་པའི་གི་ཁོར་ཡུག་དེ་ཆེད་དུ་བོད་ནང་གི་ཁོར་ཡུག་ཆེད་དུ་ལ་ང་ཚོ་གི་ལས་འགུལ་ནས་ད་ལས་འགུལ་མ་སོང་ནས་ད་ག་རེ་བྱེད་ཐུབ་རེད་ལ་ཞུ་ར། དེ་ནས་ཁོ་ཡང་དྲི་བ་དང་པོ་དེ་ནི་ད་ཉེ་ཆར་ཨ་རི་གིས་རྒྱ་གར་ལ་ད་སྐད་ཟེར་ཡང་དེ་ནི་ཐག་གཅོད་གནང་དགོས་ཀྱང་ཡོད་པ་དེ་ལ་ང་ཚོ་གི་བོད་མི་ལ། ཨ་རི་དང་རྒྱ་གར་གྱི་འབྲེལ་བ་དེ་གསུངས་པའི་དང་པོ་དེ་ཊེ་རིཕ་དེ་སྐོར་དེ་རེད། ད་ང་ཚོ་གི་ད་རྒྱ་གར་གཞུང་གིས་ང་ཚོ་ལ་ད་མཐུན་འགྱུར་ རོགས་པ་བྱེད་དགོས་རེད། དམ་བཅའ་རང་གི་ར་སེམས་པ་ཁ་ད་ཁྱེད་ཀྱིས་རྒྱ་གར་ལ་འདི་གམ་ཅིག་ད་གནོད་སྐྱོན་བྱུང་ན་ང་ཚོ་བོད་གཞུང་ལ་བོད་མི་ལ་གནོད་སྐྱོན་ག་རེ་བྱུང་ཡོད་རེད། ཕན་གནོད་ག་རེ་འདུག་ག་རེད། ཨ་ནི། ངས་དྲི་བ་གཉིས་པ་དེ་ཡང་ན། གོང་ས་མཆོག་གི་ཡང་སྲིད་ངོས་འཛིན་ནི་རང་དབང་ཅན་གྱི་ལུང་པ་ཞིག་ལ་འཁྲུངས་ཀྱི་རེད་ལ་གོང་ས་མཆོག་རང་ཉིད་ཀྱིས་ཞལ་བཞེས་གནང་ཡོད་སོང་། ད་འོ་དེ་ཡིན་ན་ཁོང་གི་དོན་སློབ་མ་རེད་ལ། སློབ་མ་རྣམས་ཀྱིས་ད་ག་རེ་བྱེད་དགོས་རེད། དྲི་བ་གསུམ་པ་དེ་ད་ཡང་ད་ལྟ་ང་ཚོ་རྒྱ་གར་དང་རྒྱ་ནག་གི་ད་འབྲེལ་ལམ་ཟེར་ར། འོ་ནི་ད་ཉིན་རེ་བཞིན་དུ་འགྱུར་བ་འགྲོ་དགོས་བྱུང་བ་སོང་ཙང་། འོ་ནི་ད་འབྱུང་འགྱུར་གྱི་ལོ་10་དང་15་ཐོག་མ་ལ་ད་རྒྱ་གར་དང་རྒྱ་མི་གི་འབྲེལ་བ་དེ་ལ་ད་བོད་པ་ལ་ག་རེ་བྱུང་གི་རེད། རྒྱ་གར་དང་རྒྱ་ནག་གི་འབྲེལ་བ་གི་ལབ་ཀྱི་རེད། ད། དེ་ད་རྒྱ་ནག་ནང་ལོགས་ལ་ད་སྲིད་དབང་འདི་དམ་དུ་དམ་དུ་འགྲོ་གི་རེད། འདི་འདྲའི་ཙམ་གལ་སྲིད་ད་ལྟ་སོ་བེད་ཡུ་ནི་ཡན་འདི་མ་འཐོར་ན་ཨ་ནི་བོད་དེ་གནས་ཡུལ་ལས་ཡང་ན་འཐོར་གི་རེད་ཟེར་གི་རེད། ལྔ་པ་འདི། ད་ལྟ་ང་ཚོ་དེ་ཨ་རི་ནས་རྒྱ་གར་ནང་འབྲེལ་མཐུད་མ་འདྲ་བྱས་ནས་ཨ་རི་ནས་ད་ལྟ་རྒྱ་གར་ནང་ཡུ་སི་ནས་ཤར་ནས་རྒྱ་མི་གཞུང་ནས་འབྲེལ་བ་ཧ་ཅང་གི་ཤུགས་ཆེན་པོ་བྱུང་སོང་། ཁ་སང་ཉེ་ཆར་རང་ནེ་རུ་ནཱ་རེན་དྲ་མོ་དི་ཨ་ནི་བོད་ལ་ཕེབས་འདི་ནས་བོད་ལ་ཕེབས་རྒྱ་གར་ལ་ཕེབས་ཟེར་བཞིན་འདུག་འདི་སྐོར་ལ་ཡང་དེ་རྒྱ་གར་ལ་ཕེབས་དུས་ནཱ་རེན་དྲ་མོ་དི་གིས་བོད་སྐོར་ལ་ཡང་བཀའ་མོལ་གནང་འདི་སྐོར་ལ་ཐབས་ལམ་དགོས་རེད་དགོངས་ན་འདི་སྐོར་ལ་ཡང་བོད་ཀྱི་དཔའ་བོ་རྣམས་དང་ཆོས་དང་ད་མ་འོངས་པའི་དུས་རབས་ནང་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡ་དང་ད་ལྟ་སྤྱི་ཚོགས་ནང་ལ་སེམས་ཁྲལ་གྱི་དཀའ་ངལ་དང་དེ་བཞིན་གྱི་བོད་ཀྱི་གྲོང་ཁྱེར་འདི་དག་ཆེས་མ་འོངས་པ་ལ་ཧ་ཅང་གི་གལ་ཆེན་པོ་མཁས་དབང་མང་པོ་གལ་ཆེན་པོ་ཞིག་ཡོད། ད་འདི་སྐོར་ལ་སྲིད་སྐྱོང་མཆོག་ནས་ག་རེ་ཚོར་སྣང་དང་གསུང་ཡ་ག་རེ་ཡོད། ད་ལྟ་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་དགེ་རྒན་དང་ཕ་མ་གིས་ད་དུས་རྒྱུན་ནས་སློབ་སྦྱོང་དང་ཤེས་ཡོན་ལྡན་པ་ཞིག་བྱེད་དགོས་རེད་ཟེར། ད་འདི་ལ་གཞན་ཐབས་ལམ་ག་རེ་ཡོད་རེད་གསུངས་པ་རེད། ད་སློབ་སྦྱོང་ཡག་པོ་དགོས་ཡ་འདི། སྤྱི་བཏང་གི་མི་ལ་ཡང་ལྷན་སྐྱེས་ཀྱི་རིག་པ་ཅིག་ཡོད་རེད། མི་སྐྱེས་པ་ནས་བྱས་ནས་ག་ས་ང་ཚོ་ལྷག་པར་དུ་ནང་པའི་ཆོས་ལ་ཡང་ཁས་ལེན་མཁན་ཡིན་དུས་སྐྱེ་བ་སྔ་ཕྱི་དང་དེ་འདྲ་མང་པོ་བཤད་ཀྱི་ཡོད་རེད་བ། ད་སྐྱེ་བའི་སྔ་མའི་གི་བག་ཆགས་དང་དེ་ཚོའི་གི་ཐོག་ནས་ཅིག་ཡོང་ཡ་ཡོད་རེད། དེ་ཡིན་ནའི་ད་མི་ཚེ་འདིའི་ནང་ལོགས་ལ་ཨ་ནི་ཅིག་ཤེས་ཡོན་ཐོབ་དགོས་ཀྱི་ཡོད་པ་ཡིན་ན་སློབ་སྦྱོང་མ་བྱས་འགྲོ་ས་ཡོད་མ་རེད་བ། ད་ང་ཚོ་ཏེ་ག་རེ་ཉོབ་ཏོ་ཆགས་མ་རེད་བ། ཁྱོད་ཚོ་བ་རུ་བ་རུ་མང་པོ་ལབ་འདུག་ན་ང་ཚོ་སྐད་ཆ་གོ་གི་མ་རེད། ད་ང་ཚུར་བས་ཡག་པོ་གོ་མི་འདུག་གཞན་པ་ཐབས་ལམ་ག་རེ་ཡོད་རེད་ཟེར། སློབ་སྦྱོང་བྱེད་ཡག་གི་ཐབས་ལམ་ག་རེ་ཡོད་རེད་ལབ་དགོས་ཡིན་ན་ད་ངས་མགོ་ཚོས་མ་གང་ལྟར། སློབ་སྦྱོང་འདི་ནི་མིའི་རིག་པ་ཡག་རུ་ཡག་རུ་ཡག་རུ་གཏོང་ཡག་ཆེད་དུ་རིག་པ་ཟེར་ཡག་འདི་ཡག་རུ་བཏང་ནི། དོན་དག་གཙོ་བོ་དེ་ལེགས་ཉེས་ཀྱི་དབྱེ་བ་དེ་ཕྱེ་ཐུབ་དགོས་ཀྱི་རེད་ད། ག་རེ་ཡག་ག་རེད། ག་རེ་སྡུག་ག་རེད། ག་རེ་ཕན་པ་རེད། ག་རེ་གནོད་པ་རེད། དེ་ཚོ་ཤེས་པ་ཡིན་ན་ཨ་ནི་མི་ཚེ་ནང་ལོགས་ལ་ག་རེ་ཐག་གཅོད་པ་ཡིན་ན་ཨ་ནི་ཁོ་ལེགས་ཉེས་ཀྱི་དབྱེ་བ་དེའི་ཐོག་ནས་ཨ་ནི་སོ་སོ་བཟང་ཕྱོགས་དེར་འགྲོ་གི་རེད་པ། ད་འདི་གི་སློབ་སྦྱོང་ཡོད་པ་བྱས་ལེགས་ཉེས་བཅས་དབྱེ་བ་ཕྱེ་ཡག་གི་རིག་པ་དེ་མེད་པ་ཡིན་ན་ཨ་ནི་ལམ་ཁ་སྡུག་ཅག་ལ་ཤོར་འགྲོ་ཡའི་ཉེན་ཁ་ཡོད། སློབ་སྦྱོང་ཡོད་ད་སློབ་སྦྱོང་དེ་གི་རྒྱབ་ལོགས་ལ་ཡ་འབུད་རྒྱག་བཏང་གི་རེད་བ། དེ་བྱུང་དུས་ཨ་ནི་མི་ལ་གནོད་སྐྱེལ་དགོས་ན་ཁོ་གནོད་མང་ང་སྐྱེལ་ཐུབ་ཀྱི་འདུག་བ། སློབ་སྦྱོང་མེད་ན་གནོད་ཞེ་དྲག་སྐྱེལ་ཐུབ་ཀྱི་མ་རེད་བ། བྱས་ཙང་། འདི་རེད། ད་ཡིན་ནའི་སློབ་སྦྱོང་བྱེད་ཡག་གི་ཐབས་ཤེས་ཐབས་ལམ་གཞན་པ་ག་རེ་ཡོད་རེད་ལབ་དགོས་ན་ང་འདྲ་བོ་བྱས་ན་ལམ་ཁ་ལ་ཕར་ཚུར་འགྲོ་དུས་ཙམ་པ་ལ་སློབ་སྦྱོང་བྱེད་ཀྱི་ཡོད། ལྟ་བསྡད་ཀྱི་ཡོད་ཚང་མ་ལོ། མི་ཞིག་ཁང་པ་ཞིག་རྒྱག་གི་ཡོད་པ་ཡིན་ནའི་ཆུང་ཆུང་སྒང་ནས་རེད་ད། ཁང་པ་ཞིག་རྒྱག་གི་ཡོད་ནའི་ལྟ་གི་ཡོད། རྡོ་གཅིག་ག་འདྲས་རྒྱག་གི་འདུག་ཐབས་ཇུས་ཡོད་རེད་ཚང་མ་ལོ་ལ། མི་གཅིག་མི་ཚེ་གཅིག་ལས་ཀ་འདི་བྱེད་དུས་ཙམ་པ་ཁོ་འདི་སྒང་ལ་མཁས་པ་ཆགས་བསྡད་ཡོད་རེད། མཁས་པ་ཆགས་བསྡད་རྒྱུ་མི་ཚོ་ལས་ཀ་ག་འདྲས་བྱེད་ཀྱི་འདུག་ལྟ་བསྡད་པ་ཡིན་ན་ཨ་ནི་དེ་ནས་རིག་པ་བཏང་ཡ་འདི་ཡོང་གི་འདུག་ད་ལྟ་ལམ་སང་བེད་སྤྱོད་བཏང་ཡ་མ་ཡོང་ནའི་མི་ཚེ་ནང་ལོགས་ཐེངས་གཅིག་ཞིག་བེད་སྤྱོད་བཏང་ཡ་ཡོང་གི་རེད་པ། སྔོན་མ་ནས་ངས་ཁང་པ་རྒྱག་ཡས་ལྟ་ལྟ་ལྟ་བྱེད་དུས་ཙམ་པ་ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁང་པ་དེ་ང་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་རྒྱབ་སྐྱོར་རེད། དེ་ཙམ་རི་མོ་དང་བརྐོས་རིས་དུ་ག་རེ་བྱེད་དགོས་འདུག་ཚང་མ་སོ་སོ་ཤེས་ཀྱི་འདུག་བ། ང་མི་ཁའི་བེ་ལ་ཀུ་པེ་ནང་ཆུང་ཆུང་ཞིག་བརྒྱབ་ཡོད་རེད། དེའི་རི་མོ་དེ་ཚང་མ་ངས་བྲིས་པ་རེད། འདི་ཚོ་ཆུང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 ་ནས་དཔེར་ན་འདི་ཁང་པ་རྒྱག་དཔེ་མཚོན་ཙམ་ཞིག་རེད། གཞན་པ་འཛམ་བུ་གླིང་ལ་ཕར་ཚུར་དཔེར་ན་ཚོགས་འདུ་གཅིག་ལ་ཕྱིན་པ་ཡིན་ནའི་ཚོགས་འདུ་གོ་སྒྲིག་ག་འདྲས་ཞུས་འདུག་རེད་བ། ཚོགས་འདུ་འདི་ལ་ང་སྐད་ཆ་བཤད་མཁན་ཡིན་ནའི་རེད། མཉམ་ཞུགས་བྱེད་མཁན་ཡིན་པ་ཡིན་ནའི་རེད། ཚོགས་འདུ་གི་སྡིངས་ཆ་ག་འདྲས་བསྒྲིགས་འདུག་རྒྱབ་ལྗོངས་ཚོ་ག་འདྲས་བཞག་འདུག་ལས་རིམ་ཚོ་ག་འདྲས་བང་བསྒྲིགས་འདུག་དེ་ཚོ་ཚང་མ་སློབ་སྦྱོང་རེད། མི་གི་བྱེད་སྒོ་ཚོ་ལ་ལེགས་པའི་ཆ་ཡོད་ན་སོ་སོ་དེ་ནས་ཚུར་སྦྱང་དགོས་རེད་བ། མིའི་བྱེད་སྒོ་འགྲིག་མེད་ན་སྐྱོན་དེ་མཐོང་ཡོང་གི་འདུག་ཨ། དེ་འདྲས་བྱས་ན་ཡག་ག་འདུག་བ། དེ་འདྲས་བྱས་ན་ཡག་ག་འདུག་བ་བསམ་ཡ་དེ་རེད། འོ་དེ་བཞིན་སློབ་སྦྱོང་བྱེད་ཡ་ཟེར་ཡ་དེ། མི་སློབ་གྲྭའི་ནང་ལོགས་ལ་ཡང་དགེ་རྒན་ཚོ་གི་བསླབ་ཡ་དང་། ནང་ལ་ཡང་ཕ་མ་ཚོ་གི་བསླབ་ཡ་དེ་ཚོ་གཅིག་རེད་དེ། ད་སོ་སོ་སོའི་གི་རིག་པ་སྒྲིམ་བྱས་རེད་བ། དོ་སྣང་སྤྲད་དགོས་པ་རེད་ད། དོ་སྣང་སྤྲད་པ་ཡིན་ན་མིག་གཅིག་ལྟ་བ་ཙམ་གཅིག་གིས་ཨ་ནི་ག་རེ་ག་རེ་ཡོད་མེད་ཚོ་ཨོབ་ཛར་བྱེད་ལབ་ཡ་དང་མང་པོ་ཚིག་འདི་ཚོ་ལ་ཐ་སྙད་ཀྱི་འགྲེལ་བཤད་རྒྱབ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ཡག་པོ་བྱས་ནས་དོ་སྣང་སྤྲད་ཐུབ་ན་གནད་དོན་རྟོགས་ཐུབ་ཀྱི་ཡོད་རེད། དོ་སྣང་མ་སྤྲད་ན་ཨ་ནི་འདུག་འདུག་སྟབས་བྱས་ནས་རེད་བ། འགྲོ་ཆགས་ཀྱི་རེད། ད་གཞོན་སྐྱེས་ཚོས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ལ་ག་རེ་བྱེད་དགོས། དང་པོ་སོ་སོ་ཡག་པོ་སྦྱང་དགོས་པ་རེད་ད། སོ་སོའི་གི་བོད་པའི་སྐད་ཡིག་དེ་ཡག་པོ་ཞིག་སྦྱང་། ཨ་ནི་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ལ་བོད་པའི་སྐད་ཡིག་རང་ནང་ནས་རྒྱབ་འདུག་བྱས་ཐུབ་པ་ཡིན་ན་ཨ་ནི་ཡར་རྒྱས་འགྲོ་གི་རེད་བ། སོ་སོའི་སྐད་འདི་ཏག་ཏག་ཞིག་མ་བྱས་པ་ཡིན་ན་ཡོང་ཡ་ཡོད་མ་རེད། དེ་ནས། ད་ལྟ་བཀའ་ཤག་འགོ་ཁྲིད་ཅིག་ད་གྲོས་ཚོགས་ང་ཚོའི་མང་གཙོ་འདི་སྲིད་འཛིན་ལམ་ལུགས་ཡང་མ་རེད། སྲིད་སྐྱོང་འོས་བསྡུ་བྱེད་སྟངས་བལྟས་པ་ཡིན་ན་སྲིད་འཛིན་ལམ་ལུགས་ཀྱི་འགྲོ་སྟངས་འདྲ་བོ་ཅིག་རེད། གྲོས་ཚོགས་ཀྱི་འོས་བསྡུ་བྱེད་སྟངས་བྱས་པ་ཡིན་ན་གྲོས་ཚོགས་ལམ་ལུགས་ཀྱི་འགྲོ་སྟངས་ནང་བཞིན་ཞིག་རེད། བྱས་ཙང་ཨ་མི་རི་ཀའི་སྲིད་འཛིན་འདྲ་བོ་ཡིན་ན་གྲོས་ཚོགས་ལ་འགན་འཁྱེར་དགོས་མ་རེད། འཕོ་འགྱུར་བཏང་ན་མ་གཏོགས་ཅིག་གི་རེད་བ། བློན་ཆེན་གཞན་པ་ཚོ་སྐད་བཏང་ན་མ་གཏོགས་ཅིག་མཁས་པ་ཚོ་སྐད་བཏང་ན་མ་གཏོགས་ཨ་མི་རི་ཀའི་སྲིད་འཛིན་གྲོས་ཚོགས་ལ་ལན་རྒྱག་ག་འགྲོ་དགོས་པ་མ་རེད། ད་ང་ཚོའི་དེ་ལ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་གྲོས་ཚོགས་ལ་བཅར་ཆོག་གི་ཡོད་རེད། ཚོགས་ཆོག་གི་ཡོད་རེད། ཡིན་ནའི་ལག་པ་བརྐྱང་ཡ་ཐོབ་ཐང་ཡོད་མ་རེད། དེ་ལས་ཚང་མ་ལག་པ་བརྐྱང་ཡ་ཐག་གཅོད་ཡ་ཚང་མ་ལོ་སྤྱི་འཐུས་ཚོ་ཐག་གཅོད་གི་ཡོད་རེད། དེ་ང་ཚོའི་གི་དེ་ལ་འགྲོ་སྟངས་ཏོག་ཙམ་མ་འདྲ་ཡོད། ད་ད་ལྟ་དྲི་བ་དྲི་ཡ་གི་རྒྱབ་ལྗོངས་ཀྱི་བསམ་བློ་དེ་ག་རེ་ཡིན་མིན་ཧ་མ་གོ། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཚོ་གི་སྐབས་རེ་རྩུབ་པོ་མཚམས་མཚམས་སྐད་ཤུགས་ཆེན་པོ། ཨ་ནི་རྒྱུ་མཚན་ཡོད་ན་འདྲ་མེད་ན་འདྲ་དྲི་བ་དེ་འདྲ་མང་པོ་ཅིག་བཏང་ཡོང་གི་ཡོད་རེད་བ། དེ་ཡིན་དུས་ཁ་ཅིག་གིས་ང་ལ་ཚུར་རྩེད་མོ་རྩེ་གི་ཡོད་རེད། ང་རླུང་ལངས་རོགས་བྱེད་རང་བསམ་གི་ཡོད། ང་ལ་རྩུབ་པོ་ལབ་སྡུག་ཅག་ལབ་ཡོང་དུས་ཚང་མ་ང་རླུང་ལངས་རོགས་བྱེད། ད་ང་རླུང་ལངས་སོང་ན་ངའི་ཀླད་པ་འཁྲུག་འགྲོ་གི་རེད་བ། ཨ་ནི་ཀླད་པ་འཁྲུག་འགྲོ་དུས་ངའི་ཁ་ནས་ག་ཅོ་མ་ཅོ་ཐོན་སྲིད་ཀྱི་རེད་བ། བྱས་ཙང་ཁྱེད་རང་ཚོ་ལ་བསླབ་བྱ་དེ་ག་རེ་ཟེར་ན་རླུང་ལངས་ཀྱི་འདུག་བསམ་ན་ཁ་བཙུམ་བསྡད་བཞག་ན་ཡག་ཤོས་རེད་ད། སོ་སོའི་ཕ་མ་མཉམ་དུ་ཡིན་ནའི་རེད། དགེ་རྒན་མཉམ་དུ་ཡིན་ནའི་རེད། མི་གཞན་པ་མཉམ་དུ་ཡིན་ནའི་རེད། རོ་རླུང་ལངས་ཀྱི་འདུག་བསམ་ད་ང་རླུང་ལངས་ཤག་བསམ་ན་ད་འདི་མ་མ་བྱ་བར་དུ་ཅིག་ཁ་བཙུམ་བསྡད་དེ་ནས་ཡག་ག་ཡོད་རེད། ཨ་ནི་ཁ་ནས་ག་ཅོ་མ་ཅོ་ཐོན་གྱི་མ་རེད་བ། གཞན་པ་རླུང་ལངས་སོང་ན་ཁ་ནས་ག་ཅོ་མ་ཅོ་ཐོན་ཨ་ནི་ངས་ག་ཅོ་མ་ཅོ་བཤད་ན་ཨ་ནི་ཁོ་ཚོས་ངའི་ག་ཅོ་མ་ཅོ་བཤད་རྒྱུ་དེ་འཇུས་བྱས་ཨ་ནི་མར་མནན་ཡོང་གི་རེད་བ། དེ་བྱེད་དུས་ཙམ་པ་ད་ང་ཚོ་མཁས་པ་བྱེད་དགོས་ཀྱི་རེད། དེ་བསམ་བློ་བཏང་སྟངས་ད་ལྟ་འདི་ལ་ཁྱེད་རང་གི་སི་ཀི་རེཊ་རི་སི་པི་ག་རེ་རེད་དེ། ང་ཚོ་བོད་པའི་ཁ་དཔེ་ནང་ལོགས་ལ་རེད་བ། བོད་པའི་ཁ་དཔེ་ནང་ལོགས་ལ་ད་གནའ་རབས་ནས་ལོ་ག་ཚོད་འགྲོ་གི་ཡོད་ན་ངས་ཧ་མ་གོ་ད། ཨ་ནི་མི་30་ལ་བསམ་བློ་30། མཛོ་30་ལ་རྭ་ཅོ་60་ལབ་ཡ་ཅིག་ཡོད་རེད་བ། བོད་པའི་ཁ་དཔེ། ད་འདི་གོ་བ་ལེན་ཤེས་ན། རེད་བ། གོ་བ་ལེན་ཤེས་ན། ད་ལྟ་འཛམ་བུ་གླིང་ནང་མི་ག་ཚོད་ཡོད་རེད། དུང་ཕྱུར། དུང་ཕྱུར་80་ཐམ་པ་ཡོད་རེད་བ། དུང་ཕྱུར་80་དེའི་ནང་ལོགས་ལ་ཡང་། ད་ཁྱེད་རང་ཚོ་གི་ད་ལྟ་དེ། དེ་ཌི་རེག་ཊར་རེད་པས། སློབ་སྤྱི་རེད། ཌི་རེག་ཊར། སློབ་སྤྱི་རེད། སློབ་སྤྱི་ནང་བཞིན་གྱི་མི་གཅིག་པ་གཅིག་རྐྱང་དེ་ཁྱེད་རང་ཚོ་འཛམ་བུ་གླིང་མི་དུང་ཕྱུར་80་དེ་ནང་ལོགས་ལ་གཅིག་པ་གཅིག་རྐྱང་ཞིག་འཚོལ་ག་རྒྱུགས་རེད། རག་ཡ་ཡོད་མ་རེད། དེ་ཁྱེད་རང་གཅིག་པོ་རེད། དེ་ནང་བཞིན་ང་གཅིག་པོ་གཅིག་རྐྱང་ཅིག་འཚོལ་ག་རྒྱུགས་ལབ་ན་རག་ཡ་ཡོད་མ་རེད། འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མི་དུང་ཕྱུར་80་ཡོད་རེད་པ། མི་དུང་ཕྱུར་80་ལ་གཟུགས་མི་འདྲ་དུང་ཕྱུར་80་འདུག་བ། ཕུང་པོ་མི་འདྲ་དུང་ཕྱུར་80་འདུག་བ། དེ་ནང་བཞིན་བྱས་ནས་བསམ་བློ་དུང་ཕྱུར་80་ཡོད་རེད། ཚང་མ་ལོ་གཅིག་གིས་འདྲ་གི་མ་རེད། ངས་ལབ་གི་ཡོད། ཚིག་འབྲུ་གཅིག་གི་ཨ་མའི་ཁོག་ནས་སྐར་མ་གཉིས་གསུམ་གཅིག་གི་ཁྱད་པར་རྗེས་ལ་སྐྱེས་པ་ཡིན་ནའི་སློབ་གྲྭ་རྦད་མི་ཚེ་གཅིག་མཉམ་དུ་འགྲོ་བསྡད་པ་ཡིན་ནའི་བསམ་བློ་བཏང་སྟངས་ཁ་ཁ་ཡོད་རེད། དེ་བྱེད་དུས་ཙམ་པ་འཛམ་བུ་གླིང་འདིའི་ནང་ལོགས་ལ་མི་ཡོད་ཚད་ཚང་མ་ལོ་བསམ་བློ་བཏང་སྟངས་ཏོག་ཙམ་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད། འདི་ཁོ་རང་བཞིན་ཡིན་དུས་ཙམ་པ་ལ་ཨ་ནི་སོ་སོའི་གི་འདོད་པ་མ་མཐུན་པ་ཅིག་མི་གཞན་པ་ཅིག་བཤད་པ་ཡིན་ན། ལམ་སང་ཁོང་ཁྲོ་ཟ་དགོས་ཡ་མི་འདུག་བ། ག་རེ་ཟེར་ན་ཁོ་རང་བཞིན་རེད་བ། བསམ་བློ་མ་འདྲ་ཡོང་ཡ་འདི་རང་བཞིན་ཡིན་དུས་ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། ད་ཡིན་ནའི་མི་ཕར་ཕྱོགས་དེ་ལ་རྒྱུ་མཚན་འགྲོ་གི་འདུག་མི་འདུག་དེ་ཚོ་བལྟ་དགོས་རེད་བ། འདི་གཅིག་པོ་གཅིག་བསམ་བཏང་ཐུབ་པ་འདྲ་བོ་བྱས་ན་རླུང་ལངས་དགོས་ཡ་མི་འདུག་སི་ཀི་རེཊ་རི་སི་པི་ད་ག་རང་རེད། ད་དུང་མི་ཕར་ཕྱོགས་དེ་ང་རླུང་ལངས་ཡ་གི་ཆེད་དུ་བྱེད་ཀྱི་ཡོད་ན། ད་དུང་ང་རླུང་མ་ལངས་བསྡད་བསྡད་པ་ཡིན་ན་ཨ་ནི་ཁོའི་དོན་དག་འགྲུབ་ཀྱི་ཡོད་མ་རེད་བ། རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་མ་ནི་གྲོས་ཚོགས་ཟེར་ཙམ་པ་ང་ཚོའི་སྡིངས་ཆ་ཆེན་པོ་ཞེ་པོ་ཅིག་རེད་བ། བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ལབ་དུས་ཙམ་པ་ད་སྡིངས་ཆ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། སྡིངས་ཆ་ཆེ་ཤོས་ནང་ལོགས་ལ་བསྡད་མཁན་ཚོ་གི་སྤྱོད་པ་ལོག་བསྡད་ཡིན་ན། ཨ་ནི་མི་མང་ག་ཆགས་ཀྱི་རེད། མི་མང་གིས་དེ་འདྲ་ཆགས་འགྲོ་གི་རེད་བ། བསམ་བློ་བཏང་དགོས་རེད་བ། ཡ་གི་གྲོས་ཚོགས་ནང་བསྡད་མཁན་ཚོ་གི་ཡ་གི་ལ་བསྡད་ནས་སྐད་ཆ་བཤད་ཡ་དེ་སྤྱི་པ་ལ་ཕན་གྱི་འདུག་མི་འདུག་སོ་སོའི་གི་སྤྱོད་པ་སྟོན་ཡ་དང་རྣམ་འགྱུར་སྟོན་ཡ་ཚོ་གི་མི་མང་ནང་ལོགས་ལ་དཔེ་ག་རེ་བཞག་གི་འདུག་དེ་ཚོའི་བསམ་བློ་བཏང་དགོས་པ་རེད་བ། དེ་ཡིན་དུས་ང་ཚོའི་བཀའ་ཤག་གིས་སྔོན་མ་དང་པོ་ནས་སྤྱི་འཐུས་ཀྱི་ཆབ་སྲིད་ནང་ཇུས་གཏོགས་བྱེད་ཀྱི་མེད་ཟེར་བའི་དེ་རེད། བརྒྱ་ཆ་95་དུས་ཚོད་དེ་ག་རང་ག་བཏང་གི་ཡིན་ཟེར་ལས་ཀ་གང་། ལས་ཀ་རང་ལ་བརྒྱ་ཆ་95་དུས་ཚོད་བཏང་ན་དེ་ནང་བཞིན་གྲུབ་འབྲས་དེ་བརྒྱ་ཆ་95་ཐོན་ཡོང་གི་རེད། ལས་ཀ་བརྒྱ་ཆ་50་བཏོན། ཆབ་སྲིད་བརྒྱ་ཆ་50་འཁྲབ་བསྡད་ན་གྲུབ་འབྲས་དེ་བརྒྱ་ཆ་50་མ་ཐོན་ཐུབ་ཀྱི་མ་རེད། དེ་ཡིན་ཙང་ང་ཚོས་ལས་ཀ་བྱེད་སྟངས་འགྲོ་བ་དེ་བསམ་བློ་བཏང་སྟངས་འགྲོ་དེ། འདུག་བཞིན་ད་བོད་རྒྱ་འབྲེལ་མོལ་ཐེངས་བཞི་བྱུང་རེད་ཟེར་ཡ་དེ། བོད་རྒྱ་འབྲེལ་མོལ་རང་ད་ཐེངས་གཅིག་འདྲ་པོ་བརྩིས་ན་འགྲིག་གི་རེད། 2002་ནས་བྱས་ནས་2008་བར་དུ། 2010་བར་དུ་བརྩི་གི་ཡིན་ནའི་འདུག་ཅིང་། དེའི་སྔོན་ལ་ཡང་1979་དུ་བ་བྱུང་བཞག་པ་འདི་ཚོ་ང་ཚོ་ད་འབྲེལ་མོལ་རང་ཟེར་གི་རེད། ད་དེ་སྐུ་ཚབ་དེ་ཚོ་ཕར་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ལྟ་ག་བཏང་ཐེངས་མ་གསུམ་བཞི་ཞིག་བཏང་བ་རེད། དེ་fact finding delegation ཟེར་ཡ་འདི་རེད་བ། དེ་89་ནང་རེད། ད་མ་འོངས་པར་སླར་གསོ་ཡོང་སྲིད་ཀྱི་རེད། སྲིད་ཀྱི་མ་རེད། དེ་སླར་གསོ་ཡོང་སྲིད་པ་རེད། དེ་སླར་གསོ་ཡོང་སྲིད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་མུ་མཐུད་ནས་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད་བ། དེ་སླར་གསོ་མ་ཡོང་བ་ཡིན་ན་ཨ་ནི་གཞུག་མ་ང་ཚོ་འབྲེལ་མོལ་ཁོ་རང་སླར་གསོ་མ་ཡོང་ན་ཞི་མོལ་བྱས་བསྡད་ཡོང་ཡ་ཡོད་མ་རེད། ཐག་གཅོད་ཡ་བྱས་བསྡད་ཡོང་ཡ་ཡོད་མ་རེད། ད་ང་ཚོ་བོད་པའི་སྐད་དང་རིག་གཞུང་ཚོ་བོད་ནང་ལོགས་ལ་ཡོད་མཁན་བོད་པ་མང་བ་རེད། བཙན་བྱོལ་ནང་ལོགས་ལ་ཉུང་བ་རེད། བོད་ནང་གི་ཆེད་དུ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་ང་བོད་ནང་ལོགས་ལ་ང་ཚོའི་ཆབ་སྲིད་ཀྱི་བརྒྱུད་ནས་ད་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་ཡ་རེད། བོད་ནང་ལ་རྒྱ་ནག་གཞུང་གིས་འདི་འདྲས་བྱེད་ཀྱི་འདུག་འདི་འདྲས་བྱེད་ཀྱི་འདུག་འདི་བཀག་སྡོམ་བྱེད་དགོས་ཀྱི་འདུག་ཉུང་དུ་གཏང་དགོས་འདུག་མེད་པ་བཟོ་དགོས་འདུག་འདི་ལབ་ཡ་དེ་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་སོ་སོ་སོ་ཧུར་ཐག་པ་ཐག་བྱེད་དགོས་ཀྱི་འདུག་མི་རེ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 ་ངོས་ནས་ཨ་ནི་ཧུར་ཐག་པ་ཐག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བོད་ནང་ཡོད་མཁན་ཚོ་ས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 ོ་ཡན་ཆད་འབེན་བཙུགས་བསྡད་དེ་རེད་བ། ད་ལྟ་གཅིག་འདི་ག་རེ། ཨ་མི་རི་ཀ་དང་རྒྱ་གར་དང་ཨ་མི་རི་ཀས་ཀྱིས་རྒྱ་གར་ལ་ཡང་ཁྲལ་དེ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་གཞུང་དང་རྒྱ་གར་གཞུང་གིས་བོད་མིའི་སྒྲིག་འཛུགས་ལ་རོགས་པ་བྱེད་ཀྱི་ཡོད་བསམ་པ་འདི་ལ་ཕན་གནོད་འགྲིག་གི་རེད་འགྲིག་གི་མ་རེད་ཟེར་ན་འདི་ཚོ་ཁྱད་པར་བཟོ་གི་མ་རེད། ད་ལྟ་ཨ་མི་རི་ཀས་ཀྱིས་རྒྱ་གར་གྱི་དཔལ་འབྱོར་གནས་སྟངས་ཀྱི་རྨང་གཞི་འདི་ཡག་ག་ཡོད། སི་ཊྲག་ཅར་ཅིག་ཡོད་རེད་བ། རྒྱ་ནག་ག་ཅིག་འདི་རྡིབ་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ད་དེ་ཚོ་ཕྲན་ག་ཡག་པོ་ཞིག་ཡག་པོ་བྱས་ནས་བལྟས་པ་ཡིན་ན། རོ། རྒྱ་གར་ག་ཅིག་དེ་དཔལ་འབྱོར་གྱི་སྒྲོམ་གཞི་ཚོ་བརྟན་པོ་ཡོད། རྩ་བ་ཚོ་ཡག་པོ་ཡོད་རེད། དེ་ཡིན་དུས་རྒྱ་གར་གྱི་ཕྱི་ཚོང་རང་ལ་རེ་བ་རྒྱག་གི་ཡོད་མ་རེད། རྒྱ་གར་གྱི་ཅ་ལག་རྒྱལ་ཁབ་ནང་ལ་བཟོས་བཞག་རྒྱུ་བརྒྱ་ཆ་60་70་རྒྱ་གར་རང་གིས་ཉོ་གི་ཡོད་རེད། དེ་ཡིན་ཙང་ཕྱི་ཚོང་རང་ད་རྒྱ་ནག་འདྲ་བོ་བྱས་ན་ཕྱི་ཚོང་ལ་ཞེ་པོ་བརྟེན་དགོས་ཀྱི་འདུག་གཞན་པ་ཕྱི་ཚོང་རྒྱག་མི་དངུལ་ཚུར་མ་ལེན་ན་སླེབས་ས་གི་ལམ་ཁ་མེད་རྒྱུ་ཆགས་འགྲོ་གི་འདུག་ང་ཚོ་ལ་གང་ཡང་གནོད་ཀྱི་ཡོད་མ་རེད། ང་ཚོ་ལ་རྒྱ་གར་གཞུང་གིས་རོགས་པ་བྱེད་དགོས་ཡ་དེ་བྱས་བསྡད་ཡོད་རེད། ཨ་ནི་ཨ་མི་རི་ཀ་གིས་རོགས་པ་བྱས་དེ་ནང་བརྒྱ་ཆ་50་ང་ཚོ་ཚུར་རག་ཐུབ་པ་བྱུང་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་དབང་ལུང་པ་ལ་འཁྲུངས་ཀྱི་ཡིན་ཞེས། ད་ང་ཚོ་སློབ་མ་ཚོ་ག་རེ་བྱེད་དགོས་ཟེར། སློབ་མ་ཚོ་གིས་ད་དད་པ་དམ་ཚིག་དེ་ཡག་པོ་ཞིག་ཉར་དགོས་ཀྱི་ཡོད་རེད། བླ་མ་སྐུ་ཚེ་ཞབས་པད་བརྟན་གྱི་ཡིན་གསུང་ཡ་དང་། བླ་མའི་ཡང་སྲིད་ཕེབས་ཡ་དང་དེ་ཚོ་ཚང་ལ་བླ་མ་དང་སློབ་མའི་བར་ལ་དམ་ཚིག་བརྟན་པོ་བྱུང་བ་ཡིན་ན་བླ་མ་སྐུ་ཚེ་རིང་པོ་བརྟན་གྱི་རེད། སོ་སོ་ཡིན་ནའི་ཕན་གྱི་རེད། དམ་ཚིག་གཙང་མ་མ་བྱས་པ་ཡིན་ན་ནི་ཨ་ནི་བླ་མའི་སྐུ་ཚེ་ལ་གནོད་ཀྱི་ཡོད་རེད། སོ་སོའི་སྐུ་ཚེ་སོ་སོའི་ཚེ་ལ་གནོད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་སློབ་མ་ཚོ་ཚང་མ་ལོག་དམ་ཚིག་འདི་བརྟན་པོ་བྱེད་ལབ་དུས་ཙམ་པ་ལ་བླ་མས་བཀའ་ག་རེ་གནང་བ་འདི་སྒྲུབ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། བླ་མའི་གི་བཀའ་དགོངས་པ་ག་རེ་ཡིན་མིན་ཧ་མ་གོ་བ་བྱས་བྱས་ནི་ངས་བླ་མའི་བཀའ་སྒྲུབ་ཀྱི་ཡོད་བསམ་ནས་སྐྱག་རྫུན་ཆགས་འགྲོ་གི་རེད་བ། བྱས་ཙང་བླ་མའི་བཀའ་སློབ་འདི་ཡང་སེ་ཡང་སེ་ཉན། ཨ་ནི་དགོངས་པ་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་ཟེར་ན་ཐག་ཆོད་བྱས་ཨ་ནི་ད་ག་བཞིན་འགྲོ་དགོས་ཀྱི་རེད་བ། ད་རྒྱ་དཀར་ནག་གི་འབྲེལ་བ་འདི་ད་གིན་དྲི་བ་གཉིས་འདྲ་བོ་འདྲ་བོ་ཆགས་སོང་། རྒྱ་དཀར་ནག་གི་འབྲེལ་བ་འདི་རྒྱ་གར་དང་རྒྱ་ནག་གི་འབྲེལ་བ་འདི་དཔེར་ན་ད་ང་ཚོ་རྒྱུན་རིང་པོ་འགྲོ་གི་མ་རེད། ཉེ་བའི་ཆར་འདྲ་བོ་ད་མོ་དི་ཇི་པི་རའིམ་མི་ནི་སི་ཊར་ཆགས་པ་ནས་ཕྱིན་ནས་བལྟས་པ་འདྲ་བོ་བྱས་ན་པི་རའིམ་མི་ནི་སི་ཊར་མོ་དི་སྲིད་བློན་ཆགས་ནས་རྒྱ་ནག་ལ་ཕར་ཐེངས་མ་གཉིས་ཕྱིན་པ་རེད། ཝུ་ཧན་ལ་གཅིག་ཕྱིན་པ་རེད། པེ་ཅིང་གཅིག་ཕྱིན་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་ཐེངས་མ་གཉིས་ཡོང་བ་རེད། གཅིག་དེ་གུ་ཇ་རཱཏ་ལ་ཁྲིད་པ་རེད། གཅིག་དེ་མ་མ་ལ་པུ་རམ་ཁྲིད་པ་རེད། རེ་བ་ཞེ་པོ་ཞིག་བསྡད་རེད། རྒྱ་གར་སྲིད་བློན་གྱིས་རྒྱ་གར་དང་རྒྱ་ནག་གི་བར་ལ་ཡང་ཅིག་ཡིད་ཆེས་འདྲ་པོ་དེ་ཏོག་ཙམ་ཆེར་ན་ཚོང་འབྲེལ་དང་གང་ཅིའི་ཐོག་ནས་ཁྱད་པར་ཅིག་བཟོ་གི་རེད་བསམ་སྟེ། ཡིན་ནའི་སྲིད་བློན་མོ་དི་གིས་རེ་བ་བརྒྱབ་པ་ནང་བཞིན་ཅིག་བྱུང་མེད་རེད། ཕ་གི་ལ་སྐད་ཆ་བཤད་ཀྱིན་བཤད་ཀྱིན་ཨ་ནི་གལ་ཝན་ལ་དམག་བརྒྱབ་སོང་། ལ་དྭགས་ས་མཚམས་ལ་རྙོག་དྲ་བཤད་ཡ་འགོ་བཙུགས་སོང་། དེ་བྱེད་དུས་ཙམ་པ་ལ་རྒྱ་གར་ལ་དཀའ་ངལ་ཆེ་ཤོས་དེ་ས་མཚམས་དཀའ་རྙོག་དེ་གཅིག་རེད། ད་ཚོགས་འདུ་ཐེངས་མ་20་ག་ཚོད་རེ་ཅིག་ཚོགས་ཚར་རེད། ད་ལྟ་བར་ཐག་ཆོད་ཡོད་མ་རེད། ད་ཉེ་བའི་ཁ་སང་ཉི་མ་ཁ་ཤས་ཅིག་སྔོན་ལ་ཡང་ཚོགས་ཆུང་གཉིས་བཙུགས་ཡ་བྱས་སོང་། ས་མཚམས་ཀྱི་ཐིག་འཐེན་ཡ་ལ་ཚོགས་ཆུང་གཅིག་ཨ་ནི་དེར་རྙོག་དྲ་མ་ཡོང་ཡ་བདེ་འཇགས་ཡོང་ཡ་ཆེད་དུ་ཚོགས་ཆུང་གཉིས་བཙུགས་བྱས། ད་འདི་གོམ་པ་གསར་པ་བཟོ་འདྲ་ཞིག་རེད། འདི་མ་གཏོགས་གཅིག་གིས་བོད་ལོ་རྒྱུས་ཀྱི་ཐོག་ནས་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་རེད་མ་གཏོགས་བོད་དང་རྒྱ་གར་དང་རྒྱ་ནག་གི་ས་མཚམས་ལབ་ཡ་དེ་ཡོད་ག་ར་མ་རེད་བ། དེ་ཡིན་དུས་ད་དེ་ཚོ་དེ་སྔ་ཏོག་ཙམ་ཞིག་ད་ལྟ་ང་ཚོ་དེ་རྒྱུན་རིང་རིང་ལ་ལྟ་བྱས་ཐག་གཅོད་ཡ་ཞིག་རེད་མ་གཏོགས། ཉི་མ་ཁ་ཤས་ཅིག་གི་གནས་སྟངས་དང་སང་ཉིན་གནངས་ཉིན་རྒྱ་གར་སྲིད་བློན་རྒྱ་ནག་ལ་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཚང་མ་གནམ་དང་ས་ཨ་ལོ་རྒྱག་ཡ་དེ་འདྲ་ཡོང་གི་མ་རེད། དེ་ད་ལྟ་ང་ཚོ་ལྟ་དགོས་རེད། རྒྱ་གར་ཡིན་ནའི་སྣ་ཁུག་མང་པོ་བརྡབས་ཚར་རེད། སྣ་ཁུག་མང་པོ་བརྡབས་ཚར་དུས་ཙམ་པ་ལ་གཟབ་གཟབ་བྱེད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ལས་སླ་པོ་ཅིག་རྒྱ་ནག་མགོ་སྐོར་འོག་ལ་ཚུད་ཐུབ་ཀྱི་མ་རེད། ད་རྒྱ་གར་ཚགས་པར་རྒྱག་མཁན་ཚོ་ནང་ལོགས་ལ་ང་ཚོའི་གྲོགས་པོ་རྫུན་མ་རེད་པས་ཟེར་ཡ་དེ་རེད། རྒྱ་ནག་གྲོགས་པོ་རྫུན་མ་རེད་པས། ཡིད་ཆེས་བྱེད་ཆོག་གི་རེད་པས། བློས་འཁེལ་ཐུབ་ཀྱི་རེད་པས་ཟེར་སྐད་ཆ་དེ་འདྲ་མང་པོ་བྱུང་གི་འདུག་རྒྱ་གར་ཚགས་པར་རྒྱག་ཡ་ནང་ལོགས་ལ། འོ་འདི་ཚང་མ་ལོ་སྤྱི་ཚོགས་དང་གཞུང་གི་རྣམ་འགྱུར་འདྲ་པོ་དེ་ཐོན་གྱི་ཡོད་རེད། ད་དྲི་བ་གཅིག་འདི་རྒྱ་ནག་གི་སྲིད་དབང་དུམ་བུ་འགྲོ་ན་འཐོར་ན་ཟེར་ཡ་དེ་རེད་བ། དེ་ཚོ་རེད་ང་འདི། ད་མ་འོངས་པ་རྒྱ་ནག་ལ་ག་རེ་ཡིན་ནའི་ཡོང་སྲིད་པ་རེད། བྱས་ཙང་ད་ལྟ་ང་ཚོས་ལས་ཀ་བྱེད་དགོས་ཡ་གཅིག་འདི་མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་པ་རེད་ཟེར་ཡ་དེ། ཨིན་ཇི་ནང་ལ་ཡིན་ན་སི་ནེ་རི་ཡོ་མི་འདྲ་ག་རེ་ག་རེ་ཡོང་སྲིད་ཀྱི་རེད། ད་ལྟ་ཁྱེད་རང་གི་ལབ་པའི་འདི་གཅིག་རྒྱ་ནག་འཐོར་ན་ལས་གནས་སྟངས་གཅིག་རེད། རྒྱ་ནག་རང་ནང་ལོགས་ལ་ཨིམ་པ་ལོ་ཤན་བྱུང་ན་ག་རེ་བྱེད་ཀྱི་རེད། རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱག་ན་ག་རེ་བྱེད་ཀྱི་རེད། རྒྱ་ནག་གིས་རྒྱ་གར་ལ་དམག་རྒྱག་ན་ག་རེ་བྱེད་ཀྱི་རེད། རྒྱ་ནག་གིས་South China Sea ནང་ལོགས་ལ་དམག་རྒྱག་ན་ག་རེ་བྱེད་ཀྱི་རེད། ད་དེ་འདྲའི་རེ་བོ་གི་གནས་སྟངས་མི་འདྲ་ང་ཚོ་ད་ལྟ་ཁག་བདུན་ཞིག་ལྟ་གི་ཡོད་རེད། གནས་སྟངས་རེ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 ་གི་འོག་ལ་བོད་པ་ལ་གོ་སྐབས་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། དེ་ང་ཚོ་ཞིབ་འཇུག་བྱེད་ཀྱི་རེད། ཞིབ་འཇུག་བྱས་ནས་མ་འོངས་པར་གནས་སྟངས་འདུག་ཆགས་པ་དང་ང་ཚོ་ལམ་སང་གོ་སྐབས་དམ་འཛིན་བྱེད་ཆོག་ཆོག་ཞིག་དགོས་ཀྱི་ཡོད་རེད་ད། དེ་མ་གཏོགས་གཅིག་གིས་ཨ་ནི་གནས་སྟངས་ཆགས་ཡ་བར་དུ་སྒུག་བསྡད་བསམ་བློ་ཅི་ཡང་མ་བཏང་། གནས་སྟངས་ཆགས་དུས་ཙམ་པ་ལ་ཨ་ནི་ང་ཚོ་གོ་སྐབས་དམ་འཛིན་བྱེད་མ་ཐུབ་པ་བྱས་ཨ་ནི་གོ་སྐབས་བརླག་འགྲོ་གི་རེད་བ། དེང་སང་མྱུར་པོ་ཞེ་པོ་ཅིག་རེད། གོ་སྐབས་ཉི་མ་གཅིག་མ་གཏོགས་མེད་ཀྱོག་བདུན་ཕྲག་གཅིག་མ་གཏོགས་མེད་ཀྱོག་ཟླ་བ་གཅིག་མ་གཏོགས་མེད་ཀྱོག་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་འདི་དུས་ཡུན་ཐུང་ཐུང་ནང་ལོགས་ནས་གོ་སྐབས་བླང་ཐུབ་པ་བྱེད་དགོས་པ་རེད། ད་ལྟ་མཐའ་མ་འདི་ལ་ད་ལྟ་ཨ་རི་དང་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་འཛུགས་སྐོར་ལས་ད་རྒྱ་ཆེ་ས་ནས། ཁོང་ཚོ་འདུག་སེ་ཐུག་པའི་སྐབས་དེ་བ་ལ་ད་ལྟ་དཔེར་ན་སྲིད་བློན་ཕར་རྒྱ་ནག་འགྲོ་དུས་རྒྱ་བོད་སྐོར་ལ་བཤད་ཀྱི་རེད་པས་ཟེར། ད་ལྟ་རྒྱ་གར་དང་རྒྱ་ནག་གཉིས་རྙོག་དྲ་ལུང་པ་གང་ཡོད་རེད། ཁོང་ཚོས་ལབ་པ་ནང་བཞིན་ང་ཚོ་རྒྱ་ཕྱོགས་སྒང་ལ་ཁེངས་བསྡད་ཡོད། འདི་དེ་གཙང་མ་མ་ཆགས་པ་ཅིག་ད་ལྟ་ལམ་སང་བོད་སྒང་ལ་ཡ་བྱེད་དུས་ནི་བོད་སྒང་ལ་རྒྱབ་སྐྱོར་བྱེད་དགོས་དེ་རྒྱ་གར་གཞུང་གིས་བྱེད་དགོས་བྱས་བསྡད་ཡོད་རེད། ཁ་སང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་སྐུ་མདུན་གྱི་ཡང་སྲིད་སྐོར་དང་དེ་ཚོའི་ཐོག་ལ་ཁོ་རང་ཚོ་གི་ལངས་ཕྱོགས་ག་རེ་ཡིན་པ་འདི་གའི་ཚང་མ་ལོ་རྒྱ་ནག་གཞུང་ལ་ཕར་ལབ་ཚར་ཡིན་ཟེར་ནས་གསལ་པོ་བྱས་ནས་ལབ་ཀྱི་འདུག་བ། དེ་ཡིན་དུས་ཚང་མ་ལ་ཁོ་རང་ཚོ་འབྲེལ་བ་དེ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དེ་ག་བ་ལ་ག་ཚོད་ཞིག་ཡོང་ས་རེད་མ་རེད་དེ་ཚང་མ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་འགྲོ་དགོས་ཀྱི་རེད། ཨ་ནི་དེ་ནས་མཐའ་མ་དེ་ག་རེད། ད་ནང་ཆོས་གལ་ཆེན་པོ་ཡིན་པ་དང་ཕན་ཐོགས་ཡོང་གི་ཡོད་པ་དེ་ཚོ་ད་བཤད་མ་དགོས་རེད། དེ་ང་འདྲ་པོ་བྱས་ནས་ང་ནང་ཆོས་ཀྱི་གཞུང་ཆེན་པོ་དེ་འདྲ་ལྟ་མ་མྱོང་། ཚད་མ་རིག་པ་དེ་ཚོ་ལྟ་མ་མྱོང་། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ནང་ཆོས་བཀའ་སློབ་གནང་བཞག་པ་དང་། ཡང་བསྟན་བདག་བླ་ཆེན་གཞན་པ་ཚོ་བཀའ་སློབ་གནང་བཞག་པ་ཚོ་འདུག་བྱས་ནས་ཉན་ཡོང་དུས། ནང་ཆོས་ཀྱི་སྙིང་པོ་ཁ་ཤས་ཅིག་ངས་ལབ་ཀྱི་ཡོད། Nuggets of Buddhist philosophy ལབ་ཀྱི་ཡོད། གསེར་གྱི་རྡོག་རྡོག་ཆུང་ཆུང་དེ་འདྲའི་ནང་བཞིན་བྱས་ནས། ཨ་ནི་བསམ་བློ་ཆུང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 ་དེ་འདྲའི་གི་མི་ལ་འདྲི། ད་ལྟ་ངས་མི་30་བསམ་བློ་30་ཟེར་ཡ་དེ་ཚོ་ཆ་ང་དེ་མིའི་ཁམས་དང་འབྲེལ་བ་ཆགས་ཡོང་གི་འདུག་བ། དེ་ཚང་མ་ནང་ཆོས་ནང་ཡོད་པ་འདི་བསམ་བློ་བཏང་ཐུབ་ན་ལས་སླ་པོ་ཞིག་འདུག་མི་མཉམ་དུ་འབྲེལ་བ་བྱེད་ཡ། རེད་བ། ད་གང་ལྟར་མཐའ་མ་ནང་ཆོས་འདི་མང་པོ་ཅིག་སའི་ཀོ་ལོ་ཇི་དང་འབྲེལ་བ་ཆགས་ཀྱི་ཡོད་རེད། སེམས་ཁམས་དང་འབྲེལ་བ་ཆགས་ཀྱི་ཡོད་རེད། རེད་བ། མཐའ་མ་མི་དང་མིའི་འབྲེལ་བ་བྱེད་དགོས་ཀྱི་ན་ལས་ཀ་ག་རེ་བྱེད་དགོས་ཀྱི་ན་ཨ་ནི་སའི་ཀོ་ལོ་ཇི་དང་འབྲེལ་བ་ཆགས་ཡོང་གི་འདུག་བ། སེམས་ཁམས་དང་འབྲེལ་བ་ཆགས་ཡོང་ཨ་ནི་དེ་ལ་དཔག་པའི་གི་ཨ་ནི་སོ་སོའི་གི་ཀུན་སྤྱོད་ག་འདྲ་འཁྱེར་དགོས་འདུག་སྐད་ཆ་ག་འདྲ་བཤད་དགོས་འདུག་མིར་འབྲེལ་བ་ག་འདྲ་བཞག་དགོས་འདུག་འོ་འདུག་བཞིན་ཐག་གཅོད་དགོས་ཀྱི་ཡོད་རེད། ད་ཆུ་ཚོད་4་པ་ཡོད་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།